ད་དེ་རིང་སྐབས་སུ་བབ་པ་འདི་ལ་ཡ། ཨ་ནི། བོད་གངས་ཅན་གྱི་ལྗོངས་ལ་ཡ། ཅིག་བཤད་སྒྲུབ་ཀྱི་ཤིང་རྟ་ཆེན་པོ་18ཞེས་བྱུང་བ་དེའི་ནང་ཚན། ད་མཉམ་མེད་དྭགས་པོ་བཀའ་བརྒྱུད་པའི་བསྟན་པའི་སྲོལ་འབྱེད་ཆེན་པོ། རྗེ་སྒམ་པོ་པ་ལ་ཡང་བརྒྱུད་འཛིན་གྱི་སློབ་མ་མང་པོ་བྱུང་བའི་ནང་ནས། ཨ་ནི་སྐབས་སུ་བབ་པ་དཔལ་ལྡན་དུས་གསུམ་མཁྱེན་པའི་རྣམ་ཐར་མདོར་བསྡུས་སུ་ཞུ་བ་ཡིན། ད་འདི་ཞུ་དགོས་པའི་རྒྱུ་མཚན་ངས་ཁ་སང་ཞུས་ཚར་བ་རེད། ད་དེ་རིང་འདི་ཨ་ནི་དུས་གསུམ་མཁྱེན་པའི་གི་ད་འཁྲུངས་པའི་ཟླ་དུས་ཚེས་གྲངས་གསལ་པོ་ཡོད་མ་རེད། ཨ་ནི་སྐུ་གཤེགས་པའི་ཟླ་དུས་ཚེས་གྲངས་གསལ་པོ་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ནམ་རྒྱུན་དུས་གསུམ་མཁྱེན་པའི་ད་དུས་མཆོད་དུས་ཀྱི་མཆོད་པ། དུས་ཚོད་དེ་ལ་ཡང་ཨ་ནི་དུས་ཀྱི་མཆོད་པ་བྱ་ཡག་ལུགས་སྲོལ་འདུག་སེ་ཡོད་པ་ཡིན་པ་རེད། ཡིན་ན་ཡང་དཔེ་མེད་ཅིག་གིས་ད་ག་རེ་ཞུ་བས། ཕྱིས་སུ་ཏོག་ཙམ་ཅིག་ག་རེ་ཞུ་དེར་དོ་སྣང་རུ་ཆེ་བྱུང་མ་གཏོགས་པས། བར་སྐབས་ཅིག་ལ་ཡང་ཏོག་ཙམ་ཅིག་དུས་གསུམ་མཁྱེན་པའི་གི་འདི་དུས་མཆོད་རེད་ཟེར་དེ་ལ་ཡང་དམིགས་བསལ་དོ་སྣང་བྱས་ནས་དེ་ལ་ཡང་ག་རེ་ཞུ་བས། ག་རེ་ཞུ་བས་ད་ཅིག་དམིགས་བསལ་གྱི་བྱེད་སྒོ་རུ་དེ་འདྲའི་སྤེལ་ཡག་ལུགས་སྲོལ་རུ་བཞག་མེད་བསྡད་པ་འདྲ་པོ་ཅིག་ད་ཡིན་པ་ནས་ཕྱིས་སུ་ཏོག་ཙམ་ཅིག་དེ་ལ་ཡང་ཐུགས་སྣང་ཆེ་རུ་ཕྱིན་པ་འདྲ་པོ་ཅིག་དེ་འདྲ་ཅིག་ཚོར་བ་རུ་ཞུགས་ནས་འདུག་གང་ལྟར་ཡང་། རྒྱུད་ཀྱི་ནང་ནས་འདས་པའི་ལོ་ཟླ་ཚེས་གྲངས་རྣམས་མ་ནོར་ངེས་པར་བཟུང་ནས་ནི། གསུངས་པ་ནང་བཞིན། བླ་མ་དཔལ་ལྡན་རྩ་བའི་དཔལ་ལྡན་གྱི་བླ་མ་འདི་ཚོའི་ཅིག་སྐུ་འཁྲུངས་པ་དང་ད་ག་ནང་བཞིན་ཆོས་ཀྱི་འཁོར་ལོ་བསྐོར་བ་དང་ཞི་བར་གཤེགས་པ་ལ་སོགས་པའི་སེམས་ཅན་འདུལ་བའི་མཛད་པ་ཁྱད་པར་ཅན་སྟོན་པའི་དུས་ཚོད་དེ་ཚོ་མ་ནོར་བ། ཨ་ནི་སེམས་ལ་ངེས་པར་བྱས་བྱས། འདི་འདྲའི་གི་དུས་ལ་ཡག་པའི་ང་ཚོས་ཀྱི་གསོལ་འདེབས་དང་ཚོགས་བསགས་རབ་བྱས་པ་ཡིན་ན། ནམ་རྒྱུན་ལས་ཨ་ནི་བརྒྱ་འགྱུར་སྟོང་འགྱུར་གྱི་བསོད་ནམས་འགྱུར་ཆེ་བ་ཡོང་གི་རེད་ཟེར་དེ་འདྲ་གསུངས་ཡོད་རེད། ད་ག་ནང་བཞིན་ད་དེ་དང་ཕྱོགས་མཚུངས་པ་ཟེར་མ་རེད་པས། ང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་གི་དུས་ཆེན་པོ་བཞི། དེ་ཚོ་ལ་ཡང་ང་ཚོ་ཅིག་དགེ་བ་བསགས་པ་ཡིན་ན། བརྒྱ་འགྱུར་སྟོང་འགྱུར་དང་འབུམ་འགྱུར་ལ་སོགས་པའི་ཁྱད་པར་ཡོད་པ། ཨ་ནི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གི་དུས་ཆེན་བཞིའི་འགྱུར་རྩིས་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་གསུངས་ཡོད་རེད། དེ་རིང་དུས་ས་ནས་དེའི་རྒྱུ་མཚན་བརྟེན་ནས་ད་དེ་རིང་སྐབས་སུ་བབ་པ་འདི་འདི་འདྲའི་གི་ད་དུས་ཁྱད་པར་ཅན་ཆགས་བསྡད་ཡོད་རེད། ད་འདི་འདྲའི་གི་དུས་ཁྱད་པར་ཅན་ལ་ཡང་ཨ་ནི་ཅིག་གཙོ་བོ་དེ་དཔལ་ལྡན་བླ་མ་དམ་པའི་ཅིག་རྣམ་ཐར་དང་སྐུ་དྲིན་ད་རྗེས་སུ་དྲན་པའི་སྒོ་ནས། ཨ་ནི་ཅིག་རང་སོ་སོའི་ཚོགས་བསགས་སྒྲིབ་སྦྱོང་ལ་ཡང་གང་ཐུབ་ཅི་ཐུབ་ག་རེ་ཞུ་བའི་འབད་འབུངས་བསྐྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། དེ་ཡང་ང་ཚོས་བླ་མ་དམ་པ་རྣམས་ཀྱི་གི་ད་ལོ་རྒྱུས་ཟེར་ན་འདྲ་འདུག་དེ་ལ་ཡང་ང་ཚོ་རྣམ་ཐར་ཞུ་བ་རེད། རྣམ་པར་ཐར་བ། ད་དེ་ག་རེ་རེད་ཟེར་ན། མདོར་ན་བླ་མ་རྣམ་པ་ཚོས་ཀྱི་བླ་མ་དམ་པ་གོང་མ་རྣམས་ཀྱིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཨ་ནི་རང་སོ་སོའི་གི་ད་མན་ངག་ཟེར་མ་རེད་པས། དེ་གདམས་ངག་གསོན་པོ་རུ་དེ་ག་རེ་ཡིན་ཟེར་ལབ་ན། ང་རང་མི་ཚེ་དེ་ཁོ་རང་གདམས་ངག་ཏུ་བསྟན་ཡོད། ཁོང་གིས་ད་མི་ཚེའི་ནང་ལོགས་ལ་ཡ་མཛད་པ་རྣམ་ཐར་ག་རེ་བསྟན་པ་ཡིན་མིན་ཡང་དེ་གི་དེ་ཚང་མ་ལོ་ཨ་ནི་ཅིག་ཆོས་ཚུལ་བཞིན་བྱས་པའི་གི་ཨ་ནི་ད་གང་ལྟར་གདམས་ངག་གསོན་པོ་རུ་དེ་ཡིན། བྱས་ཙང་དེ་རྗེས་འཇུག་རྣམས་ཀྱིས་ངའི་རྣམ་ཐར་ལ་ལྟོས། དེ་རྣམ་ཐར་དེ་ཁ་ནས་མར་བཤད་བཞག་པ་ཙམ་མ་ཡིན་པ། ཅིག་སོ་སོའི་གི་སྐུ་གསུང་ཐུགས་ལ་ཡ། ཨ་ནི་ཅིག་དམ་པའི་ཆོས་ནས་གསུངས་པའི་གི་བླང་དོར་ཐམས་ཅད་ ཇི་བཞིན་དུ་ལག་ལེན་བསྟར་ནས། ཨ་ནི་ཅིག་ཉམས་སུ་མྱོང་བ་དེ་འདྲ་ཅིག་གི་ཐོག་ནས་མར་གསུངས་ཡོད་པ་ཡིན་དུས་ས་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ག་རེ་ཟེར་གདམས་ངག་གསོན་པོ་རུ་དེ་ཡིན་གསུངས་པ་རེད། དེ་ཡིན་དུས་ས་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཚང་མས་ག་རེ་ཟེར་ད། དེ་འདྲ་ཅིག་ཐུགས་བསམ་བཞེས་པའི་ཐོག་ནས་གསན་རོགས་གནང་ཞུ་ཡ་ཡིན། ད་དེ་ལ་ཡང་སྔོན་ལ་ཡང་གླེང་སློང་བ་འདྲ་པོ་ཅིག་འདི་འདྲ་ཅིག་ཞུས་ན་ཡག་པོ་མེད་འགྲོ་བསམ་བསམ་རེ་དྲན་གྱི་འདུག་ད་ངས་ཡང་ང་རང་ལོ་རྒྱུས་མཁས་པ་འདི་འདྲ་གས་མིན་པ་ཡིན་ཙང་། ཨ་ནི་བའི་སྤུས་དག་པ་ཅིག་ཡག་པོ་ཅིག་ད་ཞུ་ཤེས་ཀྱི་མ་རེད། ད་ཡིན་པ་ཡིན་ན་ཡང་ད་ཅིག་ངས་ཅིག་མར་ཅིག་ཞུས་པ་ཡིན་ན། ཁྱེད་རང་ཚོས་ཅིག་དངོས་གནས་དུས་གསུམ་མཁྱེན་པའི་རྣམ་ཐར་དེ་དེ་འདྲ་ཅིག་རེད་འདུག་ཨ་བསམ་པ་རེ་བ་ཅིག་ཐུགས་ཀྱི་དཀྱིལ་ལ་བཞག་རེ་བ་ཅིག་ཡོང་གི་རེད་བསམ་པ་རེ་བ་དྲན་གྱི་ཡོད། དེ་ཡང་མཉམ་མེད་ད་ལྟ་གོང་དུ་ཞུས་པ་ནང་བཞིན་མཉམ་མེད་སྒམ་པོ་པ་བསོད་ནམས་རིན་ཆེན་དེ་ང་ཚོ་མདོ་ཏིང་ངེ་འཛིན་རྒྱལ་པོ་ལ་སོགས་པ་ནས་ཤིན་ཏུ་གསལ་བར་ལ་ལུང་བསྟན་ཡོད་པ། དགེ་སློང་འཚོ་བྱེད་བྱས་ཤིན་ཏུ་གསལ་བར་ལུང་བསྟན་ཡོད་པ་རེད། དེ་ལ་ཡང་ཨ་ནི་བརྒྱུད་འཛིན་གྱི་བུ་བཞི་བྱུང་བ་རེད། བརྒྱུད་འཛིན་གྱི་བུ་ཆེན་བཞི། ད་དེའི་ནང་གི་ཡ་གྱལ་གཅིག་དེ་ཆོས་རྗེ་དུས་གསུམ་མཁྱེན་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་བའི་ད་ཆོས་རྗེ་དུས་གསུམ་མཁྱེན་པའམ་ཀརྨ་པ་དེ་མདོ་རྒྱུད་མང་པོ་ཅིག་ནས་ལུང་གིས་བསྟན་པ་ཡིན་པའི་གི་ག་རེ་ཟེར་ད་ཅིག་ཡིན་པའི་གྲགས་པ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་ཚོ་རེ་རེ་བཞིན་དུ་བཤད་མ་དགོས་བྱས། རྩོད་མེད་ཀྱི་གྲུབ་ཐོབ། རྩོད་པ་མེད་པའི་སྐབས་དེ་དུས་ཙ་ནས་བོད་ལ་ཡ་རྩོད་པ་མེད་པའི་གྲུབ་ཐོབ། ཞང་གཡུ་བྲག་པ་ཆེན་པོའི་གི་གཏེར་གྱི་ཁ་བྱང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པ་དེ་ཨ་ནི་བསྐལ་བཟང་སངས་རྒྱས་དྲུག་པ་སེང་གེ་དང་ཐུགས་རྒྱུད་གཅིག་པ་ཡིན་པ་ལུང་བསྟན་ཡོད་རེད། གང་ལྟར་ཡང་ཨ་ནི་དུས་གསུམ་མཁྱེན་པ་ཁོང་གིས་ཅིག་གཞན་དང་མི་འདྲ་བའི་གི་ཅིག་ཐུགས་བསྐྱེད་དང་སྨོན་ལམ། ད་ག་ནང་བཞིན་སྙིང་སྟོབས་བཅས་ལ་བརྟེན་ནས། ཀརྨ་བཀའ་བརྒྱུད་འམ། ཡང་ན་སྐམ་པོ་གནས་ནང་པའམ། ཀརྨ་ཀམ་ཚང་ཅེས་བྱས། དེ་འདྲ་ཅིག་ད་བརྒྱུད་པ་ཅིག་བྱུང་ཡོད་པ་ཡིན་པ་རེད། དེ་ཡང་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མའི་གི་ད་རང་རྣམ་ནང་ལོགས་ལ་ཡ་མཉམ་མེད་དྭགས་པོ་རིན་པོ་ཆེ་ཆོས་རྒྱལ་ཟླ་འོད་གཞོན་ནུ་ནས་གྱེས་པའི་བཀའ་བརྒྱུད་ལ་ཕག་གྲུ་བཀའ་བརྒྱུད། ཀརྨ་བཀའ་བརྒྱུད། འབའ་རོམ་བཀའ་བརྒྱུད། ཚལ་པ་བཀའ་བརྒྱུད་ཅེས་བཀའ་བརྒྱུད་ཆེ་བཞིར་གྲགས་པའི་ནང་ཚན་བྱས་གསུངས་ཡོད་རེད། ད་ག་ནང་བཞིན་དེ་དང་ཆ་མཚུངས་པ་དེའི་སྔོན་གྱི་དུས་རབས་སྔ་མ་ལ་ཡང་བྱོན་པའི་གི་སྟག་ལུང་། ཆོས་འབྱུང་མཛད་མཁན་གྱི་སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་ཀྱང་དེ་བཞིན་དུ་ད་བཀའ་བརྒྱུད་དེ་ཀརྨ་ཀམ་ཚང་བྱས་ད་དེ་བཀའ་བརྒྱུད་ཆེ་བཞིའི་གྲས་ལ་ཡང་ཀརྨ་ཀམ་ཚང་དུ་བཏགས་གནང་ཡོད་རེད། བྱས་ཙང་བཀའ་བརྒྱུད་ཆེ་བཞི་ཟེར་ཐ་སྙད་དེ། དུས་འཇམ་མགོན་རིན་པོ་ཆེ་མཁྱེན་ཀོང་ཕྱོགས་སུ་མ་ཕེབས་པའི་སྔ་རོལ་ཅིག་ནས་དུས་སྔ་མོ་ཅིག་ནས་ཡོད་བསྡད་པའི་ཐ་སྙད་རྙིང་པ་ཅིག་རེད་འདུག་ཡིན་ས་རེད་མ་གཏོགས་པའི་ཕྱིས་སུ་ཅིག་འཇམ་མགོན་རིན་པོ་ཆེའི་སྐབས་ལ་ཡ་ཅིག་བཟོས་བཞག་རྒྱུ་རེད་རེད་ཟེར་མཁན་དེ་འདྲའི་དེང་སང་དེ་འདྲའི་མཁས་པ་ཁ་ཤས་དེ་འདྲ་གསུང་གི་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཏན་ཏན་མི་འདུག་ད་དེ་ཚོར་བལྟས་པ་ཡིན་ན། ད་དེ་ནས་དུས་གསུམ་མཁྱེན་པ་ནས་བཟུང་ཨ་ནི་ཀརྨ་པཀྵི་ལ་སོགས་པའི་ཀརྨ་པའི་སྤྲུལ་སྐུ་རིམ་པར་བྱོན་ནས། ད་སྒྲུབ་བརྒྱུད་ཀྱི་སྙིང་པོ་ཀརྨ་ཀམ་ཚང་ཞེས་ཡོངས་སུ་གྲགས་པ་འདི་བྱུང་ཅེས་འཇམ་དབྱངས་མཁྱེན་བརྩེ་དབང་པོས་གསུངས་པ་ནང་བཞིན་གྱི་ད་གང་ལྟར་ཀརྨ་བཀའ་བརྒྱུད་དུ་གྲགས་པའི་ཆོས་བརྒྱུད་འདི་དབུ་བརྙེས་ད་ལོ་ངོ་900་ལྷག་ཅིག་ལོ་རྒྱུས་འདི་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ད་བརྒྱུད་འཛིན་དེ་ལ་ཡང་ཀརྨ་པ་ཟེར་ཡ་དེ་ལ་ཡང་མཚམས་མཚམས་ཀརྨ་པ་ཞྭ་དམར་ནག་ཟེར་ཡ་ཅིག་དང་། ད་ག་ནང་བཞིན་ཀམ་ཚང་རྒྱལ་བ་ཡབ་སྲས་ཟེར་ཡ་རོ། ད་དེ་འདྲའི་གི་ཅིག་ག་རེ་ཞུ་བའི། བསྟན་འཛིན་གྱི་སྐྱེས་བུ་མང་པོ་ཅིག་བྱུང་བའི་ནང་ནས་ད་གཙོ་བོའམ་གཙུག་གི་ནོར་བུ་ལྟ་བུ་དེ་ཀརྨ་པ་སྐུ་ཕྲེང་རིམ་བྱོན་ཆགས་བསྡད་ཡོད་རེད། ད་དུས་གསུམ་མཁྱེན་པ་འདི་ ཀརྨ་པ་སྐུ་ཕྲེང་ན་རིམ་གྱི་ཐོག་མ་ལ་ངོས་འཛིན་བྱེད་མཁན་བྱེད་ཡ་གཅིག་དང་ངོས་འཛིན་མི་བྱེད་ཡ་རུ་གཉིས་ཡོང་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན། ཀརྨ་པ་ཟེར་ཡག་གི་མཚན་དེ་ཐོག་མར་ག་དུས་བྱུང་བ་ཟེར་ཡག་དེ་ལ་ཡང་གནད་འགག་རུ་དེ་ལ་ཡང་ཐུག་བསྡད་ཡོད་རེད། ད་ལྟ་དུས་གསུམ་མཁྱེན་པའི་བཀའ་འབུམ་ཁྲོད་ལ་ཡང་བཞུགས་པའི་ཁོ་རང་གི་དངོས་སློབ་དེ་ཚོས་མཛད་པའི་དུས་གསུམ་མཁྱེན་པའི་རྣམ་ཐར་མི་འདྲ་བ་གསུམ་བཞི་ཞིག་ཡོང་གི་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་དུས་གསུམ་མཁྱེན་པ་ལ་ཡང་དུས་གསུམ་མཁྱེན་པའི་མཚན་གྱི་རྣམ་གྲངས་ལ་ཡང་ཆོས་ཀྱི་གྲགས་པ། དྷརྨ་ཀིརྟི། ཁམས་པ་དབུ་སེ། ད་ག་ནང་བཞིན་གྱི་ཁམས་པ་སེ་བོ། བླ་མ་གྲགས་པ། དེ་བཞིན་དུ་བླ་མ་གནས་ནང་པ། མཚུར་ཕུ་པ། དུས་གསུམ་མཁྱེན་པ་ལ་སོགས་པ། དེ་འདྲས་ཀྱི་ད་མཚན་གྱི་རྣམ་གྲངས་ཁ་ཤས་ཅིག་དེ་འདྲས་གསུངས་ཡོད་རེད་དེ། དེ་དག་ག་འདྲས་སུ་ཐོགས་པ་ཡིན་པ། དུས་ག་དུས་ཐོགས་པ་ཡིན་པ། རྒྱུ་མཚན་གང་གི་ཆ་ནས་ཐོགས་པ་ཡིན་པའི་གནས་ཚུལ་མ་ཉུང་བ་ཞིག་འཁོད་ཡོད་རེད་དེ། ཡིན་པས་ན་ཀརྨ་པ་ཟེར་ཡག་མཚན་དེ་རྣམ་ཐར་དེ་ཚོའི་ནང་གསལ་པོ་ཞིག་དང་། ད་ག་ནང་བཞིན་དུས་རབས་དེའི་སྐབས་ལ་ཡང་བྱོན་པའི་གི་བླ་མ་ཞང་ཚལ་པ་དང་། འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་དང་། སྟག་ལུང་ཐང་པ་བཀྲ་ཤིས་དཔལ་དང་། ད་ག་ནང་བཞིན་གྲུབ་ཆེན་གླིང་རས་པ་དང་། གཙང་པ་རྒྱ་རས་ལ་སོགས་པ། ད་དུས་གསུམ་མཁྱེན་པ་འབྲེལ་ཡོད་ཀྱི་བླ་མ་དེ་ཚོའི་གི་རྣམ་ཐར་ནང་ལོགས་ལ་ཡང་། བླ་མ་གནས་ནང་པ་ཟེར་རོ། བླ་མ་མཚུར་ཕུ་པ་ཟེར་རོ། དེ་འདྲས་མ་གཏོགས་པའི་གི་ཀརྨ་པ་ཟེར་བྱས་བྱས་མིང་གསལ་པོ་ཅིག་གསལ་ཡོད་མ་རེད། དེ་ག་ནང་བཞིན་གྱི་ཀརྨ་པཀྵི། ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་གིས་ད་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། ང་ཡི་མིང་ཡོངས་སུ་གྲགས་པའི་ཀརྨ་པ་ཡིན་ཞེས་བྱས་གསུངས་ཡོད་རེད། བྱས་ཙང་དེ་གིས་ག་རེ་མཚོན་དགོས་རེད་ཟེར་ན། ཀརྨ་པ་ཟེར་ཡག་གི་མཚན་འདི་ཀརྨ་པཀྵིའི་སྐབས་ལ་ཡ་ཡོངས་སུ་གྲགས་པའི་གི་མཚན་ཆགས་ཡོད་པ། དེའི་སྔོན་ལ་ཡང་ཡོངས་གྲགས་ཀྱི་མཚན་ཆགས་མེད་པ་ཅིག་མཚོན་དགོས་རེད། སྟོན་དགོས་རེད། བྱས་ཙང་། རྡོག་རྡོག་བཤད་པ་ཡིན་ན་ཀརྨ་པ་ཞེས་ཡག་གི་མཚན་འདི་དངོས་ཡོད་ལོ་རྒྱུས་ཀྱི་དབང་དུ་བྱས་པ་ཟེར་ན་འདྲ་འདུག་ཡང་ན་ཡོངས་སུ་གྲགས་པའི་དབང་དུ་བྱས་པ་ཡིན་ན་ཀརྨ་པ་སྐུ་ཕྲེང་གཉིས་པ་ནས་བྱུང་བ་ཅིག་ལ་ཡང་ཆ་བཞག་པ་ཡིན་ན་འོས་པ་ཅིག་རེད་བསམ་པ་རེད། ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་དཔེར་ན་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པའི་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཀརྨ་པ་དུས་གསུམ་མཁྱེན་པ་དགུང་ལོ་16་གི་སྐབས་ལ་ཆོས་འཁོར་ཀ་བྲག་ཏུ་རབ་ཏུ་བྱུང་བའི་ཚེ་ན། དག་སྣང་དུ་མཁའ་འགྲོ་མ་འབུམ་གྱིས་ཞྭ་ནག་གི་ཅོད་པན་དབུ་ལ་གསོལ་ནས་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པོར་དབང་བསྐུར་ནས་ཀརྨ་པ་ཞེས་པའི་མཚན་བཏགས་ཟེར་ཡག་ཅིག་ཡོང་བསྡད། དེ་ཡང་དེ་ཁུངས་དང་རྒྱུ་མཚན་མེད་པ་ཆགས་ཡོད་མ་རེད། ད་དེ་ག་རེ་ཟེར་ན། ཀརྨ་པ་དུས་གསུམ་མཁྱེན་པའི་སྐབས་ལ་ཀརྨ་པ་ཞེས་པའི་མཚན་དེ་གསང་མཚན་གྱི་ཚུལ་དུ་ཡོད་པ་བྱས། དེ་ཀརྨ་པཀྵིའི་སྐབས་ལ་ཡང་ཡོངས་སུ་གྲགས་པའི་མཚན་སུ་གྱུར་པ་རེད། དཔེ་དེ་དང་ཆ་མཚུངས་པ་རང་བྱུང་རྡོ་རྗེ་ཞེས་པ་དེ་ཀརྨ་པཀྵིའི་གི་གསང་མཚན་ཡིན་པ་བྱས། ཕྱིས་སུ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེའི་སྐབས་ལ་ཡང་དེ་ཡོངས་སུ་གྲགས་པའི་མཚན་ཆགས། ད་ག་ནང་བཞིན་རོལ་པའི་རྡོ་རྗེ་ཟེར་ཡག་དེ་རང་བྱུང་རྡོ་རྗེ་གསང་མཚན་ཡིན་པ་ལ་ཕྱིས་སྐུ་ཕྲེང་བཞི་པའི་ཡོངས་སུ་གྲགས་པའི་མཚན་ཆགས་རེད། དེ་འདྲ་ཆགས་རེད། དེ་འདྲ་ཡིན་དུས་ཙང་ནས་དུས་གསུམ་མཁྱེན་པ་ལ་ཡང་དག་པའི་སྣང་བ་ཟེར་ནའང་འདྲ་འདུག་གསང་བའི་ཚུལ་དུ་ཀརྨ་པ་ཟེར་ཡག་མཚན་ཅིག་ཡོད་པ་བྱས། ཡིན་ན་ཡང་དམངས་ཁྲོད་ཀྱི་ལ་ཡ་དེ་ནི་ཡོངས་སུ་གྲགས་ཏེ་ཀརྨ་པཀྵིའི་སྐབས་ནས་བྱུང་བ་ཅིག་ངོས་འཛིན་བྱས་ན། ཨ་ནི་དེ་གཉིས་ཕན་ཚུན་འགལ་བ་མེད་པར་ཆགས་ཐུབ་ཀྱི་རེད། ཡང་མཁས་པ་ཁ་ཤས་ག་རེ་གསུང་གི་རེད་ཟེར་ན། ཨོ་ཀརྨ་པ་དུས་གསུམ་མཁྱེན་པས་ཀྱིས་ཀརྨའི་དགོན་པ་བཏབ་པ་རེད། ཀརྨའི་དགོན་པ་བཏབ་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ ཀརྨ་པ་སྐུ་ཕྲེང་རྣམ་གཉིས་ལ་ཀརྨ་པའི་མཚན་ཐོགས་པ་རེད་ཟེར་ཅིག་དེ་འདྲ་ཅིག་གི་ག་རེ་རེད་ད། བཤད་ཚུལ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་དེ་ལ་ཁུངས་དང་རྒྱུ་མཚན་གསལ་པོ་ཡོད་མེད་ད་དུང་ང་ཚོ་ཅིག་ལྟ་རྒྱུ་ཅིག་རེད། ཡང་ཁ་ཤས་ཀརྨ་ལྷ་སྡིངས་ཀྱི་དགོན་པ་དེ་ཀརྨ་པ་དུས་གསུམ་མཁྱེན་པས་བཏབ། དེ་བཏབ་པ་ལ་བརྟེན་ནས་ཨ་ནི་ག་རེ་རེད་ད། དུས་གསུམ་མཁྱེན་པ་ལ་ཀརྨ་པའི་མཚན་ཐོགས་པ་རེད་ཟེར་ཅིག་སྐད་ཆ་འཇོག་རེད། ཡིན་ན་དེ་ཀརྨ་ལྷ་སྡིངས་ཀྱི་དགོན་པ་དེ་ཕྱག་འདེབས་པ་པོ་ཀརྨ་པ་རང་བྱུང་རྡོ་རྗེ་ཡིན་པ་དེ་ཀརྨ་པ་རང་བྱུང་རྡོ་རྗེ་རང་ཉིད་ཀྱི་རང་རྣམ་དུ་གསལ་པོ་འཁོད་ཡོད་པ་ཡིན་ཙང་། དེའི་གི་དེ་རྒྱུ་མཚན་ཡང་དག་འགྲོ་གི་མེད་པ་ཅིག་གསལ་པོ་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་རྡོག་རྡོག་ཞུས་པ་ཡིན་ན། ཀརྨ་པ་སྐུ་ཕྲེང་དང་པོའམ་ཀརྨ་པའི་མཚན་ཡོངས་སུ་གྲགས་པ་བྱས་ནས་ཡོད་པའི་སྐུ་ཕྲེང་དང་པོ་དེ་ཀརྨ་པཀྵི་ལ་ངོས་འཛིན་ཞུ་དགོས་ཡ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཡིན་ན་ཡང་། ལོ་རྒྱུས་ཁ་ཤས་ནང་ལ་ཞྭ་ནག་ཅོད་པན་འཛིན་པ་སྐུ་ཕྲེང་དང་པོ་ཟེར་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ཀརྨ་པ་ལ་ཞྭ་ནག་གི་ཅོད་པན་མཆོད་ཀྱི་ཡོད་རེད། ཞྭ་ནག་གི་ཅོད་པན་འདི་མཁས་པ་མང་པོ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཧོར་དང་རྒྱ་ནག་རྒྱལ་པོ་དེ་ཚོས་ཀྱི་ག་རེ་ཟེར་ཕུལ་བཞག་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཕུལ་བཞག་པའི་ལེགས་བཤད་འདྲ་པོ་ཞིག་རེད་མ་གཏོགས་གཞན་གང་མ་རེད་ཟེར་གྱི་འགྲེལ་བཤད་གནང་ཡ་དེ་འདྲ་ཡོང་བསྡད་ཡོད་རེད། ཡིན་ན་ཡང་། ཀརྨ་པ་དུས་གསུམ་མཁྱེན་པའི་སྐབས་ལ་ཡང་ཧོར་གྱི་རྒྱལ་པོ་དང་རྒྱ་ནག་རྒྱལ་པོ་ལ་སོགས་པ་རྒྱལ་པོ་གང་གིས་ཀྱང་མ་ཕུལ་བ། རང་ཉིད་ཀྱི་དག་སྣང་ལ་བྱུང་བའི་གི་ད་ཞྭ་ནག་ལ་དཔེ་བྱས་ནས་ཞྭ་ནག་གི་ཅོད་པན་གསོལ་བའི་ལོ་རྒྱུས་གསལ་པོ་བཞག་ཡོད། དཔེར་ན་ཀརྨ་པཀྵི་གི་གསུང་འབུམ་གྱི་ཁྲོད་ལ་ཡང་རང་རྣམ། དུས་གསུམ་དུས་མེད་གཅིག་ཏུ་རྟོགས་ཤིང་རྩལ་ཆེན་རྫོགས་པའི་གླིང་བཞི་ཟེར་ཡ་ཅིག་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པའི་གི་ས་ར་ཧ་དང་ངོ་བོ་གཅིག་པ་ཡིན་པའི་ཕྱིར་ན་ཆོས་ཉིད་མི་འགྱུར་བའི་བརྡར་ལིང་ནག་པོའི་དབུ་ཞྭ་གསེར་མདོག་ཅན་མནབས་ཡོད། དེ་འདྲའི་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་སྐབས་དེ་དུས་ནས་དབུ་ཞྭ་ནག་པོ་ཅིག་མནབས་ཡོད་པ་དེ་ཁོ་གསལ་པོ་གསལ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ང་ཚོས་དེའི་ག་ས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་རྣལ་འབྱོར་རྒྱུད་ཀྱི་འགྲེལ་པའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྣལ་འབྱོར་རྒྱུད་ཀྱི་རྣམ་པར་བཤད་པ་ཐར་འདོད་གྲོལ་སྟེར་ཟེར་ཡ་ཅིག་དེའི་ནང་ག་རེ་གསུངས་ཡོད་ཟེར་ན། ཀརྨ་པའི་མཚན་འཛིན་པ་གཉིས་པ་དང་ཞྭ་ནག་ཅོད་པན་འཛིན་པ་གསུམ་པ་ཞེས། ཀརྨ་པ་རང་བྱུང་རྡོ་རྗེ་ལ་ཡང་ཀརྨ་པའི་མཚན་འཛིན་པ་གཉིས་པ་ཞྭ་ནག་ཅོད་པན་འཛིན་པ་གསུམ་པ་རེད། དེ་འདྲ་གསུངས་ཡོད་རེད། དེ་ག་རེ་ཟེར་རེད། ལོ་རྒྱུས་དང་མཐུན་པའི་གི་སྡོམ་ཚིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན། ཀརྨ་པ་རང་བྱུང་རྡོ་རྗེ་དེ་ཞྭ་ནག་ཅོད་པན་འཛིན་པ་སྐུ་ཕྲེང་གསུམ་པ་ཡིན་པ་དང་། ཀརྨ་པའི་ད་སྐུ་ཕྲེང་གཉིས་པ་ཡིན་པ་ཟེར་བ་མ་རེད། ད་དེ་ཀརྨ་པའི་སྐུ་ཕྲེང་གཉིས་པ་ཡིན་པ་ཟེར་ཏེ་ཡོངས་སུ་གྲགས་པ་ཅིག་དུས་གསུམ་མཁྱེན་པའི་སྐབས་ལ་ཆགས་མེད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཞྭ་ནག་ཅོད་པན་འཛིན་པ་སྐུ་ཕྲེང་གསུམ་པ་ཟེར་ལབ་དགོས་ཡ་དེ་ག་ས་ཀརྨ་པ་སྐུ་ཕྲེང་གཉིས་པ་ཟེར་ལབ་དགོས་ཡ་དེ་འདྲ་ཆགས། ད་དེ་འདྲ་ཆགས་དེ་ཡོད། ད་མདོར་ན། ད་མང་པོ་ཞིག་བཤད་མ་དགོས་བྱས། ད་ཀརྨ་པ་དུས་གསུམ་མཁྱེན་པ་འདིའི་མཚན་ལ་ཡང་ཁམས་པ་དབུ་སེ་ཁམས་པ་མི་གསུམ་གྱི་ནང་ནས་སྒོམ་ཆེན་800འི་ནང་ནས་དྭགས་པོ་རིན་པོ་ཆེ་གི་སློབ་མ་སྒོམ་ཆེན་800འི་ནང་ནས་སྒོམ་སྲན་ཆེ་བར་གྲགས་པ་དེ་ཁམས་པ་མི་གསུམ་ཞུ་ཡ་བྱུང་རེད། ཁམས་པ་མི་གསུམ་གྱི་ནང་ནས་གཅིག་དེ་ཁམས་པ་རྡོར་རྒྱལ་རེད། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་རེད། གཅིག་དེ་ཁམས་པ་དབུ་སེ་དུས་གསུམ་མཁྱེན་པ་རེད། གཅིག་དེ་སག་སྟོང་ཤོག་སྒོམ་རེད། ཁམས་པ་དབུ་སེ་ཟེར་བྱས་ལབ་དགོས་ཡ་དེ་ག་རེ་ཟེར་ན། ཁོ་རང་ཆུང་དུས་ནས་དབུ་སྐྲ་སེར་པོ་ཆགས་ཡོད་རེད། དབུ་སྐྲ་དཀར་པོ་ཆགས་ཡོད་རེད། སེ་སེ། བྱས་ཙང་ཁམས་པ་དབུ་སེ་ཞུ་དགོས་ཡ་རེད། ད་ནང་བཞིན་ཁོང་གི་ཞལ་འདི་སྤྲེའུ་འདྲ་པོ་ཆགས་རེད། སྤྲེའུ་ནང་བཞིན་ཆགས་རེད། ཁོང་གི་གཟིམ་མལ། ཀརྨ་པ་དུས་གསུམ་མཁྱེན་པ་ཞིང་ལ་ཕེབས་ནས་ཁོང་གི་གཟིམ་མལ་ལ་ཞིང་ལ་ཕེབས་སའི་གཟིམ་མལ་ལ་ཡ་ཁོ་རང་གི་དངོས་སློབ་ད་སྒ་ལོ་ཙཱ་ཟེར་གྱི་ཡོད་རེད། སྒང་ལོ་ཙཱ་ཟེར་གྱི་ཡོད་རེད། ཁོ་རང་གིས་ཕྱག་བཟོ་བྱས་བཞག་པའི་གི་དུས་གསུམ་མཁྱེན་པའི་སྐུ་བརྙན་ཅིག་ཡོད་རེད། ཕྱིས་སུ་རིག་གནས་གསར་བརྗེ་མ་བྱུང་བར་དུ་གནས་ཡོད་རེད། དེ་ཡང་རྒན་པ་ཚོའི་བཤད་སྲོལ་ལས་དེའི་གི་ཞལ་གྱི་དབྱིབས་དེ་ཡང་སྤྲེའུ་ནང་བཞིན་ཅིག་ཡོད་རེད། འགྲམ་པ་དེ་ཡར་ཕྱིན་སྤྲེའུ། དེ་ག་རེ་ཟེར། འདི་བཤད་སྲོལ་དེ་ག་རེ་ཟེར་ན། དུས་གསུམ་མཁྱེན་པ་ཁོང་སྔོན་མ་སྔོན་མ་ཅིག་ལ་ཡ་དགེ་སློང་ཅིག་ལ་སྐྱེས། དགེ་སློང་ཅིག་ལ་ཡ། ཨ་ནི་ཁྱོད་རང་གདོང་པ་སྤྲེའུ་དང་འདྲའོ་ཞེས་བྱས། དེ་འདྲ་ཞིག་གིས་ད་ག་རེ་ཞུ་བའི་སྨད་པ་བྱས་པ་ལ་ཡང་བརྟེན་ནས་དེའི་རྣམ་སྨིན་གྱིས་སྤྲེའུའི་སྐྱེ་བ་500་ལེན་དགོས་བྱུང་བ་རེད། ད་རེས་ཀྱི་སྐུ་ཚེ་འདི་ལ་རྣམ་སྨིན་གྱི་ཐ་མ་ཡིན་གསུངས། བྱས་ཙང་དེའི་གདོང་པ་སྤྲེའུ་གདོང་པ་ནང་བཞིན་བྱུང་བ་རེད། སྤྱིར་བཏང་ནམ་རྒྱུན་ཞལ་ཐང་དེ་ཚོའི་ནང་ལ་དུས་གསུམ་མཁྱེན་པའི་སྐུ་མདོག་ཏོག་ཙམ་སྔོ་ཤས་ཆེན་པོ་རེ་ཅིག་སྔོན་པོ་རེ་ཅིག་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་དུས་གསུམ་མཁྱེན་པ་དེ་སྐུ་མདོག་དམར་སྨུག་ཅིག་དམར་མདངས་ཅུང་ཟད་ཡོད་པ། དབུ་སྐྲ་དཀར་པོ་ཡོད་པ། དེ་འདྲ་ཅིག་དགོངས་དགོས་ཡོད་ཅེས་གསུངས་ཤག། ད་དེ་འདྲ་བའི་དེ་དུས་གསུམ་གྱི་ག་རེ་ཟ། དུས་གསུམ་མཁྱེན་པ་དེ་སྐུ་འཁྲུངས་ས་དེ་མདོ་ཁམས་དཀར་མཛེས་སྤྲེའུའི་ཡུལ་དུ་སྐུ་འཁྲུངས་པ་རེད། སྐུ་འཁྲུངས། 1110་ཡི་ལོ་ལ་ཡ་མདོ་ཁམས་སྤྲེའུའི་ཡུལ་ལ་ཡ་འཁྲུངས་པ་བྱས། ཤོད་རྒྱུན་ལ་ཡ་ག་རེ་ཡོང་གི་ཡོད་རེད་ཟེར་ན། ཡབ་ཚང་དེ་འབྱོར་པ་ཨོ་ཙི་ཡོད་རེད། མ་ཡུམ་དེ་ལྷ་ཐོ་བཟའ་གངས་ལྕམ་མིང་འདྲེན་ཟེར་ཅིག་མཚན་ཅིག་ཡོད་རེད། མ་ཡུམ་གྱི་མིང་ལ་ཡ་ལྷ་ཐོ་བཟའ་ཟེར་དུས་ཁ་ཤས་ཀྱིས་ཨོ་ལྷ་ཐོག་ནས་ཡོང་པ་རེད། ངའི་ཕ་ཡུལ་ལྷ་ཐོག་ནས་ཡོང་པ་རེད། བྱས་ཙང་ལྷ་ཐོག་བཟའ་ཟེར་ལབ་དགོས་ན་ལྷ་ཐོག་ནས་ཡོང་པ་རེད། གང་ལྟར་ཡང་ས་ཆ་གཞན་པ་ཅིག་ནས་ཨ་ནི་ཏྲེ་ཤོད་ལུང་པ་ལ་ཡོང་བྱས་ཨ་ནི་དུས་གསུམ་མཁྱེན་པའི་གི་ད་ཡབ་གཞིས་ཟེར་མ་རེད། དེའི་གི་གཡོག་མོ་བྱས་ནས་སླེབས། དེའི་གཡོག་མོ་དེ་དང་མི་དེ་དུས་གསུམ་མཁྱེན་པའི་གི་ཡབ་སྒོམ་པ་རྡོ་རྗེ་མགོན་པོ་གཉིས་འབྲེལ་བ་བྱུང་ནས་སྤུ་གུ་དེ་ཆགས། ཁ་ཤས་ཀྱིས་དུས་གསུམ་མཁྱེན་པའི་གི་མེས་པོ་སྟོང་དཔོན་ཤེས་རབ་མགོན་པོ་དེ་དུས་གསུམ་མཁྱེན་པའི་ཡབ་རེད་ཟེར་ཡ་དེ་འདྲ་ཡོང་དེ། ཡིན་ན་ཡང་དེར་རྒྱུ་མཚན་ཞིག་ད་ག་ཚོད་ཡོད་ཧ་གོ། གང་ལྟར་ཡང་དུས་ཚོད་ག་ལ་གང་འཚམ་སོང་བའི་རྗེས་ལ་ཡ་དེ་ཡབ་ཚང་གིས་ཧ་གོ་ནས་ཁོང་གི་ཡུམ་དེ་ཕུད་བཞག། ག་ས་གཡོག་མོ་གཅིག་དང་བདག་པོ་དེའི་འབྲེལ་བ་བྱུང་སྤུ་རྒྱལ་ཕུད་བཞག། བྱས་ཙང་ཉེ་འཁོར་གྱི་ཁང་པ་ཐབས་སྡུག་ཅིག་གི་ནང་ལོགས་ལ་ཡ་སྡོད་དགོས་བྱུང་བ་རེད། ཉི་མ་གཅིག་ལ་ཡ་མ་ཡུམ་དེ་ཞིང་ལས་བྱེད་བཞིན་པའི་སྐབས་ལ་ཡ། ཁོག་པའི་ནང་དང་མངལ་གྱི་ནང་ནས་གསུང་བྱོན་ནས། ད་ཁང་པའི་ནང་འགྲོ། ང་སྐྱེ་འགྲོ། ང་སྐྱེ་འགྲོ་ཡོད་བྱས་བྱས་དེ་འདྲས་ཀྱི་གསུང་བྱོན་པ་རེད། བྱས་ཙང་ཁོང་གི་ཨ་མ་དེ་གང་མགྱོགས་མགྱོགས་ཁང་པའི་ནང་ལོགས་ལ་ཡ་ཕེབས་རེད། ཨོ་ད་ལྟ་དེ་ཞིང་ཁ་དེ་ལ་ཡང་ད་ལྟ་ཡང་གསུང་སྒྲོག་ཞིང་། ད་ལྟ་ཡང་དེ་ཞིང་ཁ་དེ་ཡོད་རེད། གསུང་སྒྲོག་ཞིང་། འོ་ད་དེ་ནང་ལོགས་ལ་བྱུང་བྱས། ཨ་ནི་ད་ལྟ་ཡང་ཁོང་གི་ལྟེ་ཁྲག་འཕོ་སའི་གི་ས་གཞི་དེ་ལས་བདུད་རྩི་རང་བྱུང་དུ་བབས། རང་བྱུང་གི་ད་བདུད་རྩི་བབས་ཟེར་མ་རེད་པ། ད་ཆུ་བདུད་རྩི་བབས་ཟེར་ནས་ཆུ་བབས་ནས་ཡོད་པ་དེ་འདྲ་ཡོད་རེད་གསུངས་ཤག། ད་གང་ལྟར་ཡང་དུས་གསུམ་མཁྱེན་པའི་གི་ཆུང་མིང་ལ། ཆུང་དུས་ཀྱི་མཚན་ལ་ཡང་ག་རེ་ཞུ་རེད་ཟེར་ན་དགེ་འཕེལ། དགེ་འཕེལ་བྱས་བྱས་མཚན་བཏགས་ཡོད་རེད། ཨ་ནི་ཕྱིས་སུ་དང་པོ་སྔོན་ལ་མཆིམས་ཕུས་བྱས་པ་རེད། རྗེས་མ་ཨ་ནི་ད་བུ་ཡིས་སྐྱེས་པ་ཡིན་ཙང་ ནང་མི་ཚང་མ་དགའ་པོ་བྱུང་རྗེས་ཡང་བསྐྱར་ཁོ་ཚོའི་གི་མ་བུ་གཉིས་ལ་ཡང་གཟིགས་རྟོག་ཁོ་རང་ཚོ་ཡབ་གཞིས་ཀྱི་གཟིགས་རྟོག་བྱས་ནས་ནི་མཚན་ལ་དགེ་འཕེལ་ཟེར་བཏགས། དེ་འདྲའི་གི་སར་སྐུ་འཁྲུངས་པའི་སྐབས་ལ་ཡང་ངོ་མཚར་མང་པོ་ཡོད་པ་ཡིན་ཙང་མི་མང་པོ་འདུས་ནས། ཨོ་ད། རྡོ་རྗེ་མགོན་པོ་ལ་ཡང་ཨ་ནི། རྡོ་རྗེ་མགོན་པོའི་གི་སྤུ་གུ་དེ་ལ་ཡང་མཇལ་ཁ་ཡོང་གི་ཡོད་རེད། ཡབ་དེ་དུས་རྒྱུན་དཔལ་ལྡན་ལྷ་མོའི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ཙང་ཉི་མ་གཅིག་ལ་ཡང་དཔལ་ལྡན་ལྷ་མོས་ཀྱིས་ཁྱོད་རང་གི་བའི་གསར་དུ་སྐྱེས་པའི་སྤུ་གུ་དེ་སྦས་ནས་མ་གསང་པ་ཡིན་ན་ཨ་ནི་བར་ཆད་ཡོང་གི་རེད་གསུངས་བྱས། དེའི་རྒྱུ་མཚན་བརྟེན་ནས་ཡབ་ཀྱིས་ཨ་ནི་ཁོང་ག་རེ་ཟ། ངའི་བུ་ཤི་སོང་བྱས་བྱས། གཞན་དག་ལ་ཕར་ལབ་ནས། ཨ་ནི་གསང་བ་བྱས་ནས། ཕྱི་ལོགས་ལ་མ་བཏང་བྱས་གསང་བ་བྱས་བྱས་ཉར་བསྡད་པ་རེད། བྱས་ཙང་ཡུན་རིང་པོའི་བར་ལ་ཡང་མི་མང་པོའི་བསམ་བློའི་ནང་ལོགས་ལ་ཁོ་འདི་རྡོ་རྗེ་མགོན་པོའི་གི་བུ་དེ་གྲོངས་ཚར་བ་ཡིན་གྱི་རེད་བསམ་ཐག་བཅད་བསྡད་པ་རེད། དེ་ནས་དགུང་ལོ་6་གི་སྐབས་ལ་ཡང་། མདོ་སྨད་ཡུལ་ལ་བྱོན་བྱས། ཚོང་འདུས་ཤིང་ཀུན། ཚོང་འདུས་ཤིང་ཀུན་ཟེར་ལབ་དུས་ཙང་ནས་རྒྱ་སྐད་ནང་ལོགས་ལ་ལིང་ཡའོ་ཟེར་ཅིག་ད་ལྟ་ཀན་སུའུ་ཞིང་ཆེན་ཏིང་ཤི་གྲོང་ཁྱེར་གྱི་ཁོངས་སུ་ཡོད་བསྡད་པ་དེ་འདྲ་ཅིག་ཚོང་འདུས་ཅིག་འདུག་ད་འདི་ཚོང་འདུས་འདི་རྒྱ་བོད་ཀྱི་མི་རིགས་མང་པོ་འདུག་ས། ད་ནང་བཞིན་ང་ཚོ་ད་འདི་དར་ལམ་ཟེར་ཡ་དེ། དར་སིལ་ལམ་ཟེར་ཡ་དེ་ལམ་ཁ་གས་དེ་ཡོད་རེད། བྱས་ཙང་རྒྱ་བོད་ཀྱི་མི་མང་པོ་འདུས་ས་ཚོང་འདུས་ཆེན་པོ་ཅིག་ཡོད་རེད། དེ་ལ་ཡང་བྱོན། ཨ་ནི་དགུང་ལོ་7་ལ་ཡང་ཡང་བསྐྱར་རང་ཡུལ་དུ་ཕེབས། ད་ནང་བཞིན་དགུང་ལོ་8་པའི་དུས་སུ་ལ་ཡང་ལྷོ་རྒྱ་ལ་བཞུགས་ནས་ཚོང་འདུས་བ་ཡན་ལ་བྱོན་ནས་ཚོང་འདུས་དུ་བྱོན། དེའི་སྐབས་ཀྱི་ཚོང་ཆས་གཙོ་བོ་དེ་ཚྭ་ཡིན་པ་འདྲ། དེ་འདྲས་ཀྱི་ད་ཚོང་ལས་ཀྱི་ད་ཁོ་རང་གཅིག་པུ་དེ་ཕྱིན་ཡོད་མ་རེད་པ། ད་ཡིན་ནའི་ཚོང་ལས་བྱས་ནས་ཨ་ནི་ཁྱིམ་ཚང་གི་འབྱོར་པ་སྔར་ལས་ལྷག་པ་བྱུང་ཡོད་རེད། དེ་འདྲས་གསུངས་ཤག་དེ་ནས་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་ཡ་བླ་མ་དངུལ་ཆུ་བེེ་རོ་དང་བླ་མ་དཔལ་འཛིན་དང་མཇལ་ནས་སྐབས་དེ་དུས་ཙང་མགོན་པོའི་སྒྲུབ་ཐབས་ཀྱི་ལ་སོགས་པའི་གདམས་ངག་མང་པོ་ཅིག་ཞུས་པའི་སྐོར་གསུངས་ཡོད་པ་ཡིན་པ་རེད། བླ་མ་བེེ་རོ་ཟེར་ཡ་དེ་ག་རེ་ཟེར་ན། བླ་མ་བེེ་རོ་དེ་དངུལ་ཆུ་གི་བཅུད་ལེན་གྲུབ་བསྡད་པ། རྒྱ་ནག་ཏུ་བྱོན་ནས་རྒྱལ་པོས་ཉམས་སད་པའི་ཆེད་དུ་དངུལ་ཆུ་དཀར་ཡོལ་གང་། དངུལ་ཆུ་དུག་རེད་པ། དངུལ་ཆུ་དཀར་ཡོལ་གང་གྲངས་རེད་དེ་དུས་གཅིག་ལ་ཡར་གསོལ་བ་རེད། བྱས་ཙང་། ཡིན་ན་ཡང་རྒྱལ་པོས་ཀྱིས་ཁོང་ལ་ཅིག་ཉམས་སད་ནས་དེ་ག་རེ་ཟེར་མ་གུས་པར་བྱས་པ་ཡིན་ཙང་དེ་ལ་ཐུགས་མ་མཉེས་ནས་ཆོས་མ་བསྟན་པ་བྱས་བྱས་བོད་ལ་ཕེབས་ནས། དེ་ནས་དུས་གསུམ་མཁྱེན་པ་དང་བླ་མ་ཞང་ཚལ་པ་ལ་སོགས་པ་ལ་ཡང་གདམས་པ་བསྟན་པ་རེད། གསུངས་ཡོད་པ་ཡིན་པ་རེད། དཔལ་འཛིན་ཟེར་ཡག་དེ་རྣམ་ཐར་གསལ་པོ་ཞེ་དྲག་ཡོད་མ་རེད། གང་ལྟར་ཡང་དེའི་དྲུང་ནས་དུས་གསུམ་མཁྱེན་པའི་གི་མགོན་པོའི་སྒྲུབ་ཐབས་ལ་སོགས་པའི་ཆོས་སྐོར་ཁ་ཤས་གསན་པའི་ལོ་རྒྱུས་ཡོང་གི་ཡོད་རེད། དེ་དང་དུས་མཚུངས་དུས་གསུམ་མཁྱེན་པའི་གི་ཡབ་དང་ཡབ་མེས་པོ་སྟོང་དཔོན་ཤེས་རབ་མགོན་པོ་གཉིས་ཀ་གསང་སྔགས་རྙིང་མའི་གི་གསང་སྔགས་རྙིང་མ་པ་ཡིན་པ་བྱས། ལྷག་པར་དུ་དེ་ནི་མ་གཤིན་གྱི་ལས་ལ་མ་མོ་དང་གཤིན་རྗེའི་གི་གཤིན་རྗེ་ལྷག་པར་དུ་དཔལ་ལྡན་ལྷ་མོ་ལ་ཡང་མངའ་བརྙེས་པ་རབ་ཅིག་ཡིན་དུས་ཙང་ནས་དེའི་སྒྲུབ་ཐབས་གནང་ནས་ཉམས་སུ་ལེན་བཅུག་པ་ལ་བརྟེན་ནས་ད་དགེ་འཕེལ་ལ་ཡང་དཔལ་ལྡན་ལྷ་མོའི་གྲུབ་རྟགས་ཐོན་ནས་ནུས་པ་ཆེན་པོ་བྱུང་ཡོད་རེད། དགེ་འཕེལ་དགུང་ལོ་8་ཀྱི་སྐབས་ལ་ཡང་གནོད་སྦྱིན་གདུག་པ་ཅན་ཅིག་པས་དངོས་སུ་བསྒྲལ་ནས་ཕ་བོང་ལ་བསྒྱུར་བ་རེད། དེའི་ཕ་བོང་དེ་ད་ལྟ་ཡིན་ན་ཡང་དེ་ག་རེ་ཟེར་ཡོད་རེད་ཟེར་ཡག་ཅིག་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་11་ལོ་ལ་ག་རེ་ཟེར། ལོ་8་ལོན་ནས་གནོད་སྦྱིན་བཏུལ་ཟེར་ཡག་དེ་དེ་འདྲ་ཞིག་ཡོང་ཡོད། ད་11་ལོ་ལ་གཡུལ་ཆེན་བཟློག་ཟེར་རྗེ་དགེ་འཕེལ་གྱིས་དུས་གསུམ་མཁྱེན་པའི་གི་རྣམ་ཐར་བསྟོད་པའི་ནང་ལ་གསུངས་བསྡད་ཡག་དེ་ག་རེ་རེད་ཟེར་ན། འོ་རེད་དེ། བྱས་ཙང་ད་ལྟ་དེ་ཕ་ཝང་དེ་ལ་ཡ། ཕྱིས་སུ་ཡིན་ན་ཡང་མི་མང་པོ་དེ་འདྲས་ཡང་མི་ཚོས་དབྱར་ཁ་ཆར་པ་མ་བབས་པ་དེ་འདྲས་ཀྱི་གནས་ཚུལ་བྱུང་པ་ཡིན་མིན་ན། ཨ་ནི་ཕ་ཝང་དེ་ས་ལ་མནན་བཞག་ན། ཨ་ནི་ཆར་པ་འབེབས་ཀྱི་ཡོད་པའི་གནས་ཚུལ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་དགུང་ལོ་11གི་ཐོག་ལ་ཡ་དཔལ་ལྡན་ལྷ་མོའི་ཞལ་གཟིགས། སྐབས་དེ་དུས་ས་གནས་སྤྲེའུའི་ལུང་པ་ལ་ཡ་འཁྲུག་པ་ཆེན་པོ་བྱུང་ནས་མི་ཚང་མས་ཀྱིས་སྔགས་འཆང་རྡོ་རྗེ་མགོན་པོ་ལ་ཡ་པའི་དམག་བཟློག་རོགས་གྱིས། དམག་བཟློག་བྱེད་རོགས་གྱིས། འཁྲུག་པ་བཟློག་པའི་ཐབས་བྱེད་རོགས་གྱིས་ཞུ་དུས་ས་ནས་ཡབ་ཀྱིས་ང་རང་རྒས་ཤིང་འཁོགས་པ་ཡིན། བྱས་ཙང་མངོན་སྤྱོད་ཀྱི་ལས་བྱེད་ཀྱི་མིན། ང་རང་ཡེ་ཤེས་ཀྱི་ལྷ་ཡི་བསྙེན་པ་དུང་ཕྱུར་10ཁ་སྐོང་བྱེད་ཡག་ལྷག་ཏུ་ཡོད། བྱས་ཙང་ང་རང་གི་བུ་འདི་མ་མོ་དང་གཤིན་རྗེ་ལ་ཤིན་ཏུ་མཁས་པ་ཡིན། བྱས་ཙང་གཡུལ་ལས་རྒྱལ་བའི་འཁྲུལ་འཁོར་ཅིག་གྱིས་ཟེར་བྱས། བཀའ་གནང་ནས་ཨ་ནི་དགེ་འཕེལ་གྱིས་གཡུལ་ལས་རྒྱལ་བའི་འཁྲུལ་འཁོར་བྱས་ནས་ལུང་པ་དེ་གི་འཁྲུག་པ་ཡང་རང་སར་ཞི། འཁྲུག་པ་ཡང་སར་ཞི་ནས། ཨ་ནི། ད་མཐུ་ཆེན་མགོན་པོའི་གི་སྲས་དེ་པའི་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་ཟེར་སྐད་གྲགས་བྱུང་བ་རེད། ད་ག་ནང་བཞིན་དེ་དང་དུས་མཚུངས་ནས་ཁོང་ཆུང་ཆུང་སྐབས་ལ་ཡ། ད་ལྟ་ཡིན་ན་ཡང་ཅིག་ཆུང་ཆུང་སྐབས་ལ་ཡ། ཨ་ནི་ར་རྫི་བྱས་ནས་ཕེབས་ཡོད་རེད། བྱས་ཙང་ར་རྫི་བྱས་ནས་ཕེབས་བསྡད་སའི་ས་ཆ་དེ་ལ་ཡང་དེང་སང་ནགས་རྒྱ་ཁུག་ཟེར་ཡོད་རེད། དེའི་གི་གཡས་གཡོན་ལ་ཡང་ཕ་ཝང་དེ། རྡོ་ཕ་ཝང་དེ་ཚོ་ལ་ཡང་དུས་གསུམ་མཁྱེན་པའི་གི་ཞབས་རྗེས་དང་ཕྱག་རྗེས། ད་ག་ནང་བཞིན་གཏེར་ནས་བླངས་པའི་ཚེ་ཆུ་ཟེར་རོ། དེ་འདྲས་མང་པོ་ཡོང་བསྡད་ཡོད་རེད། ད་ག་ནང་བཞིན་མཚམས་མཚམས་ར་རྫི་བྱས་པའི་སྐབས་ལ་ཁྱིམ་མཚེས་སྤུ་གུ་དེ་ཚོའི་གི་ངན་བྱས། ཨ་ནི་ཁོང་གི་རྫུ་འཕྲུལ་བསྟན་ནས་དོན་དག་མ་བྱུང་བ་དེ་འདྲས་ཀྱི་འུར་རྡོ་འཕེན་རེས་བྱས། ད་དེ་འདྲས་ཀྱི་ག་རེ་ཟེར་རྫུ་འཕྲུལ་བསྟན་ནས་དེ་འདྲས་བྱས་པའི་ལོ་རྒྱུས། གཡས་གཡོན་གྱི་རྡོ་དེ་ཚོ་ལ་ཡ་ཕྱག་རྗེས་ཞབས་རྗེས་དང་འུར་རྡོའི་རྗེས་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོང་བསྡད་པ་ད་ལྟ་ཡང་མཇལ་རྒྱུ་ཡོད་པ་དེ་འདྲས་ཡིན་ས་རེད། དེ་ནས་རྒོད་ཚང་རས་པའི་གི་རས་ཆུང་པའི་རྣམ་ཐར་ནང་ལོགས་ལ་ཡ། དུས་གསུམ་མཁྱེན་པ། ད་དགེ་འཕེལ་ཟེར་མ་དུས་གསུམ་མཁྱེན་པ་མ་རེད། ད་དགེ་འཕེལ་དེ་དགུང་ལོ་9སྐབས་ལ་ཡ་ཆང་ས་བརྒྱབ། ལོ་9སྐབས། ད་དེ་ཆང་ས་ཟེར་ཡ་དེ་ཕལ་ཆེར་བསྐལ་པ་སྔ་མོ་ཆུང་གཉེན་སྒྲིག་ཟེར་ཡ་ཅིག་དཔེར་ན་དེ་མི་ལ་རས་པ་དང་། མཛེས་སེ་དེ་ནི་ཆུང་གཉེན་སྒྲིག་ཆུང་དུས་ནས་ད་དེ་གཉིས་མཉམ་དུ་ཆེན་པོ་ཆགས་སོང་ན་མཉམ་དུ་བསྡད་ཡ་ཡིན་ད་ཟེར་ཏེ་ཆུང་གཉེན་སྒྲིག་ཟེར་ཡ་དེ་བྱས་འདུག་བ། དེ་འདྲའི་འདྲ་པོ་མེད་འགྲོ་བསམ་སོང་། ང་ཚོ་དེ་དངོས་གནས་དྲང་གནས་ཆང་ས་རྒྱག་ལོ་ཆེ་ཆུང་དྲགས་མི་འགྲོ། གང་ལྟར་ཡང་ཁོང་ལ་ཡང་དེ་འདྲ་ཡོད་རེད། ད་ཆུང་གཉེན་སྒྲིག་པའི་བུད་མེད་ཅིག་ཡོད་རེད། དེ་རིང་པོ་མ་ལོངས་པ། ཁ་ཤས་ཀྱིས་ཟེར་ན་དགེ་འཕེལ་འདི་གདོང་པ་སྐྱོ་པོ་ཞེ་པོ་ཅིག་ཡོད་ཙང་། ཨ་ནི་ཁོང་དེ་བུ་མོ་དེ་ཞེ་དྲག་དགའ་པོ་མ་བྱུང་རེད། ཁ་ཤས་ཀྱིས་ཟེར་ན། དགེ་འཕེལ་གྱི་དེ་ཡབ་ཚང་ལ་ཡང་ཤིན་ཏུ་སྡང་བའི་དགྲ་བོ་ཅིག་ཡོད་རེད། དགྲ་བོ་དེ་གིས་ཨ་ནི་ལྐོག་ལ་ཡང་ཁོང་གི་བཟའ་ཟླ་དེ་ལ་འབྲེལ་བ་བྱས་ནས་ཕོག་སོང་རེད། གང་ལྟར་ཡང་དགྲ་བོ་དེ་གི་མཉམ་དུ་རྒྱུགས་སོང་རེད། ད་ཁོང་གི་དེ་ག་རེ་ཟེར་དེ་ག་སྐུ་ཟླ་དེ་དགྲ་བོ་དེ་དང་མཉམ་དུ་རྒྱུགས་སོང་རེད། བྱས་ཙང་དེའི་སྐབས་དེ་དུས་ཙ་ན་དགེ་འཕེལ་དེ་སེམས་ཕམ་ཆེན་པོ་ཞིག་བྱུང་། བློ་ཕམ་ཆེན་པོ་བྱུང་། ཁོང་ལ་དཔལ་ལྡན་ལྷ་མོའི་གི་དྲག་སྔགས་ཀྱི་ནུས་པ་ཆེན་པོ་ཡོད་པ་ཡིན་ཙང་ཆོས་སྐྱོང་ལས་ལ་བརྟེན་ནས་དགྲ་དེ་ལ་མཐུ་བརྒྱབ་པ་རེད། མཐུ་བརྒྱབ་ནས་དགྲ་བོ་དེ་ཕྱི་ལོགས་ལ་འགྲོ་བའི་དུས་སྐབས་ཅིག་ལ་ཡ་རྟས་བརྡབས་ནས་བསད་སོང་། འདི་དུས་ཙང་དགེ་འཕེལ་དགའ་ཐག་ཆོད་ནས་དར་འཕྱར་རྟ་རྒྱུག་བྱས་པ་རེད། བྱས་ཙང་ཁ་ཤས་ཀྱི་ཟེར་སྲོལ་ལ། ད་དུང་ཡང་ཇག་པ་དེ་ཁྱིམ་ཚང་དེ་ལོ་རེ་བཞིན་དུས་གསུམ་མཁྱེན་པའི་ཡབ་གཞིས་ལ་འབྲུ་དང་མར་དང་དེ་ཚོ་ཁྲལ་སྤྲད་དགོས། ཕལ་ཆེར་ད་ལྟ་ཡང་ཅིག་ཁོ་ཚོའི་དེ་ག་རེ་ཟེར་གྲོང་པ། དུས་གསུམ་མཁྱེན་པ་ལ་དགྲ་བཟང་ངན་རེད་ཟེར་གི་གྲོང་པ་ཅིག་ཡོད་རེད། ད་ལྟ་ཡང་ཁོ་ཚོ་ལ་ཅིག་བཤད་བསྡད། ཕལ་ཆེར་འདི་མེད་འགྲོ་བསམ་པ་རེད། བྱས་ཙང་ཁ་སང་ཉེ་ཆར་རང་དེ་དུས་གསུམ་མཁྱེན་པའི་དེ་ག་རེ་ཟེར་དགྲ་བོ་དེ་གི་ད་ཡོང་སའི་གི་གྲོང་པ་དེ་གི་ཡོང་པའི་དགེ་བཤེས་ལགས་ཅིག་དགེ་བཤེས་ལགས་བགྲེས་སོང་ཅིག་ཨ་ནི་རྒྱུད་སྟོད་ལ་ཡ་ཆོས་ཐོག་སླེབས་རེད། ཁོང་ངའི་རྩར་སླེབས་སོང་། འདི་དུས་གསུམ་མཁྱེན་པ་དེ་ཀརྨ་པ་སྐུ་གོང་མ་དེ་ཚོ་ང་ཚོའི་གྲོང་པ་དེ་དགྲ་ཞེ་པོ་བསགས་ཡོད་ས་རེད། བྱས་ཙང་ད་དེ་རིང་པའི་གཉེན་པོ་སྟོབས་བཞི་གི་སྒོ་ནས་པའི་བཤགས་སྦྱོང་བྱེད་ཀྱི་ཡིན། ཚབས་ཆེ་མདོག་ཁ་པོ་ཞེ་པོ་ཅིག་བཤད། ཕྱག་ཅིག་འཚལ་ནས་པའི་ཚབས་ཆེ་མདོག་ཁ་པོ། བྱས་ཙང་ད་ལྟ་ཡང་གང་ལྟར་ཡང་། ད་ལྟར་ཡང་དེ་ཁོ་ཚོ་དུས་གསུམ་མཁྱེན་པའི་དགྲ་བོ་རེད་ཟེར་ཡ་ཅིག་སྐད་གྲགས་ཅིག་ད་ལྟ་ཡང་ཁོ་ཚོ་ད་དུང་པའི་ཞེད་སྣང་ཆེ་བསྡད། བྱས་ཙང་དེ་དུས་ས་ཁོ་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན། བྱས་ཙང་དུས་གསུམ་མཁྱེན་པའི་གི་སྐུ་བསྟོད་ཀྱི་ནང་ལོགས་ལ་སྤྱོད་ངན་སློང་ལ་བསྟན་དགྲ་འདྲེ་ཟེར་ཡ་དེ། ཡིག་ཆུང་ནང་ལོགས་ག་རེ་གསུངས་སོང་། སྐུ་ཟླ་འཕྲོག་མཁན་དེ་ཡིན་པའི་གསལ་པོ་བཀོད། ད་སྐུ་ཟླ་ཡིན་ན་ཁོང་ད་ག་ཆུང་མ་ཡིན་ན་དེ་འཕྲོག་མཁན་དེ་ཡིན་པའི་གསལ་པོ་བཀོད། ད་དེ་ནས་དགུང་ལོ་16་སྐབས་ལ་ཡ། དང་པོ་བཟའ་ཟླ་འཕྲོག། དེ་ནས་དགྲ་བོ་བསད། དེ་འདྲས་མང་པོ་བྱས་པ་ཡིན་ཙང་ཁོང་ཨ་ནི་བའི་འཁོར་བའི་བྱ་བ་ལ་ཡ་བའི་ཐུགས་སྐྱོ་ནས། མི་ཚེ་ཧྲིལ་པོ་དམ་པའི་ཆོས་ལ་ཡ་གཏོང་རྒྱུའི་གི་ད་ག་རེ་ཟེར་དམ་བཅའ་རུ་གནང་བྱས། དགུང་ལོ་16་གི་སྐབས་1125་ལོ་ལ་ཡ། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཡ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་མང་པོ་ཅིག་བཞེངས་པའི་ནང་ཚན། ཆོས་འཁོར་ཀ་བྲག་ཟེར་ཡ་དེ། ལོ་ཆེན་བཻ་རོ་ཙ་ནས་ཡང་ཉམས་གསོ་གནང་བཞག་པ་དེ་ནི་ཆོས་འཁོར་ཀ་བྲག་ཟེར་ཡ་དགོན་པ་དེའི་ནང་ལོགས་ལ་ཡ། བཀའ་གདམས་པའི་བླ་མ་ཏྲེ་བོ་ཕྱོགས་ཀྱི་བླ་མ་ཟེར་ཡ་དེ། ཁོང་ཨ་ཏི་ཤ་གི་སློབ་མ་གསང་ཕུ་པའི་གདན་ས་འཛིན་མཁན་རྔོག་ལེགས་པའི་ཤེས་རབ་ལས་སྡོམ་པ་ནོད་པ་བྱས། སྡོམ་པ་ཐོབ་པ་བྱས། བོད་ཀྱི་ལོ་ཙཱ་རྔོག་བློ་ལྡན་ཤེས་རབ་ཀྱི་སློབ་མ། སློབ་མའི་གཙོ་བོ་ཡིན་པ་ཅིག་དེ་འདྲ་ཅིག་རེད། ལས་ཀྱི་སློབ་དཔོན་དེ་ལ་ཡང་བཀའ་གདམས་ཀྱི་བླ་མ་ཕྱག་སེང་གེ་གྲགས་ཟེར། དེ་གཉིས་ཀྱི་མདུན་དུ་རབ་ཏུ་བྱུང་། ཨ་ནི་དགེ་ཚུལ་གྱི་སྡོམ་པ་ཞུས། དེ་མཁན་པོས་ཀྱི་རབ་ཏུ་བྱུང་བའི་མཚན་ལ་ཆོས་ཀྱི་གྲགས་པ་གནང་། དེའི་སྐབས་ལ་ཡ་གཙུག་ཕུད་འགྲིག་པའི་གནས་སྐབས་ལ་ཡ། བར་སྣང་ལ་འཁོར་ལོ་བདེ་མཆོག་གི་ལྷ་ཚོགས་དང་ཡེ་ཤེས་ཀྱི་མཁའ་འགྲོ་མ་དེ་ཚོ་ཕེབས་ནས་ཞྭ་ནག་གི་ཅོད་པན་དབུ་ལ་གསོལ། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས་ཡིན་པ་ལན་ལུང་བསྟན། ཀརྨ་པའི་མཚན་གསོལ་བ་དེ་དཔོན་སློབ་ཐམས་ཅད་ཀྱིས་གཟིགས་པ་དེ་ཕྱིས་ཀྱི་རྣམ་ཐར་ཁ་ཤས་ནང་ལོགས་ལ་ཡ། དཔོན་སློབ་ཐམས་ཅད་ཀྱིས་གཟིགས་ཟེར་རྣམ་ཐར་ཁ་ཤས་ནང་གསལ་པོ་ཡོང་ཡོད། བྱས་ཙང་སྐབས་དེ་དུས་ཀྱི་དག་སྣང་ལ་ཡང་དཔེ་བྱས་ནས་ཕྱིས་སུ་ཨ་ནི་དབུ་ལ་ཞྭ་ནག་གི་ཅོད་པན་གསོལ་ཡ་བྱུང་བ་རེད། ལོ་གཉིས་ཀྱི་རིང་ལ་ཡང་མཁན་པོ་ཕྱོགས་ཀྱི་བླ་མས་ཞབས་ཏོག་མཛད་ནས་ཇོ་བོ་ལུགས་ཀྱི་བཀའ་གདམས་པའི་ཆོས་སྐོར་ཐམས་ཅད་གསན། དེ་ནས་ཇོ་བོའི་དངོས་སློབ། མགར་འགོས་ཡོལ་གསུམ་ཟེར་གྲགས་པ་དེའི་ནང་ནས། ཡོལ་ཆོས་དབང་གི་སློབ་མ་དགེ་བཤེས་བཀྲ་ར་བ་དང་བཀྲ་ར་བའི་སྐུ་མཆེད་གཉིས་ཀྱི་མདུན་ནས་བཀའ་གདམས་པའི་ཆོས་སྐོར་མང་པོ་ཅིག་གསན། ད་དུང་ཁོང་གིས་ཨ་ནི་གྲྭ་ཤག་མང་པོ་ཅིག་གསར་རྒྱབ་གནང་ནས། སྐབས་དེ་དུས་ཙང་དགོན་པ་དེ་ཡང་དར་རྒྱས་ཆེན་པོ་ཅིག་བྱུང་བའི་སྐད་ཆ་འདུག་བྱས་ཙང་སངས་རྒྱས་བསྟན་པའི་གཙུག་ལག་བསྐྱངས། ཆོས་འཁོར་ཆེན་པོ་ཞིང་ལ་འདུད་ཟེར་ཡ་དེ་དེ་འདྲ་ཞིག་འདུག་ད་དེ་ནས་དབུས་གཙང་དམ་པ་ཆོས་ཀྱི་འབྱུང་གནས་བྱས། སྐབས་དེ་དུས་ཙང་ནས་དབུས་གཙང་དེ། དེ་མདོ་སྨད་དང་མདོ་སྟོད་སྨད་ཀྱི་མི་མང་པོ་ཅིག་དབུས་གཙང་ལ་ཕྱིན་ནས་ཨ་ནི་པའི་ཆོས་ཞུ་ཡག་སློབ་གཉེར་བྱེད་ཡག་ད་དེ་འདྲས་ཅིག་དུས་ཚོད་ཡིན་པ་ཡིན་དུས་ཙང་ནས། སྐབས་དེ་དུས་ཙང་ནས་ཨ་ནི་ཆོས་ཀྱི་གྲགས་པ་དགུང་ལོ་19་ལ་ཕེབས་པའི་སྐབས་ལ་ཡ་1128་ལ་སྐབས་ལ། དེ་ནས་ཕྱྭ་པ་ཆོས་ཀྱི་སེང་གེ་གི་སྙན་གྲགས་གསན་ནས། ཨོ་ད་དེ་ཁོང་ཐུགས་ལ་པས་ད་དེ་ཅིག་མཇལ་ན་མ་གཏོགས་འགྲིག་གི་མི་འདུག་བསམ་པ་རེ་ཅིག་གིས་མ་བཟོད་པ་ཅིག་བྱུང་ནས། ཨ་ནི་མདོ་ཁམས་སྤྲེའུའི་ཡུལ་ནས་དབུས་ལ་ཡར་ཕེབས་པ་རེད། བྱས་ཙང་དེ་འདྲའི་ཕེབས་དུས་ཙང་ནས། ཨ་ནི་ལུང་པའི་མི་དེ་ཚོས་ཀྱིས་ཨ་ནི་ད་ཁོང་ཕེབས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་སེམས་ལ་སྡུག་བསྔལ་ཆེན་པོ་བྱུང་། དེ་འདྲ་བྱེད་དུས་ཙང་ནས་དེ་འདྲའི་གི་སྡུག་བསྔལ་སེལ་བའི་གི་དྲན་རྟེན་ལ་ཡ་ཁོང་ཆུང་ཆུང་སྐབས་ལ་ཡ་མནབ་ཡག་ར་ཙག་ཅིག་ར་གི་བཟོས་བྱས་ལ་ཚགས་པ་ཅིག་ར་ཙག་དེ་དང་ཞབས་ལྷམ་ཆ་གཅིག་དད་པའི་རྟེན་ལ་བཞག་པ་རེད། བྱས་ཙང་ད་ལྟ་ཡང་ར་ཙག་ཏིང་དང་ར་ཙག་མཆོད་རྟེན་བྱས་བྱས། ད་ལྟ་ཡང་སྤྲེའུ་ལུང་པ་ལ་ཡང་མཇལ་ཡ་ཡོད་རེད། གལ་སྲིད་ད་ལྟ་དུས་གསུམ་མཁྱེན་པའི་གི་ཨེ་ནས་འཁྲུངས་ཡུལ་དང་འཁྲུངས་ས་དང་ར་ཙག་མཆོད་རྟེན་དང་ར་ཙག་ཏིང་དང་ད་ག་ནང་བཞིན་གྱི་གསུང་སྒྲོག་ཤིང་ལ་སོགས་པ་དེ་ཚོ་མཇལ་འདོད་ཡོད་པ་ཡིན་ན། ཨ་ནི་སྤྲེའུ་ལུང་པར་ཕེབས་དགོས། སྲས་མཁར་ཤང་བར་འབོ་ཕྱོགས་གྲོང་ཟེར་དེར་ཕེབས་དགོས། ད་དུང་འབོ་ཕྱོགས་གྲོང་ནང་ལོགས་ལ་ད་དུང་ཡང་དུས་གསུམ་མཁྱེན་པའི་མི་རྒྱུད་ཡིན་ཟེར། མི་ཚང་དེ་ད་དུང་ལྷག་འདུག་ཨ་ནི་ཁོ་ཚོ་ལ་ཡང་དུས་གསུམ་མཁྱེན་པ་སྐུ་འཁྲུངས་ས་དང་། དེ་ཚོ་ད་ནང་བཞིན་གྱི་ནང་རྟེན་ཡིན་ན་ཡང་ཁ་ཤས་ཅིག་དམིགས་བསྡད་འདུག་བྱས་ཙང་ད་ནས་ཁམས་ནས། ཁམས་སྤྲེའུའི་ལུང་པ་ནས་ཨ་ནི་དབུས་གཙང་བར་དུ་ལ་ཡ། ཨ་ནི་ད་གང་ལྟར། གཙོ་བོ་དེ་ཆོས་རྗེ་ཕྱྭ་པ་ཆོས་ཀྱི་སེང་གེ་གི་མི་སྙན་གྲགས་གསན་ནས་དེ་ཅིག་མཇལ་དགོས་འདུག་བསམ་ནས་མ་བཟོད་པ་བྱུང་བྱས་ཨ་ནི། དགུང་ལོ་19་ནས་ཨ་ནི་དབུས་ལ་ཕེབས། ཨ་ནི་དགུང་ལོ་20འི་སྐབས་ལ་ཡ་དབུས་གཙང་སྟོད་ལུང་ལ་ཡ་འབྱོར། དེང་སང་འདྲ་ཞིག་ཡིན་ན་ལྷ་ས་གྲོང་ཁྱེར་སྟོད་ལུང་བདེ་ཆེན་རྫོང་གི་འོག་ལ་ཡ་འབྱོར། དེའི་སྐབས་ལ་ཡ་བཀའ་གདམས་པའི་གྲྭ་ས་སྙན་གྲགས་ཅན་གསང་ཕུ་སྣེའུ་ཐོག་ལ་ཡ་ཕེབས། གསང་ཕུ་སྣེའུ་ཐོག་དེ་ཇོ་བོ་རྗེ་གི་དངོས་སློབ་རྔོག་ལེགས་པའི་ཤེས་རབ་ཀྱིས་1073་ལོ་ལ་ཡ་ཕྱག་བཏབ་བཞག་པ་དེ་འདྲ་ཞིག་རེད་ཤག་རྔོག་བློ་ལྡན་ཤེས་རབ་ཀྱི་སྐབས་ལ་ཡ་དར་རྒྱས་བྱུང་། ཕྱྭ་པ་ཆོས་ཀྱི་སེང་གེའི་སྐབས་ལ་ཡ་དར་རྒྱས་ཤིན་ཏུ་ཆེན་པོ་བྱུང་བ་ཅིག་ཡིན་པ་འདྲ། སྐབས་དེ་དུས་ཙང་ནས་དེ་ནས་ཕལ་ཆེར་སྟོད་ལུང་རྒྱ་དམར་བ། སྟོད་ལུང་རྒྱ་དམར་བ་དེ་གསང་ཕུའི་གི་གདན་ས་འཛིན་པ་རེད། རྔོག་ལེགས་པའི་ཤེས་རབ་ཀྱི། རྔོག་བློ་ལྡན་ཤེས་རབ་ཀྱི་སློབ་མ་ཡིན་པ་བྱས་གདན་ས་འཛིན་པ་ཡིན་པ་རེད། བྱས་ཙང་འདི་ག་ས། སྟོད་ལུང་རྒྱ་དམར་བ། དེ་ནས་དེའི་གི་སློབ་མ་ཕྱྭ་པ་ཆོས་ཀྱི་སེང་གེ། དཔོན་སློབ་གཉིས་ཀྱི་མདུན་ལ་ཡ། ཚད་མ་སྡེ་བདུན་ལ་སོགས་པའི་གི་གཞུང་ཆེན་པོ་དེ་ཚོ་དང་། ད་ག་ནང་བཞིན་གྱི་རང་རྒྱུད་ཤར་གསུམ་ལ་སོགས་པའི་གི་དབུ་མ་རང་རྒྱུད་པའི་གཞུང་དེ་ཚོ་ལ་ཡ་གསན་སྦྱོང་མཛད་པ་རེད། དེ་དང་དུས་མཚུངས་ང་ཚོ་ཕག་གྲུ་རྡོ་རྗེ་རྒྱལ་པོ་ཡང་དགུང་ལོ་20འི་ཡས་མས་ཅིག་ལ་ཡ་ཨ་ནི་གསང་ཕུ་ལ་ཕེབས། གསལ་སྟོང་ཤོ་སྒོམ་དེ་ཡང་ཨ་ནི་ཕལ་ཆེར་དེའི་གཡས་གཡོན་དུ་བ་ཅིག་ལ་ཡ་གསང་ཕུ་ལ་ཕེབས་ནས་ཁོ་རང་ཚོ་ཆོས་གྲོགས་བྱུང་བ་རེད། ཁམས་པ་མི་གསུམ་ཟེར་ཡ་དེ་གསང་ཕུ་ལ་ཡ་འཛོམས་པ་རེད་ཟེར་ཡ་ཅིག་སྐད་ཆ་གཅིག་ཡང་ཁ་ཤས་ཟེར་ན་སྡེ་དགེ་ལ་ཡ་ཁམས་པ་མི་གསུམ་ནི་སྡེ་དགེ་ནས་འཛོམས་ས། སྡེ་དགེ་གི་ས་ཆ་ཅིག་ལ་ཡ་ད་ལྟ་སྡེ་དགེ་རྫོང་མ་རེད་པས། རྫོང་རེད་ཤང་། དེའི་རྒྱབ་ལོགས་པ་ཅིག་ལ་ཡ་ཁམས་པ་མི་གསུམ་འཛོམས་ས་རེད་ཟེར་ཅིག་ཡང་ཁ་ཤས་ཀྱི་ཤོད་རྒྱུན་ཁམས་པ་མི་གསུམ་ཡང་མཉམ་དུ་ཕྱིན་ཡང་མར་མཉམ་དུ་ལོག་རེད་ཟེར་སྐད་ཆ་ཤོད། ཡིན་ན་དེ་ཏན་ཏན་བསྡད་ཀྱི་མེད། ཕལ་ཆེར་དཀའ་ལས་ཁག་ཕག་གྲུ་རྡོ་རྗེ་རྒྱལ་པོ་དེ་དབུས་ལ་ཕེབས་ནས་ཁམས་ལ་མར་ཕེབས་རེད་ཟེར་ཡ་ཅིག་དང་ཕེབས་མ་རེད་ཟེར་ཡ་ཅིག་གཉིས་ཡོང་བསྡད་ཀྱི་ཡོད་རེད། ཕལ་ཆེར་ཕེབས་མ་རེད་ཟེར་ཡ་དེ་ཁུངས་ཆེ་འདྲ་ཅིག་ཡོང་བསྡད་མཁན་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་སྐབས་དེ་དུས་ཙ་ནས་གསང་ཕུ་སྣེའུ་ཐོག་ལ་ཡ་ཁམས་པ་མི་གསུམ་ཟེར་དུས་ཙ་ནས་ཏོག་ཙམ་མི་ཐམས་ཅད་ཀྱིས་དོ་སྣང་བྱེད་དགོས་པ་ཅིག་བྱུང་བ་རེད། དེ་ནས་1133་ནས་དེ་ནས་རྗེ་སྒམ་པོ་པ་མ་མཇལ་གྱི་བར་དུ་ལ་ཡ། ཤར་པ་རྟ་འདུལ་ལ་ཕེབས་ནས་ལོ་དྲུག་གི་རིང་ལ་ཡ། ཤ་ར་བ་དང་རྒ་ལོ་བ། རྒ་ལོ་ཙཱ་བ་ལ་སོགས་པ་དེ་ཚོའི་སྐུ་མདུན་ལ་སོང་ནས། དེ་ནས་གང་ལྟར་ག་རེ་ཞུ་རེད། ཐོས་བསམ་གནང་ཡོད་རེད། བྱས་ཙང་ཁོང་གིས་ག་ཚོད་གསུངས་ཡོད་རེད་ཟེར་ན། མི་ལོ་10་ཡི་རིང་ལ་ཡ་ཐོས་བསམ་གནང་ཡིན་གསུངས་ཡོད་རེད། ད་དེ། ད་ཤ་ར་བ་དེ་མཇལ་བ་རེད། དགེ་བཤེས་ཤ་ར་བ། ཤ་ར་བ་མཇལ་ནས་དེའི་རྗེས་ལ་ཡ་ང་རང་ཚོ་བོད་ལ་ཡ་དབུ་མ་ཐལ་འགྱུར་བའི་གི་ལྟ་གྲུབ་སྤེལ་བ་པོ་པ་ཚབ་ལོ་ཙཱ་བ་རྒྱ་གར་ནས་བོད་ལ་ཕེབས། ཐོག་མར་སློབ་མ་མང་པོ་ཞེ་དྲག་བྱུང་ཡོད་མ་རེད། ཡིན་ན་ཡང་ཤ་ར་བའི་གི་པ་ཚབ་ལོ་ཙཱ་བའི་མཁྱེན་དཔྱོད་ལ་ཐུགས་མཉེས་ནས་ཁོ་རང་གི་སློབ་མ་ཐམས་ཅད་ཨེ་ནས་པ་ཚབ་ལོ་ཙཱ་བའི་སྐུ་མདུན་དུ་བཏང་ནས། པ་ཚབ་ལོ་ཙཱ་བའི་དབུ་མ་ཐལ་འགྱུར་བའི་ལྟ་གྲུབ་ཀྱི་སྐོར་དེ་ཨེ་ནས་ཁོ་རང་ཤུགས་ཆེན་པོ་ཅིག་དར་ཁྱབ་བྱུང་ཡག་ཅིག་འགོ་བཙུགས་པ་ཡིན་པ་རེད། བྱས་ཙང་དེ་ནས་དུས་གསུམ་མཁྱེན་པའམ་ཆོས་ཀྱི་གྲགས་པས་ཀྱང་ཁོང་གི་མདུན་ནས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རིགས་ཚོགས་ཀྱི་སྐོར་དང་། ད་མདོར་ན་དབུ་མ་ཐལ་འགྱུར་བའི་ཆོས་སྐོར་མང་པོ་ཅིག་གསན། འདིའི་སྐབས་ལ་ཡ། ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་པ་ཚབ་ལོ་ཙཱ་བའི་གི་རྡོ་རྗེ་གདན་གྱི་ཚུར་མཐོང་དཀར་མོ་རྒྱང་གྲགས་དང་། སྟོན་པའི་གཏད་རབས་ནས་མར་བརྒྱུད་པའི་དེ་ནས་སྟོན་པ་ཐུབ་པའི་དབང་པོ་བྲིས་སྐུ་ཅེས་གནང་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཁྱོད་ལ་གཏད་པ་ཡིན་ཅེས། བསྟན་པ་གཏད་པ་གནང་ཡོད་རེད། བྱས་ཙང་ང་རང་ཚོ་ད་ལྟ་དེ་རྗེ་མི་བསྐྱོད་ཞབས་ཀྱིས་མཛད་པའི་དབུ་མ་དྭགས་བརྒྱུད་གྲུབ་ཤིང་། ད་དཔལ་ལྡན་དུས་གསུམ་མཁྱེན་པའི་ཞལ་ལུང་གསུང་དགོས་ཡ་དེ་ལ་རྒྱུ་མཚན་ལོ་རྒྱུས་ཀྱི་རྒྱབ་ལྗོངས་ཆེན་པོ་ཡོད་རེད། པ་ཚབ་ལོ་ཙཱ་བས་ཀྱི་བསྟན་པ་དངོས་སུ་གཏད་ནས་ཁྱོད་རང་གི་བསྟན་པ་འཛིན་དགོས་རེད་གསུངས། ད་ག་ནང་བཞིན་པ་ཚབ་ལོ་ཙཱ་བའི་སྐུ་མདུན་ནས་དབུ་མ་ཐལ་འགྱུར་བའི་ཆོས་སྐོར་དེ་ཚོ་ཚང་མ་གསན་ནས་དེ་བྱུང་ཡོད་པ་ཡིན་དུས་ཙང་ནས་དེ་ལོ་རྒྱུས་རྒྱབ་ལྗོངས་ཆེན་པོ་ཡོད་རེད། དེའི་སྐབས་ལ་ཡ། ག་རེ་ཟེར་རེད། རྡོ་རྗེ་གདན་གྱི་ཚུར་མཐོང་དཀར་མོ་རྒྱང་གྲགས་ཟེར་ཡ་དེ་ག་རེ་ཟེར་ན། སྐབས་དེ་དུས་ཙང་ནས་རྒྱ་གར་རྡོ་རྗེ་གདན་གྱི་པའི་ག་རེ་ཟེར་རེད། བསྟན་པའི་བདག་པོ་འདྲ་པོ་དེ་རྡོ་རྗེ་གདན་པ་ཟེར་ཡ་ཅིག་ཡོད་རེད། རྡོ་རྗེ་གདན་པ་དེ་གིས་སྔོན་འཕགས་པ་ཀླུ་སྒྲུབ་ཀྱི་སྐབས་ལ་ཡ་ཕུལ་བའི་རྡོ་རྗེ་གདན་གྱི་ཚུར་མཐོང་དཀར་མོ་རྒྱང་གྲགས་དེ། ད་དེང་སང་བསྟན་པའི་གི་དངོས་གཞི་བོད་ཡུལ་ལ་འདུག། དེ་ཡི་བསྟན་པའི་བདག་པོ་ས་ར་ཧ་ཆེན་པོ་ཤྲཱི་དྷརྨ་ཀིརྟི་ལ་ཕུལ་ཞིག་བྱས་བྱས། འདི་འདྲ་གི་ག་རེ་ཟེར་རེད། ཚུར་མཐོང་དཀར་མོ་རྒྱང་གྲགས་དེ་བསྐུར་གནང་བ་རེད་གསུངས་པ་རེད། ད་དེའི་རྗེས་ལ་ཡང་། དེ་ནས་ས་ཕུག་ཟེར་ཡག་གི་ས་ཆ་ལ་ཡང་ཕེབས་ནས། བླ་མ་མལ་འདུལ་འཛིན་ཟེར་གྱི་འདུག། ཡང་ན་དགེ་བཤེས་ས་ཕུག་པ་ཟེར་ཡག་ཟེར་གྱི་འདུག། དེའི་གི་མཁན་པོ་གནང་ནས་ཁོང་གི་དགེ་སློང་གི་སྡོམ་པ་བསྒྲུབས་པ་ཡིན་པ་རེད། ད་དེ་འདྲའི་བྱས་ནས་མར་ཕེབས་ཡོང་དུས་ཙང་ནས་ད། རྗེ་བཙུན་སྒམ་པོ་པ་དང་མཇལ་བའི་སྐོར་རོབ་ཙམ་ཞུས་པ་ཡིན་མིན་ན། ཨ་ནི། དུས་གསུམ་མཁྱེན་པའམ་ཆོས་ཀྱི་གྲགས་པ་དགུང་ལོ་30བཞེས་པའི་སྐབས་ལ་ཡང་རྗེ་སྒམ་པོ་པ་དང་མཇལ་འདོད་ཆེན་པོ་བྱུང་ནས། ཨ་ནི་རྗེ་སྒམ་པོ་པ་མཇལ་ཁ་དང་པོ་ལ་ཡང་ཕེབས་པ་རེད། ལམ་བར་དུ། དྭགས་པོ་ལ་ཡང་ཤ་བ་གླིང་པའི་གདན་ས་ཟེར་ཡ། ཁྲ་ཁའི་དགོན་པ་ཟེར་ཡ་དེ་ལ་ཡང་དགེ་བཤེས་ཤ་བ་གླིང་པ་དང་། རྗེ་སྒོམ་ཚུལ་གཉིས་མཇལ་བ་རེད། ཤ་བ་གླིང་པ་འདི་བཀའ་གདམས་ཀྱི་བླ་མ་ཅིག་བྱས། སྒོམ་ཚུལ་གྱི་སྡོམ་པ་ཞུ་སའི་གི་བླ་མ་ཡང་ཡིན་པ་རེད། ཡིན་ན་ད་དེ་ལ་ཡང་འདོད་ཚུལ་མི་འདྲ་ཁ་ཤས་ཡོང་བསྡད་ཀྱི་ཡོད་ས་རེད། ད་སྒོམ་ཚུལ་ཟེར་ཡ་དེ། རྗེ་སྒོམ་ཚུལ་དེ་རྗེ་སྒམ་པོ་པའི་གི་ཁོ་རང་གི་ཅོ་ཅོ་དེ་ཡི་སྲས་ཡིན་པ་བྱས། རྗེ་སྒམ་པོ་པའི་གི་སློབ་མ་གལ་ཆེ་ཤོས་ཅིག། རྗེ་སྒམ་པོ་པ་རང་ཉིད་ཀྱི་པའི་རང་དང་མཉམ་པ་ཡིན་པ་ཞལ་གྱིས་བཞེས་ནས་རྗེ་སྒམ་པོ་པའི་གི་སློབ་མ་མང་ཆེ་སྒོམ་ཚུལ་གྱི་སློབ་མ་ཆགས་བསྡད་ཡོད་རེད། བྱས་ཙང་། དུས་གསུམ་མཁྱེན་པའམ་ཆོས་ཀྱི་གྲགས་པས་ཐོག་མར་རྗེ་སྒོམ་ཚུལ་མཇལ་བའི་སྐབས་ལ་ཡ། སྒྲོལ་མ་དཀར་མོའི་རྣམ་པར་གཟིགས་པ་རེད། བྱས་ཙང་སྒམ་པོ་པའི་གི་སྒྲོལ་མ་དཀར་མོའི་རྣམ་པར་གཟིགས་པ་དེ་འདྲ་བྱུང་རེད། དེ་འདྲ་ཡིན་དུས་ཙང་ནས། དེའི་སྐབས་ལ་ཡང་དང་པོ་སྒོམ་ཚུལ་གྱི་མདུན་ནས་དུས་གསུམ་མཁྱེན་པའི་གི་བདེན་བཞིའི་གི་ཆོས་སྐོར་དེ་འདྲ་མང་པོ་ཞུས། དེ་འདྲ་གནང་ཡོད་རེད། དེ་ནས་རྗེ་སྒམ་པོ་པ་ལ་ཡང་མཇལ་ཁ་ཞུ་ཡག་གི་མཚམས་སྦྱོར་གནང་མཁན་དེ་རྗེ་སྒོམ་ཚུལ་རེད་ཟེར་བྱས་རྣམ་ཐར་ཁ་ཤས་ནང་འཁོད་ཡོད་རེད། དེ་ནས་དུས་གསུམ་མཁྱེན་པ་དྭགས་ལྷ་སྒམ་པོ་ལ་བྱོན། དྭགས་ལྷ་སྒམ་པོ་ལ་བྱོན་ནས་ཟླ་བ་གཉིས་ཀྱི་རིང་ལ་ཡང་རྗེ་སྒམ་པོ་པ་མཇལ་འཕྲད་གནང་། ཟླ་བ་གཉིས་ཀྱི་རིང་ལ་ཡང་སྒུག་དགོས་བྱུང་། དེང་སང་ཁ་ཤས་ཕྱི་རྒྱལ་ནས་ཁ་ཤས་ཅིག་པས་ལན་ད་བདུན་ཕྲག་ཉི་མ་ཁ་ཤས་ཕྱིན་སོང་། མཇལ་ཁ་བཏང་གི་མི་འདུག་ཟེར་རྙོག་དྲ་བཤད་མཁན་དེ་འདྲ་ཡོང་དེ། བྱས་ཙང་དེ་ཚོ་ལ་ཟླ་བ་གཉིས་ཙམ་བར་དུ་སྒུག་དགོས་བྱུང་འདུག་ཟེར་ཡ་དེ་ཡང་ནས་ཡང་དུ་ཀློག་དགོས་བྱས་ཟེར། དེ་ཡང་གཅིག་བྱས་ན། རྗེ་སྒམ་པོ་པ་ཁོ་རང་རྗེ་བཙུན་མི་ལ་མཇལ་བའི་སྐབས་ལ་ཟླ་བ་ཕྱེད་ཀ་ཙམ་སྒུག་དགོས་བྱུང་ཡོད་རེད། བྱས་ཙང་དེའི་ལུགས་སྲོལ་ཡིན་པ་རེད། ཁོང་ཞེ་དྲག་སྡུག་པོ་ཞེ་དྲག་མྱངས་ཡོད་མ་རེད། ད་ཟླ་བ་ཕྱེད་ཀ་ཙམ་ཞིག་སྒུག་དགོས་བྱུང་། ཁོ་ག་རེ་ཟེར་ན། སྒམ་པོ་པ་དེ་མི་ལ་རས་པའི་སྐུ་མདུན་མཇལ་དུས་ཙ་ན་མི་ལ་རས་པས་སྔོན་མ་ནས་གསུངས་ཚར་རེད་ད། ངའི་བསྟན་པ་འཛིན་མཁན་སྐྱེས་བུ་ཅིག་ཡོང་གི་རེད། མིང་ལྷ་རྗེ་ཟེར་ཅིག་ཡོང་། དེ་འདྲ་ཅིག་ཡོང་གི་རེད། སློབ་མ་རྣམས་སྔོན་མ་ནས་གསུངས་ཚར་རོ། དེ་སུས་ཁྲིད་ཡོང་ན་དེ་སྣེ་ལེན་བྱེད་དང་པོ་པའི་མཚམས་སྦྱོར་བྱེད་མཁན་རེད་པ། སུ་ཡིན་ན་བདེ་བ་ཅན་ཞིང་ཁམས་སྐྱེ་འགྲོ་རེད་ཅེས་མང་པོ་གསུངས་འདུག་བ། ད་ཁོ་ཚོ་སློབ་མ་དེ་ཚོ་ད་འཚང་ཁ་ཡོད་ར། དེ་མི་དེ་ག་དུས་སླེབས་སོང་ན་གྲ་སྒྲིག་ཨང་གསར་ཡོད། གནས་མོ་གཅིག་གིས་གནས་མོ་གཅིག་ལ་ཡ་དང་པོ་སྒམ་པོ་པ་ཕེབས་དུས་ཙང་གནས་མོ་གཅིག་ལ་སྐད་ཆ་དྲིས་དུས་ཙང་གནས་མོ་དེས་ཧ་གོ། ད་དེ་ཁྱོད་རང་རེད་འདུག་ད་ཁ་སང་སྔོན་མ་ནས་གསུངས་ཚར་སོང་ཚང་མ་ལ། ཁྱོད་རང་བས་དེ་རེད་ཟེར་ལ། ཁོང་དེ་ང་རྒྱལ་འདྲ་སྐྱེས་ནས། ང་ད་ཅིག་དེ་ཅིག་ད་ཡིན་ས་རེད་བ་བསམ་པར་ང་རྒྱལ་སྐྱེས། ང་རྒྱལ་སྐྱེས་ནས་ཟླ་བ་ཕྱེད་ཀ་མཇལ་ཁ་བཏང་ཡོང་། དེ་ནས་དུས་གསུམ་མཁྱེན་པ་དེ་རྗེ་སྒམ་པོ་པ་དང་ཐོག་མར་མཇལ་བའི་སྐབས་ལ་ཡ། དེ་དུས་ཙ་ནས་དུས་གསུམ་མཁྱེན་པའམ་ཆོས་ཀྱི་གྲགས་པ་གྲྭ་པ་དཀྱུས་མ་ཅིག་རེད་བ། ད་ནི་ཕ་ཡུལ་དང་ཐག་རིང་པོ་རེད། གསེར་དང་དངུལ་ལ་སོགས་འབུལ་བ་མང་པོ་ཕུལ་ཡ་ཡོད་མ། ཡིན་ནའང་ད་ཁོ་རང་སེམས་དགའ་ཚོར་བརྗོད་དུ་མེད་པ་བྱུང་། དར་བཅུ་དང་མེ་ཏོག་གཅིག་ཕུལ། ཁ་བཏགས་བཅུ། མེ་ཏོག་གཅིག་ཕུལ། ད་དར་བཅུ་ཟེར་ཏེ་ཁ་བཏགས་ཡིན་མིན་ཧ་གོ་མ་རེད། ད་དར་བཅུ་དང་མེ་ཏོག་གཅིག་ཕུལ། ཕུལ་ནས་ཁྲིད་ཞུས་པ་རེད། ཁྲིད་ཞུ་དུས་ཙང་ནས་ཐོག་མར་བཀའ་གདམས་པའི་ལམ་རིམ་མདོར་བསྡུས་ཅིག་གསུངས། ངས་འདི་སྒོམ་གྱི་ཡོད། ཁྱོད་རང་འདི་སྒོམ་གྱི་ཡོད་གསུངས་ནས། མོ་མ་དམིགས་བསལ་གྱི་ཕྱག་རྒྱ་ཆེན་པོའི་ཁྲིད་ལ་སོགས་གང་ཡང་གནང་ཡོད་མ་རེད། དེ་ནས་སྐབས་དེ་དུས་ཙང་ནས་ད་ཁོང་བཞུགས་སའི་གི་བཞུགས་གནས་དང་འཚོ་བའི་མཐུན་རྐྱེན་དེ་ཚོ་རྗེ་སྒོམ་ཚུལ་གྱིས་གནང་མཛད་པ་རེད་ཅེས་རྣམ་ཐར་ཁ་ཤས་ན་ཡོང་གི་ཡོད། རྗེ་སྒོམ་པས་མཛད་པ་རེད། རྗེ་སྒོམ་པོ་ཟེར་ཡ་དེ་ཡང་སྒོམ་ཚུལ་ལ་གོ་ཡ་གཅིག་དང་། ཡང་སྒོམ་ཚུལ་གྱི་གཅུང་པོ་ལ་སྒོམ་ཆུང་ཟེར་ཡ་གཅིག་ཡོང་གི་ཡོད་རེད། ད་དེ་ལ་སུ་ལ་གོ་གི་ཡོད་ལྟ་རྒྱུར། དེ་ནས་རིང་པོར་མ་སོང་བར་རྗེ་སྒམ་པོ་པས་ཀྱིས། དེ་ནས་དགྱེས་རྡོར་གྱི་དབང་གནང་ནས། དེ་དགྱེས་རྡོར་གྱི་དབང་གནང་བའི་སྐབས་ལ་ཡང་དུས་གསུམ་མཁྱེན་པས་རྗེ་སྒམ་པོ་པ་དེ་དགྱེས་རྡོར་དངོས་ལ་ཡོད་པའི་ཞལ་རྣམ་པ་ཡིན་པ་ཞལ་གཟིགས་པ་རེད། དེ་ནས་རིམ་པས་ཐབས་ལམ་གྱི་མན་ངག་ཟབ་མོ་དེ་ཚོ་གནང་ནས། ཨ་ནི་རིམ་པས་རིམ་པས་རྗེ་སྒམ་པོ་པ་དེ་དུས་གསུམ་མཁྱེན་པའི་གི་ཁོ་རང་གི་སྐུ་ཚེའི་ནང་གི་རྩ་བའི་བླ་མའམ་བླ་མའི་གཙོ་བོ་དེ་གྱུར་པ་ཡིན་པ་རེད། བྱས་ཙང་སྐབས་དེ་དུས་ཙ་ནས་ཆོས་ཀྱི་གྲགས་པའི་གིའམ་དུས་གསུམ་མཁྱེན་པའི་གི་ཨ་ནི་ག་རེ་ཟེར་བའི་གདམས་ངག་གསར་དུ་ཐོབ་པ་དེ་ཚོ་བསྒོམས་ནས་བསྒོམས་ཡོང་དུས་ཙ་ནས་ཞག་པོ་དགུ་གི་ཙམ་སྐབས་ལ་ཡ་སྐུ་གཟུགས་ལ་བདེ་དྲོད་རང་འབར་དུ་བྱུང་བ་རེད། བྱས་ཙང་སྐབས་དེ་དུས་ཙ་ནས་རས་རྐྱང་གཅིག་མ་གཏོགས་པའི་གཞན་དག་བསྣམས་མ་དགོས་པ་བྱུང་བ་རེད། བྱས་ཙང་ཁོང་གིས་རས་རྐྱང་གཅིག་བསྣམས་བྱས་ལག་པ་རྔུལ་དང་མ་འདྲེས་པ་ཟླ་བ་དགུ་ཡི་རིང་ལ་ཡ་བསྒོམས་པ་རེད། ལག་པ་རྔུལ་ནག་བརྒྱབ་ནས། རས་རྐྱང་གཅིག་མ་གཏོགས་མ་གོན་བྱས། ཨ་ནི་ལག་པ་རྔུལ་དང་མ་འདྲེས་པ་ཟླ་བ་དགུ་ཡི་རིང་ལ་ཡ། ཨ་ནི་ག་རེ་ཟེར་རེད། ཐུན་མ་གྲོལ་བ་བྱས་ཀྱི་བཞུགས་པ་རེད་ཟེར་ཡག་གི་ཡོད་རེད། དེ་ནས་དབེན་པ་བསྟེན་ཡག་དེ་ག་དུས་ཡིན་པ་ནས་བླ་མ་གོང་མ་རྣམ་པ་ཚོས་དབེན་པ་བསྟེན་ཡག་དེ་སྒོམ་གོང་འཕེལ་དུ་འགྲོ་ཡག་ཐབས་ལམ་བཟང་ཤོས་ཡིན་པ་ཞིག་གསུང་གི་ཡོད་པ་ཡིན་དུས་ཙ་ནས་རྗེ་སྒམ་པོ་པས་ཀྱི་ཞལ་བཀོད་མཛད་པ་ནང་བཞིན་ཁམས་པ་དབུ་སེ་དེ་དེང་སང་ཟངས་རི་རྫོང་ཟེར་ཡག་དེའི་ནང་ལོགས་ལ་ཡ་ཟངས་རི་ཏི་ཕུ་ལ་ཡ་ཟླ་བ་བཞི། ཟླ་བ་4་ཉམས་ལེན་བྱས། དེ་ནས་ཕག་མོ་གྲུ་ལ་ཡང་ཟླ་བ་1། ཁྱོན་བསྡོམས་ཟླ་བ་5་གི་རིང་ལ་ཡ་ཨ་ནི་བསྒོམས་ནས་རླུང་ལ་རང་དབང་ཐོབ་པའི་གི་རྟགས་མང་པོ་བྱུང་བ་རེད། དེ་དུས་ཙ་ནས་ཏོག་ཙམ་ཆོས་ཉིད་ཀྱི་བདེན་པ་རོ། སྤྲིན་པའི་གསེབ་ཀྱི་ཉི་མ་ལྟ་བུ་དང་ག་རེ་ཟེར་བ་རེད། སེམས་ངོ་དེ་སྤྲིན་པའི་གསེབ་ཀྱི་ཉི་མ་ལྟ་བུ་ཆ་ཚང་མ་མཐོང་བ་བྱས། ཕྱོགས་ཙམ་འདྲ་བ་ཅིག་མཐོང་བ་རེད། བྱས་ཙང་དེ་ནས་ཁོང་རི་ཁྲོད་ནས་ཚུར་ཡོང་བྱས་བླ་མའི་ཞལ་མཇལ་གར་འགྲོ་དུས་ཙ་ནས་ཨ་ནི་བྱིན་རླབས་མང་པོ་ཞུས། ཡང་སླར་ཡང་སྒམ་པོའི་རི་ལ་ཡང་ལོ་3་གྱི་རིང་ལ་ཡང་དཀའ་ཐུབ་དྲག་པོ་བྱས་ནས་བསྒོམས། བསྒོམས་ནས་སྐབས་དེ་དུས་ཙ་ནས་སྒམ་པོའི་རི་ལ་ཡང་སྒོམ་པ་སྒོམ་རྒྱག་མཁན་གྲྭ་པ་800་ལྷག་ཙམ་ཡོད་པའི་ནང་ནས་སྒོམ་སྲན་ཆེ་བ་དྲག་པ། སྒོམ་སྲན་དང་བརྩོན་འགྲུས་ཆེ་བ་དྲག་པ། ཁ་ཕ་མི་གསུམ་བྱས་བྱས་ཡོངས་སུ་གྲགས་པ་དེ་འདྲ་བྱུང་། དེ་ནས་ཡང་རྗེ་སྒམ་པོ་པས་འོལ་ཁ་ལ་སྒོམ་རྒྱག་གསུངས་སོང་། འོལ་ཁ་ཟེར་ཡ་དེ་རྗེ་ཙོང་ཁ་པའི་ཉམས་ལེན་གནང་ས་དེ་ཡིན་པ་རེད། འོལ་ཁ་ལ་སྒོམ་རྒྱག་གསུངས་སོང་ནས་ཨ་ནི་ད་ལྟ་ཟངས་རི་རྫོང་གི་འོག་ལ་ཡོད་བསྡད་པའི་འོལ་ཁ་ཟེར་ཡ་དེ་ལ་ཡང་ཕེབས་བྱས། འོལ་ཁ་ཟེར་ཡ་དེ་ལ་ཕེབས་ནས་ཨ་ནི་སྒོམ་རྒྱག་གར་ཕེབས་པ་རེད། འོལ་ཁ་ཟེར་ཡ་དེ་ལ་སྔོན་མ་རྗེ་སྒམ་པོ་པ་རང་ཉིད་ཡང་ལོ་7་ལ་ཡང་དེ་ལ་བཞུགས་ནས་ཕྱག་རྒྱ་ཆེན་པོའི་རྟོགས་པའི་གདེང་ཁྱད་པར་ཅན་འཁྲུངས་པའི་གནས་ཁྱད་པར་ཅན་ཅིག་ཡིན་ས་རེད། དེ་ལ་ཡང་ཨ་ནི་ཁམས་པ་དབུས་སུ་ཕེབས། དེ་ལ་ཡང་གྲི་གུ་རིན་པོ་ཆེ་ཟེར་ཡ་ཅིག་བྲག་ཕུག་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་བཞུགས། བཞུགས་བཞིན་པའི་སྐབས་ལ་ཡང་ཨ་ནི་མི་མ་ཡིན་གྱི་བུད་མེད་ཅིག་སླེབས་ནས་ཁྱོད་རང་བསྡད་མ་འོང་། ངའི་སྤུན་ཀྱག་ཅིག་བསྡད་ཡོང་གི་རེད་ལབ་པ་རེད། ད་དེ་བྲག་དེ་ལ་གནས་པའི་གི་སྲིན་མོའི་རིགས་ཡིན་པ་དགོངས་ནས་དེ་ལ་བྱམས་སྙིང་རྗེ་བསྒོམས་ནས་གང་ལྟར་སྒོམ་སྒྲུབ་ལ་བརྩོན་ནས་ལོ་དེ་ལ་ཡང་བྲག་ཕུག་དེའི་ནང་ལོགས་ལ་ཡང་ལོ་1་དང་ཟླ་བ་2་ཀྱི་རིང་ལ་ཡང་ཉམས་ལེན་གནང་། ཉམས་ལེན་གནང་ནས་སེམས་ཀྱི་རང་བཞིན་དཔེ་གསལ་བར་མཐོང་ཡག་གི་ཉམས་མྱོང་ཁྱད་པར་ཅན་འཁྲུངས་པ་རེད། ད་དེ་ཉམས་མྱོང་ཁྱད་པར་ཅན་འཁྲུངས་པ་ཡིན་ཙང་དཔེ་དགའ་ཐག་ཆོད་ནས། དགའ་ཐག་ཆོད་ནས་ལམ་སང་བླ་མ་མཇལ་ཕྱིན་ཏེ། ཉམས་མྱོང་ཁྱད་པར་ཅན་སྐྱེས་ཙང་། ཕྱག་དང་འབུལ་བ་བྱས་བྱིན་རླབས་ཞུ་བ་ཕྱིན་པ་རེད། དེ་ནས་སོ་སོ་ལ་འཁྲུངས་པའི་ཉམས་མྱོང་ཁྱད་པར་ཅན་དེ་ཚོ་ཚང་མ་ལོ་པའི་བླ་མར་སྙན་སེང་ཞུས་པ་རེད། དེའི་སྐབས་ལ་རྗེ་སྒམ་པོ་པ་བྱ་ཁོག་དགོན་པ་ཟེར་ཡ་དེ་ལ་ཡང་བཞུགས་བསྡད་ཡོད་རེད། བྱས་ཙང་དེ་ལ་ཡང་དེ་ལ་བཞུགས་བསྡད་པ་དེ་ལ་ཡང་ཨ་ནི་སྙན་སེང་ཕུལ་དུས་ཙང་ནས་ཨོ་ད། རྗེ་སྒམ་པོ་པས་ཁམས་པ་བུ་ཚོ་ངས་ཁྱོད་རང་ལ་ཡང་རེ་བ་ཆེན་པོ་བྱས་བྱས་པ་ཡིན་ནོར་འདུག་ད། ངས་ཁྱོད་རང་རེ་བ་ཆེན་པོ་ཡོད་དུ་རྦད་དེ་ནོར་དུ་བཞག་བྱས་ཙང་ཡང་བསྐྱར་སྒོམ་རྒྱག་རྒྱུགས། གསུངས་ནས། དེ་དུས་ཙང་ཨ་ནི་ཁམས་པ་དབུ་སེ་གི་སེམས་ནང་ག་རེ་དྲན་ཟེར་ན། ཨོ་ད་ངེད་ཀྱི་སྒོམ་དེ་ཚོ་དངོས་གནས་རྟོགས་པ་གདེང་ཚོད་ཡག་པོ་སྐྱེས་ངེས་ཤེས་ཡག་པོ་ཡོད། སྒོམ་ནོར་ད་ནོར་ཡོད་ས་མེད། ཡིན་ན་ཡང་ད་བླ་མའི་བཀའ་ཡིན་པ་ཡིན་ཙང་ད་ཡང་བསྐྱར་འགྲོ་དགོས་རེད་བསམ་ནས་ཡང་བསྐྱར་སྒམ་པོའི་རི་ལ་ཕྱིན་ནས་ཟླ་བ་6་གི་རིང་ལ་ཡང་སྒོམ་བརྒྱབ་རེད། སྒོམ་གྱི་ཉམས་རྟོགས། སྒོམ་ཟླ་བ་6་གི་རིང་ལ་སྒོམ་བརྒྱབ་ན་སྔར་ལས་དེ་ལས་ལྷག་པ་གང་ཡང་སྐྱེས་ཡོད་མ་རེད། འགྱུར་བ་མེད་པ་སྔར་གྱི་དེ་ག་རང་དེ་ག་རང་འགྱུར་བ་མེད་པ་གནས་བསྡད་ཡོད་རེད། བྱས་ཙང་ཡང་བསྐྱར་བླ་མའི་དྲུང་སྐུ་མདུན་ལ་ཡང་བཅར་བྱས། ད་ང་དཔེ་ལོ་100་སྒོམ་པ་ཡིན་ན་ཡང་ད་འདི་གི་སྒོམ་འདི་ལ་སྐྱེས་ཐོན་ཡག་གི་འདི་ག་རང་ཡིན་ས་རེད་ད། ལོ་100་སྒོམ་ན་ཡང་འདི་ལ་སྐྱེས་ཐོན་ཡག་གི་མི་འདུག་ད་ནོར་ན་ཡང་ནོར། ང་རང་སྒོམ་ཟེར་ཏེ་ང་རང་གི་སྒོམ་པ་དེ་ག་རང་ཡིན་ས་རེད་ད། དེ་འདྲའི་ཞུ་དུས་ཙང་ནས་སྐབས་དེ་དུས་ཙང་ནས་ཨ་ནི་ཁོང་ལ་ངེས་ཤེས་ཁྱད་པར་ཅན་སྐྱེ་བ་ཡིན། སྔར་ཉམས་རྟོགས་ཁྱད་པར་ཅན་འཁྲུངས། དེ་ལས་ཡང་ཕྱིས་ངེས་ཤེས་ཁྱད་པར་ཅན་སྐྱེ་བ་ཡིན་ཙང་དེ་གི་བླ་མའི་གི་རྗེ་སྒམ་པོ་པ་ཐུགས་དགྱེས་པོ་ཞེ་དྲག་བྱུང་བྱས་ཨ་ནི་ཕྱག་དེ་དུས་གསུམ་མཁྱེན་པའི་གི་དབུའི་སྒང་ལ་བཞག་ནས་བུ་འཁོར་བ་དང་འབྲེལ་ཐག་ཆོད་པ་ཡིན་གསུངས་པ་རེད། ད་ད་ནས་བཟུང་སྟེ་ཁྱོད་རང་དེ་ནི་འཁོར་བ་དང་འབྲེལ་ཐག་ཆོད་པ་ཡིན། འཁོར་བ་སྤངས་ཚར་ཡིན། ཟེར་ནས་ཨ་ནི་དཔེ་གནས་ལུགས་དོན་གྱི་ངོ་སྤྲོད་གནང་བ་རེད། དེ་ནས་ཁམས་པ་དབུ་སེ་སོ་སོ་རང་ཉིད་ཡང་ཕེབས་འདོད་ཡོད་པ་དང་ད་ག་ནང་བཞིན་རྗེ་སྒམ་པོ་པའི་གི་ ཨ་ནི་བཀའ་གནང་བྱས་ཁྱོད་རང་བོད་ཀྱི་དབུས་ཕྱོགས་ནུབ་ཕྱོགས་ལ་ཡང་ཕྱིན་ཅིག་གཙང་ཕྱོགས་ལ་ཕྱིན་ཅིག་ལྡུམ་བུ་ལ་སོང་། བསོད་སྙོམས་བྱ་ག་སོང་། ལྡུམ་བུ་བྱ་ག་སོང་ཟེར་བཀའ་གནང་ཡིན་དུས་ཙང་ནས། ཁ་ཤས་ཀྱི་ལོ་རྒྱུས་ནང་ག་རེ་བྱས་ཡོད་ཟེར་ན། སྐབས་དེ་དུས་ཙང་ནས་རིམ་པས་བཞིན་དུ་ཡར་ཕྱིན་ཕེབས་ནས་ཨ་ནི་སྤ་གྲོ། དེང་སང་འབྲུག་གི་སྤ་གྲོ་ལ་ཡང་ཨ་ནི་ཁོང་ཕེབས་པ་དེ་ལོ་རྒྱུས་ཅིག་བཤད། ཡིན་ན་ཡང་ད་དེ་སྐབས་དེ་དུས་ཐག་རིང་པོ་ཡིན་ཙང་དེ་ག་རེ་ཟེར་རེད་ད། དུས་ཚོད་ཚད་གནས་དུས་ཀྱི་འགྲིག་གི་ཡོད་མེད་བརྟག་དཔྱད་བྱེད་རྒྱུ་ཡིན་པ་རེད། ད་ག་ནང་བཞིན་གཞིས་ཀ་རྩེ། ད་ག་ནང་བཞིན་གྱི་དེང་སང་རུ་གཞིས་ཀ་རྩེ་དང་སྙེ་མོ་རྫོང་ཁོངས་ལ་སོགས་པ་དེ་ཚོའི་ག་རེ་ཟེར་རེད། རྩ་ལ་ཕེབས། དེ་ནས་ཡང་སྐྱིད་གྲོང་ལ་ཡང་སྐྱིད་གྲོང་གི་བར་དུ་ཕེབས་པ་ཡིན་པ་རེད། སྐྱིད་གྲོང་དེ་རྗེ་བཙུན་མི་ལ་རས་པའི་འཁྲུངས་ཡུལ་རེད་བ། རྗེ་བཙུན་མི་ལ་རས་པའི་འཁྲུངས་ཡུལ་ཡིན་པ་ཡིན་ཙང་ཁོང་དེ་ལ་ཕེབས་དགོས་ཡ་དེ་ཕལ་ཆེར་རྗེ་བཙུན་མི་ལ་རས་པའི་སློབ་མ་དེ་འདྲས་འཚོལ་ག་ཕེབས་མེད་འགྲོ་བསམ་པ་རེད་ཅིག་ཡོད་རེད། ད་གང་ལྟར་ཡང་སྐབས་དེ་དུས་ཙང་ནས་ཆེད་དུ་མངགས་ནས་འཚོལ་ག་ཕེབས་གནང་པ་ཡིན་ན་འདྲ། ཡང་ན་སྟབས་ཁེལ་ནས་ཡིན་ན་འདྲ། གང་ལྟར་ཡང་རྗེ་བཙུན་མི་ལ་རས་པའི་སློབ་མ་རབ་ཏུ་བྱུང་བའི་དགེ་ཚུལ་གཉིས་ཡོད་རེད། དེའི་ནང་ན་གཙོ་བོ་ཆུང་བ་དེའི་སྐུ་མདུན་ནས་རྗེ་བཙུན་མི་ལ་རས་པ་ནས་བརྒྱུད་པའི་ཕྱག་རྒྱ་ཆེན་པོའི་གདམས་ངག་ཁ་ཤས་གསན། ད་ག་ནང་བཞིན་སྐབས་དེ་དུས་རྗེ་བཙུན་མི་ལ་རས་པའི་སློབ་མ་ལྷན་ཅིག་སྐྱེས་པའི་སྒྲོན་མེ་ཟེར་ཡ་ཅིག་དགྲ་གིས་མ་འདུལ་བའི་མཆོག་ཏུ་བསྔགས་པ་དེ་འདྲ་ཅིག་ཡོད་ས་རེད། དེའི་སྐུ་མདུན་ལ་ཡང་རྗེ་བཙུན་མི་ལ་རས་པ་བཞུགས་པའི་སྐབས་ལ་ཡང་དཔེ་ཆ་དེ་ཚོ་བདག་གཉེར་བྱེད་མཁན། དཔེ་ཆ་དེ་ཚོ་ཉར་བསྡད་མཁན་དེ་འདྲ་ཅིག་བུད་མེད་ཅིག་ཡོད་ས་རེད། འོ་དེའི་སྐུ་མདུན་ནས་ཆོས་མང་པོ་ཅིག་གསན་ཡོད་ས་རེད། ད་ག་ནང་བཞིན་གྱི་རྗེ་བཙུན་མི་ལ་རས་པའི་སློབ་མ་རེས་མ་12ཀྱི་ཡ་གྱལ་རྩེ་མོ་ནམ་མཁའ་གསལ་སྒྲོན་ཟེར་ཡ་དེ། ཕལ་ཆེ་བ་རི་ཁྲོད་དུ་གཅིག་པུར་སྒོམ་སྒྲུབ་བྱས་བསྡད་མཁན་དེ་འདྲ་ཅིག་ཡོད་རེད། དེའི་སྐུ་མདུན་ནས་ཨ་ནི་དུས་གསུམ་མཁྱེན་པ་ཁམས་པ་འོད་ཟེར་གདམས་ངག་མང་པོ་གསན་ཡོད། ཨ་ནི་ཡོན་ཏན་ཡང་གསར་པ་མང་པོ་འཁྲུངས་ཡོད་རེད། བྱས་ཙང་། དེ་ནས་ང་རང་ཚོ་དེ་ལྟ་མི་བསྐྱོད་རྡོ་རྗེས་མཛད་བཞག་པའི་གི་དུས་གསུམ་མཁྱེན་པའི་སྐུ་བསྟོད་ནང་ལ་ནི་གླིང་ག་བ་དང་མཚུར་སྟོན། མཚུར་སྟོན་སོགས་སྒྲུབ་བརྒྱུད་ཀུན་གྱི་བཅུད་ལ་འདུད་ཟེར་ཏེ། གླིང་ག་བ་ཟེར་དེ་ག་རེ་ཟེར་ན། གླིང་ག་བ་ཟེར་དེ་ཐོག་མར་ཁོ་ཇག་པའི་དཔོན་པོ་ཅིག་རེད། ཇག་པའི་དཔོན་པོ་ཅིག་ཕྱིས་སུ་མི་ལ་རས་པ་དང་མཇལ་ནས་གྲུབ་ཐོབ་ཆེན་པོར་གྱུར་ཤག་མི་ལ་རས་པའི་གི་ཐུགས་སྲས་བཞི་ཡོད་པའི་གི་ཡ་གྱལ་གླིང་ག་བ་འབྲི་གུང་རས་པ་ཟེར་དེ། རས་ཆུང་པའི་ཆོས་གྲོགས་ཅན་ཡིན་པ་དེའི་སྐུ་མདུན་ནས་ནི་གདམས་ངག་མང་པོ་གསན། བྱས་ཙང་ཁོང་ལ་དུས་གསུམ་མཁྱེན་པའི་གི་རྣམ་ཐར་ནང་ག་རེ་གསུངས་ཡོད་ཟེར་ན། སྤྱིར་ཁོང་ལ་མི་ལ་རས་པའི་དངོས་སློབ་བདུན་གྱི་གདམས་ངག་ཆ་ཚང་བ་ཡིན། རྗེ་སྒམ་པོ་པ་གཅིག་པོ་མ་ཡིན་པ། དེ་མ་ཡིན་པའི་མི་ལ་རས་པའི་དངོས་སློབ་བདུན་གྱི་གདམས་ངག་ཆ་ཚང་བ་ཡིན། དེའི་ནང་ལ་ག་རེ་ཚུད་ཡོད་རེད་ཟེར་ན། སྒམ་པོ་པ་བྱས། རས་ཆུང་པ་བྱས། གླིང་ག་བ་འབྲི་གུང་རས་པ་བྱས། ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་བྱས། རྩེ་མོ་ནམ་མཁའ་གསལ་སྒྲོན། དགེ་ཚུལ་སྤུན་གཉིས། སྤུན་གཉིས་དེ་བདུན་ལ་བརྩིས་པ་ཡིན་ན་ཕལ་ཆེར་འགྲིག་གི་འདུག་དེ་ནས་ཡང་མར་ཅིག་ག་རེ་ཟེར། གཙང་ལ་ཐོད་ནས་ཕར་དབུས་ཕྱོགས་ལ་ཕེབས་པའི་ལམ་ཁ་སུ་ཡང་ཨ་ནི་ཆོས་མང་པོ་ཅིག་གསན་འདུག་རོང་པ་མགར་དགེ་ཟེར་ཡ་དེ། ད་གང་ལྟར་དེ་ག་རེ་ཟེར་ཆོས་མང་པོ་ཅིག་གསན་ཤག་ཨ་ནི་ད་ག་ནང་བཞིན་གྱི་མར་པའི་གི་སློབ་མ་གཙོ་བོ་བཞིའི་ནང་ནས་མེས་སྟོན་ཚོམ་བུའི་གི་སློབ་མ་སྐྱང་མོ་སྤར་ཁ་བ་ཟེར་ཡ་དེའི་སྐུ་མདུན་ནས་རྒྱུད་བརྟག་གཉིས་གསན་པ་དང་། ད་ག་ནང་བཞིན་སྙེ་མོ་ཞུ་ཡི་ལ་ཡ་བླ་མ་དོལ་མོ་རི་པ་ཟེར་ཡ་དེའི་སྐུ་མདུན་ནས་ཁྲིད་ཁ་ཤས་ཞུས། དེ་ནས་མར་པའི་སློབ་མ་རྔོག་མདོ་སྡེའི་གི་སློབ་མ་དེ་ག་རེ་ཟེར་རེད། མར་པའི་གི་སློབ་མ་རྔོག་མདོ་སྡེའི་གི་སློབ་མ་ཡང་ཡིན་བསྡད་མཁན། ཨ་ནི་ས་སྐྱའི་གི་བླ་མ་ས་ཆེན་ཀུན་དགའ་སྙིང་པོའི་གི་སློབ་མ་ཕྱོགས་ཀྱི་མཁས་གྲུབ་བཞིའི་ཡ་གྱལ་ཡིན་བསྡད་པ། གཤེན་རྡོ་རྗེ་སེང་གེ་གི་གདན་ས་ལ་ཕེབས་ནས་གཤེན་རྡོར་སེང་གི་སྐུ་མདུན་ནས་ས་སྐྱའི་ལམ་འབྲས་ལ་སོགས་ཆོས་མང་པོ་ཅིག་ཞུས། དེ་འདྲ་ཡིན་དུས་ཙང་ན་ཁོང་གིས་སྐུ་ཚེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་གིས་གྲུབ་པ་ཐོབ་ངེས་ཀྱི་བླ་མ་གཙོ་བོ་དགུ་བསྟེན་པ་ཡིན། གྲུབ་པ་ཐོབ་ངེས་པའི་བླ་མ་གཙོ་བོ་དགུ་བསྟེན་པ་ཡིན། དེའི་ནང་ན་ག་རེ་གསུང་གི་ཡོད་རེད་ཟེར་ན། དྭགས་པོ་ཟླ་འོད་གཞོན་ནུ། དྭགས་པོ་སྒོམ་ཚུལ། རྗེ་རས་ཆུང་པ། གྲུབ་ཐོབ་རྫོང་པ། བླ་མ་འུ་ཡུག་དཔལ་སྦུག་པ། དཔལ་ཆེན་རྒྭ་ལོ། བླ་མ་ཨ་སེང་། དགེ་བཤེས་བཀྲ་ར་བ། དངུལ་ཆུ་བེེ་རོ་ལ་སོགས་པ་དགུ་བསྟེན་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་སྐབས་དེ་དུས་ཙང་ནས་ཕལ་ཆེར་དབུས་གཙང་ལ་བཞུགས་པའི་གི་ད་ཅིག་ཆོས་བརྒྱུད་མང་པོ་ཅིག་ནང་རིས་མེད་པ་དེ་འདྲ་ཅིག་གི་ཆོས་ཞུས་གནང་དེ་འདྲ་ཅིག་ཡོད་པ་འདྲ། ད་དེ་ནས་འཕན་ཡུལ་ལ་ཕེབས། འཕན་ཡུལ་ལ་ཕེབས་ནས་སྒོམ་སྒྲུབ་མཛད། སྐབས་དེ་དུས་ཙང་ནས་མི་ཚོས་ཁོང་བྲག་ལ་ཐོགས་པ་མེད་པར་ཕེབས་ཐུབ་ཀྱི་ཡོད་པ་ཡིན་ཙང་། ལུང་པ་དེ་ཚོའི་མི་དེ་ཚོས་མཐོང་རྗེས་ཁོང་ལ་བླ་མ་གྲགས་པ་ཟེར་བྱས་ཨ་ནི་ཞུ་ཡག་དེ་འདྲ་ཡང་བྱུང་བ་རེད། དེ་ནས་ཡང་བསྐྱར་དེ་སྒམ་པོའི་རི་ལ་ཡང་མར་ཕེབས་ནས་ཆོས་རྗེ་སྒམ་པོ་པའི་སྐུ་མདུན་ལ་ཡང་ཟླ་བ་དགུའི་རིང་ལ་བཞུགས་ནས་མན་ངག་ཐམས་ཅད་ཞུས། དེ་འདྲ་གནང་ཡོད་པ་ཡིན་པ་རེད། དེ་ནས་ད་གནས་ཚུལ་གཅིག་ག་རེ་ཟེར། དེང་སང་ཨ་རུ་ན་ཅལ་པྲ་དེཤ་ཟེར་བ་རེད། ག་རེ་ཟེར་བ་དེ། མོན་རྟ་དབང་ཟེར་བ། ད་གང་ལྟར་དེ་ལ་ཡང་མོན་ལ་ཡང་ཕེབས་ནས། མོན་གྱི་རྒྱལ་པོ་སྐབས་དེ་དུས་མོན་གྱི་རྒྱལ་པོ་དེར་ག་ཐུང་ཟེར་ཡ་ཅིག་མོན་གྱི་རྒྱལ་པོ་ག་ཐུང་ཟེར་ཡ་ཅིག་དེ་ལ་ཡང་ཨ་ནི་བླ་མའི་གི་བཀའ་ནང་བཞིན་མོན་ལ་ཡང་སྒོམ་བྱེད་ག་སོང་གསུངས་པ་ནང་བཞིན་མོན་ལ་ཕེབས། སྐབས་དེ་དུས་མོན་གྱི་རྒྱལ་པོ་ག་ཐུང་ཟེར་ཡ་ཅིག་དེ་མོན་ལ་ཚྭ་ཡོད་ས་མ་རེད་བ། ཁོང་གིས་ཚྭ་བྲེ་ལྔ་སྤྲད། རྒྱལ་པོ་ལ་སྤྲད། དེ་དུས་ཙང་ནས་རྒྱལ་པོ་གི་བཙུན་མོ་དེ་ལ་བོད་པའི་གི་བུ་མོ་ཅིག་ཡོད་རེད། བྱས་ཙང་དེའི་སྐད་སྒྱུར་བྱས་རེད། ཕ་ཡུལ་གཅིག་པ་ཡིན་ཙང་། བོད་པ་ཡིན་ཙང་། དེའི་སྐད་སྒྱུར་བའི་ཞེན་ཁོག་བྱས་ནས་ཨ་ནི་སྐད་སྒྱུར་བྱས། ཨ་ནི་རྒྱལ་པོ་ཡང་ཐུགས་དགྱེས་པ་བྱུང་། བླ་མ་དབུ་སེ་དེ་བླ་མར་བསྟེན་པ་རེད། དེ་དུས་ཙང་ནས་ཨོ་རྒྱན་ཆེན་པོའི་གི་སྐུ་ཡི་གནས་སུ་གྲགས་པ་དང་། མོན་ཤ་འུ་སྟག་སྒོ་དོམ་ཚང་ཤེལ་གྱི་བྲག་ཕུག་ཟེར་ཡ་དེའི་ནང་ལོགས་ལ་བཞུགས་ནས་སྒོམ་སྒྲུབ་གནང་། སྔོན་མ་དེ་རྗེ་སྒོམ་ཚུལ་གྱིས་དེ་ལ་ཕེབས་ནས་སྒོམ་སྒྲུབ་གནང་མྱོང་ཡོད་ས་རེད། དེའི་སྐབས་ལ་ཡང་སྒོམ་སྒྲུབ་མཛད་པའི་རིང་ལ་ཡང་འཚོ་བའི་མཐུན་རྐྱེན་དེ་ཚོ་ཚང་མ་ལོ་ཨ་ནི་མོན་གྱི་རྒྱལ་པོ་ག་ཐུང་ཟེར་ཡ་དེ་ཕུལ་བ་རེད། སྐབས་དེ་དུས་ཙང་ནས་ཉམས་རྟོགས་ཀྱི་མགུར་བཞེངས་བཞག་པའི་མགུར་དེ་འདྲའི་དེང་སང་མགུར་འབུམ་ནང་ཡོང་བསྡད་ཡོད། དེ་ནས་ཡང་མོན་ནས་ཚུར་ཕེབས་ནས། ད་དེ་སྐབས་དེ་དུས་ཙང་ད་དེ་ནས་བཟུང་སྟེ་མོན་དང་འབྲེལ་བ་ཆེན་པོ་ཞེ་པོ་བྱུང་། དེ་ནས་བཟུང་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་ཨ་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་ཚང་མ་ལ་མོན་དང་འབྲེལ་བ་ཞེ་པོ་བྱུང་ཞིང་། ཀརྨ་པ་དཔེར་ན་རང་བྱུང་རྡོ་རྗེ་ཕལ་ཆེར་མོན་ལ་ཕེབས་ཡོད་རེད། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཨ་ནི་མོན་རྟ་དབང་ལ་ཕེབས་ནས་མོན་གྱི་འབྲེལ་བ་དེ་དེ་འདྲ་ཅིག་བྱུང་བ་ཡིན་པ་རེད། ད་དེ་ནས་ཁམས་པ་དབུས་ཕྱོགས་ལ་ཕེབས། དབུས་ཕྱོགས་ལ་ཕེབས་ནས་ཨ་ནི་པའི་གངས་གསེབ་དང་ནགས་གསེབ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ན་བཟའ་ཞེ་དྲག་མ་མནབས་པ་བྱས་ནས་སྐུ་གཅེར་བུར་བཞུགས་ནས་གཏུམ་མོ་སྒོམ་ཡིན་དུས་ཙང་ཉེ་འཁོར་གྱི་གངས་ཐམས་ཅད་ཞུ་ནུས་པ་དེ་འདྲ་ཡང་བྱུང་བ་རེད། དེ་ནས་ལྷོ་ཁ་ལ་ཕེབས། ལྷོ་ཁ་ལ་ཕེབས་ནས་དེ་དུས་ཙང་ནས་རྗེ་བཙུན་མི་ལ་རས་པའི་སློབ་མ་ཐུགས་སྲས་ཟླ་བ་ལྟ་བུ་རས་ཆུང་པའི་སྐུ་མདུན། རས་ཆུང་པའི་བཞུགས་གནས་གཉལ་ལོ་རོ་ཟེར་ཡ་དེ་ལ་ཕེབས་ནས་རས་ཆུང་པ་དང་མཇལ། སྐབས་དེ་དུས་ཙང་ནས་དེ་ལྟ་དེ་རྒོད་ཚང་རས་པས་ཀྱིས་མཛད་བཞག་པའི་རས་ཆུང་པའི་རྣམ་ཐར་ནང་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་རས་ཆུང་པ་ལ་ཡང་མནལ་ལམ་ཅིག་བྱུང་རེད། མནལ་ལམ་ཅིག་བྱུང་དུས་ཙང་ནས་རྨི་ལམ་ཅིག་བྱུང་བ་རེད། དེ་དུས་ཙང་ནས་བུད་མེད་མི་སྡུག་པ་ཅིག་བུ་མོ་པའི་མི་སྡུག་པ་ཅིག་མི་མཛེས་པ་ཞེ་པོ་ཅིག་བྱུང་བྱས། དེ་གིས་ཨོ་སྤྲུལ་པའི་མི་ཅིག་སྤྲུལ་པ་མཇལ་ག་ཡོང་གི་འདུག་ད། སྤྲུལ་པའི་མི་ཅིག་སྤྲུལ་པའི་མི་ཅིག་སྤྲུལ་པ་མཇལ་ག་ཡོང་གི་འདུག་ད། ཁྱེད་རང་ཚོ་སྤྲུལ་པའི་མི་སྤྲུལ་པ་མཇལ་ག་ཡོང་གི་འདུག་ད། དེ་འདྲ་ཅིག་གི་རྨི་ལམ་བྱུང་བ་རེད། ད་དེ་སྤྲུལ་པའི་མི་དེ་སྤྲུལ་པ་མཇལ་ག་ཡོང་དུས་སྤྲུལ་པའི་མི་ག་འདྲ་ཅིག་ཡོང་གི་ཡོད་ན་བསམ་དགོངས་ནས་བཞུགས་དེ་དུས་ཙང་ནས་ཨ་ནི་ཁམས་ཀྱི་བན་དེ་ཅིག་སླེབས་སོང་། ཁམས་པ་ཅིག་ཁམས་པའི་གྲྭ་པ་ཅིག་སླེབས་སོང་། ད་དེ་ག་འདྲ་ཡིན་སྐད་ཆ་དྲིས་པ་ཡིན། ཁམས་ཏྲེ་ཤོད་ཡིན་ཟེར་གི་འདུག་ད། ཁོ་ཏྲེ་ཤོད་ང་ཏྲེ་ཤོད་ཡིན་ཟེར་ལབ་གི་འདུག་ཨོ་དེ་འདྲའི་བྱས་ནས་རས་ཆུང་པའི་སྐུ་མདུན་ལ་ཞག་པོ་44་རིང་ལ་བཞུགས་ནས། ཨ་ནི་ནཱ་རོ་ཆོས་དྲུག་དང་ཕྱག་ཆེན་ལ་སོགས་པའི་ཁྲིད་མང་པོ་ཞུས། ད་ག་ནང་བཞིན་ནཱ་རོ་དང་མཻ་ཏྲི་པ་ནས་བརྒྱུད་པའི་གདམས་ངག་གི་སྐོར་ལ་དྲི་བ་མང་པོ་ཡོད་པ་འདྲ། དེ་ཚོ་ལ་བའི་དྲི་བ་དེ་ཚོ་ལ་ཡ་ག་རེ་ཞུ་བཀའ་འདྲི་མང་པོ་ཞུས། ཡང་བྱས་ཙང་དེ་ལན་ཐེངས་གཅིག་ཙམ་མ་ཡིན་པར་ཐེངས་ཁ་ཤས་མཇལ་བའི་ལོ་རྒྱུས། རྣམ་ཐར་ཁ་ཤས་ནང་ལོགས་ལ་རས་ཆུང་པ་ཐེངས་ཁ་ཤས་མཇལ་བའི་ལོ་རྒྱུས་བཤད་ཡ་ཡོད་ས་རེད། ད་ལྟ་ང་ཚོ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་བླ་མའི་ནང་ནས་རས་ཆུང་པ་དང་དངོས་སུ་མཇལ་ནས་མཇལ་འཕྲད་ཞུ་མཁན་དེ་ཕལ་ཆེར་དུས་གསུམ་མཁྱེན་པ་ཙམ་མ་གཏོགས་པའི་ཕལ་ཆེར་ཡོང་གི་ཡོད་ས་མ་རེད། དེ་འདྲ་རེད་ཤེས་པ་འདྲ། ད་ག་ནང་བཞིན་གྱི་དེ་ད་རང་ཀརྨ་པ་རང་བྱུང་རྡོ་རྗེས་མཛད་པའི་གི་མི་ལའི་རྣམ་ཐར་མཛོད་ནག་མ་ཟེར་ཡ་ཅིག་དེ་ཡོང་བསྡད་ཡོད་རེད། དེ་རྣམ་ཐར་མཛོད་ནག་མ་དེ། རས་ཆུང་པའི་གི་བླ་མ་དབུ་སེ་ལས་པའི་རས་ཆུང་པ་ལས་དེ་ལུང་གསན། དུས་གསུམ་མཁྱེན་པའི་རས་ཆུང་པའི་སྐུ་མདུན་ནས་མི་ལ་རས་པའི་རྣམ་ཐར་དེ་གི་ལུང་གསན། གསན་དེ་དཔེ་བཤུས་ནས་མཚུར་ཕུ་དགོན་པ་ལ་ཡང་བསྣམས། དེ་ནས་བྱས་ནས་ཨ་ནི་ལུང་རྒྱུན་བྱུང་བར་གྲགས་པ། གང་ལྟར་དེ་འདྲ་ཞིག་གི་མི་ལའི་གི་རྣམ་ཐར་ཁུངས་བཙུན་པོ་རུ་ཆགས་བསྡད་ཡོད་རེད། དེའི་ལུང་རྒྱུན་ད་ལྟ་ཡང་བཞུགས་འདུག་ཕྱིས་སུ་དེ་རྩ་ཆེན་པོ་གནང་ནས་ཀརྨ་པའི་མཛོད་ནག་ནང་ལ་ཞུགས་ནས་མི་གཞན་དག་འདྲ་མི་འདྲ་གང་བྱུང་མང་བྱུང་ལྟ་མི་ཆོག་པ་དེ་འདྲས་བྱས་པ་ཡིན་ཙང་མཛོད་ནག་མ་ཟེར་གྲགས་དེ་འདྲ་ཅིག་བྱུང་ཡིན་པ་རེད། ད་དེ་ནས་ད་མང་པོ་ཞུ་བཞིན་འདུག་འདི་ཚོ་ཕལ་ཆེར་ད་དུས་ཚོད་རྫོགས་ར་བྱེད་འདུག་བྱས་ཙང་ད་འདི་ནས་མ་ཅིག་ད་དེ་ནས་རིང་པོར་མི་ཐོགས་པ། དེ་ནས་ཆོས་རྗེ་སྒམ་པོ་པ་དང་མཇལ། ད་དེ་ནས་མང་པོ་ཅིག་ཆོམ་རྒྱག་བརྒྱབ་པ་རེད། ད་དེ་ཆོས་རྗེ་ད་ཐེངས་གཅིག་ལ་ཡ། ག་རེ་ཟེར་ཟེར་ན། དགོང་མོ་གཅིག་ལ་ཡ། ཁམས་པ་དབུ་སེ་གིས་རྗེ་སྒམ་པོ་པའི་སྐུ་གཟུགས་སྐྱོར་ནས་སྐུ་སྐྱོར་ཞུས་ནས་ཨེ་ནི་གཟིམ་མལ་དུ་གདན་དྲངས། ཁོང་གཟིམ་ས་འབྱོར་བ་གཟིམ་ས་ལ་ཡར་གདན་དྲངས། སྐབས་དེ་དུས་ས་ནས་ཨ་ནི་དགོང་དག་དཔོན་སློབ་དེ་ཕལ་ཆེར་རྗེ་སྒོམ་ཚུལ་ཡོད་ས་རེད། ཁོ་རང་ཚོ་གསུང་དགོང་དག་མཉམ་དུ་བཀའ་མོལ་འདྲ་གནང་བཞུགས་རེད། དེ་དུས་ས་ནས་དེ་ནས་དུས་གསུམ་མཁྱེན་པའི་གི་ད་སྔོན་མ་དང་རྗེས་མ་རྗེས་སློབ་མ་མང་པོའི་སྐོར་རྗེ་སྒམ་པོ་པ་ལ་ཞུས་པ་རེད། ད་ཁྱོད་རང་ལ་དེ་འདྲའི་གི་བླ་མ་རྩ་ཆེན་པོ་འདུག་ཨ་གསུངས་པ་རེད། དེ་ནས་ཡང་རྗེ་སྒམ་པོ་པས་ག་རེ་གསུངས་པ་རེད་ཟེར་ན། རྗེ་སྒམ་པོ་པས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་རྗེ་བཙུན་མི་ལ་རས་པ་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ན་ཡང་ང་ལ་ཡོན་ཏན་ཡོད་སྙམ་པའི་ང་རྒྱལ་དང་རློམ་སེམས་རྩ་ནས་ཡོད་མ་རེད། སྤྱིར་སྒོམ་ཆེན་ག་འདྲ་ཅིག་ཡིན་པ་ཡིན་ན་དེ་སོ་སོའི་ཡོན་ཏན་ལ་བའི་ང་རྒྱལ་སྐྱེ་རུང་གི་མ་རེད། རློམ་སེམས་སྐྱེ་རུང་གི་མ་རེད་གསུངས་ནས། དེ་ནས་བའི་དེ་འདྲའི་རྐྱང་རྐྱང་གི་བའི་ཐུགས་དགྱེས་པོ་གནང་ནས་ཨ་ནི་བའི་ཆོས་ཀྱི་བགྲོ་གླེང་རྐྱང་རྐྱང་གནང་ནས་བའི་མཚན་བའི་ཐོག་ཐག་ཆོས་ཀྱི་བགྲོ་གླེང་གནང་ནས་བཞུགས་པ་རེད། དེ་ནས། དེ་ནས་ད་ག་རེ་ཞུ་རེད། དེའི་རྗེས་ལ་གང་ལྟར་རིང་པོར་མི་ཐོགས་པ་ལ་ཡང་རྗེ་སྒམ་པོ་པས་མི་ལ་རས་པ་ནས་བརྒྱུད་པའི་གདམས་ངག་གཙོ་བོ་བསྐྱེད་རིམ་ལྷན་ཅིག་སྐྱེས་མ་དང་རྫོགས་རིམ་རླུང་སེམས་གཉིས་མེད་གཉིས་ཀྱི་གདམས་ངག་གནང་ནས། ད་གདམས་ངག་ལྷག་མ་ཐམས་ཅད་ཀྱི་གནང་ནས་གདམས་ངག་འདི་གཉིས་འགའ་ཞིག་ཁ་ཤས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། འདི་གཉིས་རྗེ་སྒམ་པོ་པ་གིས་དུས་གསུམ་མཁྱེན་པ་ལ་མ་གཏོགས་གནང་ཡོད་མ་རེད། བསྐྱེད་རིམ་ལྷན་ཅིག་སྐྱེས་མ་དང་རྫོགས་རིམ་རླུང་སེམས་གཉིས་མེད་ཀྱི་གདམས་ངག་དེ་དེ་འདྲས་གསུངས་ཡོད་རེད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ཀརྨ་བཀའ་བརྒྱུད་ཀྱི་ཉམས་ལེན་གྱི་སྙིང་པོ་དེ་དེ་ཡིན་པ་རེད། བསྐྱེད་རིམ་ལྷན་ཅིག་སྐྱེས་མ་ཟེར་དུས་ཙང་ང་རང་ཚོ་རྡོ་རྗེ་ཕག་མོའི་གི་ཉམས་ལེན་བྱ། བསྐྱེད་རིམ་དེ་ལྷན་ཅིག་སྐྱེས་མའི་ཉམས་ལེན་བྱ། རྫོགས་རིམ་རླུང་སེམས་གཉིས་མེད་བསྲེ་འཕོའི་གི་ཉམས་ལེན་བྱ། འོ་ད་དེ་ཉམས་ལེན་གྱི་སྙིང་པོ་ཡིན་པ་རེད། བྱས་ཙང་ད་དེ་ཉམས་ལེན་གྱི་སྙིང་པོ་དེ་ཚོ་གནང་ནས་ཨ་ནི་རྗེ་སྒམ་པོ་པས་ཀྱི་ཅིག་ཁྱོད་རང་གི་ཆོས་ཉམས་ལེན་བྱེད་སྟངས་འགྲོ་དོན་བྱེད་ཚུལ་དེ་འདྲའི་བཀའ་སློབ་མང་པོ་ཅིག་གནང་ནས། ད་ཁྱོད་རང་མཐའ་མ་དེ་ལ་ཡང་ཁྱོད་རང་པའི་སྐམ་པོ་གནས་ནང་ལ་སོང་། ང་རང་ཡང་འགྲོ་འདོད་འདུག་སྟེ་ཨ་ནི་པའི་རྐང་པ་ནང་འགྲོ་ཐུབ་མ་སོང་། བྱས་ཙང་ཁྱོད་རང་པའི་སྐམ་པོ་གནས་ནང་ལ་སོང་ནས་སྒྲུབ་པ་སྐམ་གྱི་སྐམ་པོ་གང་ར་ལ་གྱིས། འགྲོ་དོན་དབུས་གཙང་ཁམས་གསུམ་རྒྱས་པ་ཅིག་ཡོང་གི་རེད་བྱུང་ཟེར་ལུང་བསྟན་གནང་། སྐབས་དེ་དུས་ཙང་ནས་ཕལ་ཆེར་རྗེ་སྒམ་པོ་པ་ལ་སློབ་མ་51,600་ལྷག་ཙམ་ཡོད། 51,600་ལྷག་ཙམ། དེ་ནས་སྒམ་པོ་པ་སྐུ་མ་གཤེགས་གོང་ལོ་གསུམ་གྱི་གོང་ལ་ཕག་གྲུ་རྡོ་རྗེ་རྒྱལ་པོ་དེ་ཨ་ནི་དེ་ནས་རྗེ་སྒམ་པོ་པའི་གི་སྙན་གྲགས་གསན་ནས་ཨ་ནི་ག་རེ་ཞུ་དགོས་རེད། རྗེ་སྒམ་པོ་པའི་སྐུ་མདུན་ལ་ཕེབས། དེ་ནས་ད་ག་ནང་བཞིན་དེ་གི་ཡར་སྔོན་ཙམ་དུ་དེ་ལས་སྔོན་ཙམ་དུ་ཁམས་པ་གསེར་སྡོང་ཤོག་གུམ་ཡང་ཕེབས་ནས། དེ་ཁམས་པ་མི་གསུམ་དེ་སླར་ཡང་དེ་ནི་རྗེ་སྒམ་པོ་པའི་སྐུ་མདུན་ལ་ཕེབས་བྱས་སློབ་མའི་གཙོ་བོ་ཆགས་ཡོད། ད་ཁོ་རང་ཚོའི་གི་སྒྲུབ་པ་མཛད་སའི་སྒྲུབ་ཕུག་དེ་ཚོ་ཡིན་ན་ཡང་དེང་སང་མཇལ་ཡ་ཡོད་པ་རེད། དཔེར་ན་དུས་གསུམ་མཁྱེན་པའི་གི་སྒྲུབ་ཕུག་ལ་ཡང་རྩེ་དཀར་ཕུག་ཟེར་རོ། ཕག་གྲུ་རྡོ་རྗེ་གི་སྒྲུབ་ཕུག་ལ་ཡང་ ངོ་གདོང་ཕུག་ཟེར་རོ། ས་དོང་ཤོག་གུ་འབྲུ་བའི་ཆུ་མིག་ནག་པོ་ཟེར་རོ། ད་འདི་ཡོང་འདི་ཡོད་རེད། དེ་ནས་སྐབས་གཅིག་ལ་ཡ་རྗེ་སྒམ་པོ་པས་ཀྱི་རས་ཀྱི་རྒྱུ་ཆ་ཁ་ཤས་གནང་བྱས། ཁྱེད་རང་ཁམས་པ་མི་གསུམ་ལ་ཁྱེད་རང་ཚོ་ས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 ོའི་འདོད་པ་ནང་བཞིན་གྱི་ཞྭ་མོ་རེ་རེ་བཟོས་ཤོག་ཅེས་བྱས་བཀའ་གནང་བ་རེད། དེ་ནས་ཁམས་པ་དབུ་སེ་གིས་བླ་མའི་བཀའ་ཡིན་པ་ཡིན་ཙང་ཉི་མ་མང་པོ་ལ་བསམ་བློ་ཞིབ་བཏང་ནས་ད་ཞྭ་མོ་སྙིང་རྗེ་པོ་བཙེམ་དགོས་འདུག་དགོངས་བྱས། ཨ་ནི་པའི་གར་སོ་བཙེམ་ནས་ཞྭ་མོ་མཛེས་སྡུག་དང་ལྡན་པ་ཅིག་བྱུང་བ་རེད། ཕག་མོ་རྡོ་རྗེ་རྒྱལ་པོ་གིས། ཕག་གྲུ་རྡོ་རྗེ་རྒྱལ་པོ་གིས་རྟེན་འབྲེལ་ལ་དགོངས་ནས་ཞྭ་མོ་དེ་དཔེ་རྒྱ་ཆེན་པོ་ཅིག་དཔེ་རྒྱ་ཆེ་ཆེ་ཅིག་ཕར་མཛད་བཞག་རེད། ས་དོང་ཤོག་གུ་དེ་ཁོང་ཡང་ཏོག་ཙམ་ཁྱད་མཚར་པོ་ཆགས། ཉི་མ་ཁ་ཤས་ལྷག་སོང་། དེ་ནས་ཉི་མ་གཅིག་ལ་བླ་མས་ཁུར་ཤོག་གསུངས་ཡོང་དུས་ཙང་ལམ་སང་བྲེལ་བ་ལངས་བྱས། ཞྭ་མོ་གཅིག་བཟོས་བཞག་རེད། དེ་ནས་ཞྭ་མོ་དེ་བསྣམས་ནས་བླ་མའི་སྐུ་མདུན་བཅར་དུས་ཙང་ན་བླ་མས་ཀྱི་ཞྭ་མོ་རེ་རེ་རེ་ལ་ཡག་པོ་གཟིགས་ནས། ཨོ་ད་ཁམས་པ་དབུ་སེ་ཁྱོད་རང་གི་ཞྭ་མོ་དེ་མཛེས་པོ་བཟོས་འདུག་བྱས་ཙང་མ་འོངས་པ་ལ་རྒྱུད་པ་དེ་གཙང་ཞིང་དག་པ་ཡོང་གི་རེད། ཕག་གྲུ་རྡོ་རྗེ་རྒྱལ་པོ་ཁྱོད་རང་གི་ཞྭ་མོ་རྒྱ་ཆེན་པོ་རྫིག་པོ་བཟོས་ཤག་བྱས་ཙང་འཕྲིན་ལས་རྒྱ་ཆེན་པོ་ཡོང་གི་རེད། ས་དོང་ཤོག་གུ་ཁྱོད་རང་རྟེན་འབྲེལ་ཅུང་ཟད་མ་འགྲིག་པ་རེད། ད་ཁོས་གི་དེ་མི་མ་ཡིན་འདུལ་བའི་གི་མཆོག་ཏུ་བསྔགས་ནས། འཕྲིན་ལས་དེ་ཙམ་ཞིག་བྱུང་། སློབ་མ་དང་འཕྲིན་ལས་དེ་ཙམ་བྱུང་། མི་མ་ཡིན་འདུལ་ཤག་མི་མ་ཡིན་འདུལ་ཡོད་མེད་ང་ཚོས་ཞིག་མཐོང་མ་ར། དེ་ནས་ཡིན་དུས་ཙང་མི་མ་ཡིན་འདུལ་བའི་འཕྲིན་ལས་དེ་ཙམ་བྱུང་བ་རེད། བྱས་ཙང་ང་ཚོ་ད་དེ་སྒོམ་ཞྭ་ཟེར་ཡ་དེ། ད་ལྟ་ཀམ་ཚང་ལ་ཞྭ་ཁྲ་ཟེར་ཡ་དེ་ཅིག་འདུག་བ། སྒོམ་ཞྭ་ཞྭ་ཁྲ་ཟེར་ཡ་དེ། དེ་ཡང་དེ་འདྲའི་བྱུང་བ་ཡིན་པ་འདྲ། དེ་འདྲ་ཡིན་པ་རེད། ད་དེའི་སྐབས་ལ་ཡ། ད་སྒྲུང་ཅིག་བཤད་ཡ་ཡོད་པ་དེ་ཡང་ཆགས་ཁོ་རེད། དེའི་སྐབས་ཅིག་ལ་ཡ་ས་དོང་ཤོག་གུ་ཁམས་པ་དབུ་སེ་ས་དོང་ཤོག་གུ་དེ་ཡང་ཏོག་ཙམ་ཁྱད་མཚར། ས་དོང་ཤོག་གུ་དེ་གིས་ང་རང་ཚོ་ནཱ་རོ་པའི་བརྒྱུད་པ་འཛིན་མཁན་རེད། བྱས་ཙང་ཚེས་10་ལ་བརྩོན་དགོས་རེད། ཡར་གྱི་ཚེས་10་དང་མར་གྱི་ཚེས་10་ལ་མཁའ་འགྲོ་མ་འདུ་བའི་དུས་ཆེན་ཡིན་ཙང་རྡོ་རྗེ་ཕག་མོའི་ཚོགས་འཁོར་བྱེད་དགོས་རེད་ད་ང་ཚོ། རྡོ་རྗེ་ཕག་མོའི་ཚོགས་འཁོར་བྱེད་དགོས་རེད། བྱས་ཙང་ག་འདྲས་བྱས་ན་ག་འདྲས་ཡག་པོ་འདུག་ཟེར་ཁམས་པ་མི་གསུམ་ཁོ་རང་ཚོ་སྐད་ཆ་བཤད། དེ་དུས་ཙང་ན་ཁམས་པ་རྡོར་རྒྱལ་གྱིས། ད་འདི་ལ་པའི་ཆང་ཁྲིམས་དམ་པོ་ཡོད་རེད། ཆང་ཁྲིམས་འདི་ཚོ་དམ་པོ་ཞེ་དྲག་ཡོད་རེད། བྱས་ཙང་ཆོས་ཁྲིམས་པ་ཧ་གོ་ན་ཆད་པ་བཏང་གི་རེད། གཡུག་ཤོག་ཡིན་ན་ས་དོང་ཤོག་གུ་མ་ཉན་རེད། ད་དབྱར་ཟླ་དང་པོའི་གི་ཚེས་པ་10འི་ཉིན་མོ་ལ་དེ་ནས་པའི་བླ་མ་ལ་ཞུས་ནས། ཁོ་ཚོས་ཞུ་དུས་ཙང་ནས་ཁོ་ཚོ་གྲུང་པོ་བྱས། གསུམ་ཀ་སྡེབ་གཅིག་ལ་སོང་ན། ནས་ཀ་པ་ལ་གསུམ་མ་གཏོགས་རག་གི་ཡོད་མ་རེད། དང་པོ་གཅིག་སོང་། བླ་མ་རིན་པོ་ཆེ་དྭགས་པོ་རིན་པོ་ཆེ་སྐུ་མདུན་སོང་གནང་བ་ཞུས་ནས་ནས་ཀ་པ་ལ་གསུམ་གྱི་ཚོགས་ཆང་ཞིག་བྱས་ཆོག་པ་གཅིག་ཞུས། དེ་ནས་ཀ་པ་ལ་གསུམ་རག་ཡང་བསྐྱར་གཅིག་སོང་། ཡང་ནས་ཀ་པ་ལ་གསུམ་གྱི་ཚོགས་ཆང་ཞིག་ཞུས་ཆོག་དེ་ལ་ཀ་པ་ལ་གསུམ་རག་ཡང་བསྐྱར་གཅིག་སོང་། ཡང་ནས་ཀ་པ་ལ་གསུམ་གྱི་ཚོགས་ཆང་ཞུས། ནས་ཀ་པ་ལ་དགུ་ཐམ་པ་རག་ནས་ཀ་པ་ལ་དགུ་ཐམ་པ་རག་ནས། ད་ནི་ཆང་བཙོ་དགོས་རེད་པ། ད་དང་པོ་ཆང་བཙོ་དགོས་རེད་པ། ད་ཆང་བཙོ་དགོས་དུས་ཙང་ནས་ཕག་མོ་གྲུ་པའི་གི་རྫུ་འཕྲུལ་གྱི་སྒམ་པོ་རི་གི་སྒམ་པོའི་རི་གི་རྒྱབ་ལོགས་དེ་ལ་ཤིང་མང་པོ་ཡོད་ས་རེད་པ། ཤིང་མང་པོ་དེ་ཚོ་འུར་རྡོ་འུར་འདེད་བྱས་ནས། སེམས་ཅན་དེད་པ་ནང་བཞིན་བྱས་འུར་འདེད་བྱས་ནས་དེད་ཡོང་རེད། དུས་གསུམ་མཁྱེན་པའི་གི་ཉ་ཟིན་བྱེད་ཀྱི་དྲ་བ་ཡོད་པ། དེའི་ནང་ལ་ཆུ་ཁུར་ནས་སླེབས། ས་དོང་ཤོག་གུ་གི་རླུང་ལག་སོར་ལ་དྲངས་ནས་རླུང་དགོས་རེད་པ། མེ་འབུད་དུས་ཙང་ནས། རླུང་འདི་ཚོ་ལག་པའི་སོར་མོའི་སྒང་ལ་ཡང་རླུང་དྲངས་ནས་ནི་དེ་མེ་འབུད། དེ་ནས་ཆང་བཙོས། ཆང་འཐུང་། དེ་ནས་ཉམས་འབར། དེ་ནས་མགུར་འཐེན། མགུར་འཐེན་བྲོ་འཁྲབ་བྱས། མགུར་འཐེན་བྲོ་འཁྲབ་བྱེད་དུས་ཙང་ཆོས་ཁྲིམས་སྟག་སྐྱེས་ཟེར་རྒྱུ་དེ་ཧ་གོ་ནས་སླེབས། ཁྱེད་ཚོ་དེ་འདི་འདྲའི་ཅིག་ཁ། དགེ་འདུན་སྤྱིའི་ཆོས་ཁྲིམས་དང་འགལ་བའི་མིག་ལྟོས་ལ་གནོད་པ་འདི་འདྲས་བྱས་ན་གང་བྱེད་སོང་། རྒྱུག་པ་བརྡུངས་སོང་། རྒྱུག་པ་བརྡུངས། ཨ་ཡ། ད་ལྟ་ལམ་སང་རྒྱུགས་སོང་ཟེར། ད་བསྡད་མ་སོང་། དེ་དུས་ཙང་ཕག་མོ་གྲུ་པས་ད་ཆང་འཐུང་ལུགས། ང་ཚོའི་ཆང་འཐུང་ལུགས་འདི་འདྲ་ཡིན། ཞིང་མཉམ་པ་གཉིས་ཀྱི་ཞིང་ས་ལ་སོགས་པའི་མགུར་བྱས་མ་ཉན། ཆོས་ཁྲིམས་སྟག་སྐྱེས་ང་མགུར་འཐེན་མོ། ད་དེ་འདྲ་ཡིན་ན་ད་དོ་དགོང་ལམ་སང་རྒྱུགས་ཟེར་ལ། ད་དོ་དགོང་འགྲོ་མ་དགོས་ཅིག་ལབ་དུས་ཙང་། ད་དོ་དགོང་མ་འགྲོ་འགྲིག་སང་ཉིན་ཞོགས་པ་ནམ་སད་མ་ཐག་ལོག་རྒྱུགས་བསྡད་ཆོག་ད་དེ་འདྲ་བྱེད་དུས་ཙང་ནས་སང་ཉིན་ཞོགས་པའི་བླ་མ་ལ་བའི་མཇལ་ནས་ཕྱག་ཕུལ་ཡག་གོ་སྐབས་ཅིག་དང་མེད་པ་བྱས། སོ་སོའི་གི་ཏིས་ཅ་ལག་ཕྲན་བུ་ཕྲན་བུ་ཡོད་པ་དེ་ཁུར་ནས། དེ་ནས་བས་བླ་མའི་གི་ཕྱོགས་ལ་བླ་མ་སྒམ་པོ་པ་དེ་སེ་བ་ཡང་དགོན་སེ་བ་པོ་ལ་བཞུགས་འདུག་ཡོད་ཟེར་བ། དེ་ལ་བས་ཕྱི་ཕྱག་འཚལ་གི་འཚལ་གི། བླ་མ་འདི་ལ་ཕྱག་འཚལ་གི་འཚལ་གི་ད་རྒྱུག་འགྲོ་བར་རྒྱུག་པ་ཟེར་ངེས་རྒྱུག་པ་འདྲ་བཙུགས་ནས་ཕ་གིར་འགྲོ། དེ་དུས་ཙང་ནས་རྗེ་སྒམ་པོ་པའི་གི། ཨོ་ད་མདང་དགོང་དེ་ལ་རྗེ་སྒམ་པོ་པའི་མདང་དགོང་པའི་གླིང་གི་སྲིབ་ལ་ཡ་ཆོ་འཕྲུལ་ཆེན་པོ་བྱུང་སོང་། བྱས་ཙང་ཅིག་ཅིག་ལྟ་ག་རྒྱུགས། ཡག་པོ་བྱུང་ཡོད་ས་མ་རེད། ཅིག་ལྟ་ག་རྒྱུགས་སོང་། རྗེ་སྒམ་ཚུལ་གྱིས་ཅིག་ལྟ་དུས་ཙང་བྱ་བྱིའུ་ཐམས་ཅད་ལ་ཡང་པའི་གར་ས་ཅ་ཅོ་སྒྲོག་ནས་ཐུར་དུ་འཕུར། ཤིང་གི་རྩེ་མོ་ཐམས་ཅད་ཀྱང་པའི་ཐུར་དུ་མཆོངས། དེ་ནས་ཁམས་པ་མི་གསུམ་དུ་རྒྱུག་པ་ཟེར་ངེས། ཕྱག་འཚལ་སྒང་ཟེར་ཡ་ཅིག་ཡོད་ས་རེད། ས་ཆ་ཅིག་དེ་ནས་ཕྱག་འདྲ་རེ་འཚལ་གི་འཚལ་གི་མར་ཕྱི་ལོགས་རྒྱུག་འགྲོ་བ་རེད། ད་དེ་འདྲའི་རྗེ་སྒམ་ཚུལ་གྱིས་རྗེ་སྒམ་པོ་པ་ལ་ཡ་དེ་ཞུས་ནས་དེ་འདྲས་བྱས། ཁམས་པ་མི་གསུམ་དེ་འདྲས་བྱས་དེ་གི་འདུག་ཟེར་ན། ཨོ་ད་དེ་ཁམས་པ་མི་གསུམ་སྐོར་དེ་ཉེས་ཆད་ཅིག་རག་པ་རེད། དེ་འདྲས་དངོས་གནས་བྱས་ན་དེ་འདྲས་བྱེད་དགོས་མ་རེད། ཁོ་ཚོ་སྐྱེ་བ་མང་པོ་ལ་ཚོགས་བསགས་པ་ཡིན་པས་དེ་འདྲས་བྱེད་དགོས་མ་རེད། ད་ཁོ་ཚོ་གསུམ་མི་སྡོད་ང་བསྡད་ཀྱི་མིན། གསུངས་ནས་པའི་ཆང་དཀར་བསྣམས་ནས་དེ་ཕེབས་སོང་། དེ་ནས་ཕ་ཡུལ་ནས་མར་ཅིག་ས་ཆ་ཅིག་ལ་ཕེབས་ནས། དེ་ནས་པའི་ན་བཟའ་གི་ཆོས་གོས་ཀྱི་རྩེ་མོ་ནས་འཇུས་ནས་ཡར་ཤོག་ཟེར་ཡག་བརྡ་མཛད་ནས། དེ་ནས་པའི་མགུར་བུ་ཕྱི་ཕྱིར་མ་འགྲོ་ཡར་ལ་ཤོག་ཟེར་ཡག་གི་ཤོ་མོ་ཡར་ཤོག་མའི་མགུར་དེ་བྱས་ནས། ད་དེ་ན་གཙོ་བོ་དེ་དེ་ནས་སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཆོས་བསྟན་པ་འཕེལ་བ། ཕྱག་རྒྱ་ཆེན་པོའི་བསྟན་པ་འཕེལ་བ་ཁས་ལེན་པ་ཡིན། དེ་ཁྱོད་རང་ཚོ་གསུམ་གྱིས་དེ་རོགས་པ་བྱེད་ཡ། རོགས་པ་བྱེད་དགོས་རེད་གསུངས། དེ་འདྲས་ཀྱི་མགུར་བཞེས་ནས་དེའི་སྐབས་ལ་རྡོ་ལ་ཞབས་རྗེས་ཅིག་ད་བྱུང་། དེང་སང་མཇལ་ཡ་ཡོད། ད་ཁམས་པ་མི་གསུམ་གྱིས་བླ་མ་ཕེབས་ནས་ད་ཤོག་ཨ་ཤོག་ཟེར་དགའ་ཐག་ཆོད་ནས། ལམ་སང་ཡང་བསྐྱར་བྲོ་ཅིག་འཁྲབ་བཞག་རེད། རྡོ་སྒང་ལ། ད་ང་ཚོ་ཡང་འགྲོ་ཟེར་བྲོ་ཅིག་འཁྲབ་བཞག་རེད། ད་ལྟ་འདི་ཞབས་རྗེས་དེ་གསལ་པོ་ཞེ་དྲག་ཡོད་རེད། ཨང་། བླ་སློབ་ཞལ་འཛོམས་གྲུབ་ཆེན་ཡང་། ཡ་ད། ད་དེ་ནས། ཨང་། དེ་ནས་དགེ་འདུན་གྱི་འདུས་པ་ཐོག་མར་བསྐྱངས་ཡ་དེ་ག་འདྲ་རེད་ཟེར་ན། ང་རང་ཚོ་མཚམས་མཚམས་ཀརྨ་པ་དུས་གསུམ་མཁྱེན་པ་ལ་ཡ། དེ་ནས་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་གནས་ཟེར་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཁ་ཤས་ཀྱིས་འཕྲིན་ལས་གནས་ནས་ཞུ་ཡི་གྲྭ་མང་གྲུ་བཞི་ཟེར་ཡ་དེ། གྲྭ་མང་གྲུ་བཞི་ཟེར་ཡ་དེ་ཁ་ཤས་ཅིག་གིས་མཚུར་ཕུ་དགོན་པའི་གི་རྒྱབ་ལོགས་དེ་མཆོད་ཁང་གོང་གི་དེ་མཚུར་ཕུ་དགོན་རྒྱབ་ལོགས་དེ་ལ་ཁང་པ་ཆུང་ཆུང་གྲུ་བཞི་ཅིག་དེ་རེད་ཟེར་ལ། གྲྭ་མང་གྲུ་བཞི། དེའི་ནང་ན་མི་གཅིག་ར་བསྡད་དགོས་ར་ཐོན་པའི་ཚ་ཕུང་གི་བཟོ་འདྲ་ཆུང་ཆུང་ཅིག་དེ་གྲྭ་མང་གྲུ་བཞི་རེད་ཟེར། དེ་ནོར་སོང་། གྲྭ་མང་གྲུ་བཞི་དངོས་གནས་དེ་ག་པར་རེད་ཟེར་ན། དེང་སང་སྙེ་མོ་རྫོང་ཞུ་སྨད་ཤང་གི་ཁོངས་ལ་ཡ་གྲྭ་མང་གྲུ་བཞི་ཟེར་ཡ་བྲག་ཕུག་ཅིག་དེ་རེད་ཤག་དེ་ལ་ཕེབས་ནས་དགེ་འདུན་གྱི་སྡེ་ཐོག་མར་བསྐྱངས། ད་དེ་འཕྲིན་ལས་ཀྱི་གདན་ས་རུ་ཆགས་ཏེ། གདན་ས་གལ་ཆེན་པོ་ཆགས་ཏེ། གདན་ས་ཐོག་མ་དེ་དེ་ཆགས་ཏེ། འཕྲིན་ལས་ཀྱི་གདན་ས་དེ། དེ་ནས་རིང་པོར་མི་ཐོགས་པ་རྗེ་སྒམ་པོ་པ་སྐུ་གཤེགས་པའི་གི་ཉིན་གཅིག་ལ་ཡ་ཁམས་པ་དབུ་སེ་རྗེ་སྒམ་པོ་པ་སྐུ་གཤེགས་པ་དེ་གསན་ནས་ཐུགས་ཤིན་ཏུ་སྐྱོ་ནས་སྙེ་མོ་ནས་དྭགས་པོའི་ཕྱོགས་ལ་ཕེབས་ཡོང་དུས་ཙ་ནས་ལམ་ཁ་ལ་ཡ་རྗེ་སྒོམ་ཚུལ་དེ་འོལ་ཁ་ལ་བཞུགས་བསྡད་ཡོད་རེད། འོལ་ཁ་ལ་བཞུགས་ནས། འོལ་ཁ་ལ་བཞུགས་བསྡད་དུས་ཙ་ནས་རྗེ་སྒམ་པོ་པའི་སྐུ་འདས་ཚུལ་གྱི་གནས་ཚུལ་དེ་ཚོ་གསན་དུས་ཙ་ནས་རྗེ་སྒོམ་ཚུལ་གྱི་ན་བཟའ་ལ་འཇུས་ནས་བཤུམས་བསྡད་པའི་སྐབས་ལ་ཡ། རྗེ་སྒམ་པོ་པ་ནམ་མཁའ་ལ་པའི་གསལ་བར་ཤར་ནས་དཔོན་སློབ་གསུམ་གྱི་པའི་མཐོང་ས་ལ། རྗེ་སྒམ་པོ་པ་ནམ་མཁའ་ལ་གསལ་བར་བྱོན། ཕྱག་འཚལ། དེ་ནས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ངའི་གི་དེ་ནས་པའི་སྡུག་བསྔལ་སེལ་ཡག་གི་དོན་དུ་པའི་བླ་མ་བྱོན་པ་རེད་གསུངས་ནས། དེ་ནས་ག་རེ་ཟེར་རེད། ཁམས་པ་དབུ་སེ་སྡུག་བསྔལ་མེད་པ་དེ་འདྲ་བྱུང་། ད་མདོར་ན་ཞུ་ཡི་གྲྭ་མང་གྲུ་བཞི་ལ་ཚོགས་པ་བསྐྱངས་ཉམས་ལེན་མཛད་ནས་ལོ་8ཀྱི་རིང་བཞུགས་པ་ཡིན། ཞུ་ཡི་གྲྭ་མང་གྲུ་བཞི། ད་དེ་གྲྭ་མང་གྲུ་བཞི་འདི་གལ་ཆེན་པོ་ཅིག་ཆགས་འདུག་ད་དེ་ནས་མར་ད་མཆོང་རྒྱག་བརྒྱབ་པ་ཡིན་མིན་ན། དེའི་རྗེས་ལ་ཡང་མཚུར་ཕུ་ལ་བྱོན། རྗེ་སྒམ་པོ་པའི་གི་རི་བོ་རིན་ཆེན་མཆོག་རིའི་ངོས་ལ་ནི་རྒྱལ་པོ་བཞུགས་ཁྲི་རྒྱབ་ཡོལ་པད་འདབ་ལྟར་ཤིན་ཏུ་མཛེས་ནས་བྱམས་པའི་སྐུ་ཡོད་དེར་སོང་དངོས་གྲུབ་དམ་པ་ཐོབ་པར་འགྱུར་གསུངས་པ་ནས་མཚུར་ཕུ་དགོན་པ་ལ་ཡང་ཕེབས། མཚུར་ཕུའི་ཕུ་ལ་མཚུར་གྱི་ཕུ་ལ་ཡང་ཕེབས། དེ་ལ་སྒོམ་སྒྲུབ་གནང་། རྟེན་འབྲེལ་བྱུང་། གདན་ས་འདེབས་པའི་ལུང་བསྟན་ཡོད་པ་ནང་བཞིན། དེ་ག་རེ་ཞུ་རེད། དང་པོ་སྔོན་ལ་གཟིམ་ཆུང་ཆུང་ཆུང་ཅིག་བརྒྱབ་ནས་མ་འོངས་པ་ལ་ཡ་ག་རེ་རེད། ད་ག་དུས་ཚོད་མི་རིང་བ་ཅིག་ལ་དེ་ལས་ཞུགས་ཡིན་པ་རེད། ད་དེ་ནས་མ། དེ་ནས་མ་ཁམས་སྤྲེའུའི་ལུང་པ་ཁོ་རང་ཕ་ཡུལ་ལ་ཡ་ཕེབས་ཡག་གི་དེ་ནི་ག་རེ་ཟེར་འཆར་གཞི་ཡོད་པ་དེ་ཁོང་གི་ཆོས་གྲོགས་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོས་གསན་ནས་གྲྭ་པ་ཞིག་ལ་ཡ་བའི་འཕྲིན་བསྐུར་ནས་ཨ་ཁྱོད་རང་ཁམས་ལ་མ་འགྲོ། ག་ལེ་གལ་སྲིད་ཁམས་ལ་ཕེབས་པ་ཡིན་པས་ནས་སྐུ་ཚེ་ལ་ཡ་བར་ཆད་ཡོང་དོགས་ཡོད་རེད། བྱས་ཙང་དབང་དང་ལྡན་པའི་རབ་གནས་དེ་ཚོ་མ་བྱེད། དེ་འདྲས་བྱས་བྱས་ཕྱག་བྲིས་ཕེབས་པ་རེད། དེ་དུས་དུས་གསུམ་མཁྱེན་པས་ག་རེ་གསུངས་ཟེར་ན། ཨོ་ངའི་གི་དེ་ནི་པའི་ཆོས་གྲོགས་ཁམས་པ་རྡོ་རྗེ་ཁོང་ང་ལ་པའི་སྙིང་ཐུགས་བརྩེ་བ་ཆེན་པོ་ཞེ་དྲག་ཡོད་རེད། དེ་དུས་ས་ནས་ཡིན་རེད་མ་གཏོགས་གཞན་ང་ད་དབང་བསྐུར་ན་ཡང་འདྲ་རབ་གནས་བྱས་ན་ཡང་འདྲ་རྗེ་བཙུན་མི་ལ་རས་པ་ནང་བཞིན་ལོ་ངོ་80་རྩ་ཞིག་ཐོགས་ཡིན། དེ་ང་རང་པའི་ང་རང་དེ་གདིང་ཡོད། དེ་འདྲས་གསུངས་ཡོད་པ་རེད། བྱས་ཙང་ཕག་མོ་གྲུ་པའི་གི་སྤྱིར་བཏང་ཕག་མོ་གྲུ་པའི་གི་སྐུ་ཚེའི་ནང་ལོགས་ལ་དབང་མང་པོ་ཅིག་གནང་མྱོང་མེད་པ་འདྲ། དེ་འདྲ་ཡིན་དུས་ག་རེ་ཟེར་ན་གསང་སྔགས་ཀྱི་དབང་དང་རབ་གནས་དེ་ཚོ་མང་པོ་བྱས་པ་ཡིན་ན། སྐུ་ཚེ་ལ་བར་ཆད་ཀྱི་གནོད་ཀྱི་རེད་ཟེར་དེ་འདྲ་ཞིག་བཤད་སྲོལ་ཅིག་ཡོད་པ་ཡིན་པ་རེད། ད་གང་ལྟར་འདི་ནས་མ་བྱང་ལམ་བརྒྱུད་ནས་མ་ཁམས་ལ་ཕེབས། ཁམས་ལ་མར་ཕེབས། དེ་ནས་དཀར་མཛེས་ལ་ཕེབས། སྤྲེའུའི་ལུང་པ་ལ་ལོ་གཉིས་བཞུགས། དེ་ནས་མི་མང་དང་དགེ་འདུན་གྱི་སྡེ་བསྐྱངས། སྤྲེལ་དཀར་ཁྱིམ་གྱི་གདན་ས་གཙུག་ལག་ཁང་གསར། སྤྲེལ་དཀར་ཁྱིམ་གྱི་གདན་ས་ཟེར་ཅིག་བཞེངས་པ་རེད་ཟེར་ཅིག་སྤྲེའུའི་ལུང་པ་ལ་ཕེབས་ནས་སྤྲེལ་དཀར་ཁྱིམ་གྱི་གདན་ས་ཟེར་ཅིག་བཞེངས་པ་རེད་ཟེར་ཅིག་ད། ད་དེ་ནས་ང་རང་ཚོ་སྐམ་པོ་གནས་ནང་ཟེར་ཀརྨ་ཀམ་ཚང་ཟེར་ཡ་དེ་ག་འདྲས་བྱུང་བ་རེད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་རྗེ་སྒམ་པོ་པས་ཀྱི་སྒྲུབ་པ་ཁམས་ཀྱི་སྐམ་པོར་གྱང་ར་གྱིས་གསུངས་པ་ནང་བཞིན་གྱི་སྐམ་པོ་གནས་ནང་ཟེར་ཡ་དེང་སང་ལི་ཐང་རྫོང་དུ་ཡོད་པ་དེ་ལ་ཡང་ཕེབས་ནས་དེ་ནས་སྒྲུབ་པ་གནང་། དེ་ལ་ཡང་སྒྲུབ་པ་གནང་ནས་འོད་གསལ་རྒྱུན་ཆད་མེད་པའི་ཉམས་བྱུང་། དེ་ནས་འོད་གསལ་རྒྱུན་ཆད་མེད་པའི་ཉམས་བྱུང་ནས་སྒྲུབ་པ་ཁམས་ཀྱི་སྐམ་པོ་གྱང་ར་གྱིས་གསུངས་དགོས་ཡ་དེ་རྒྱུ་མཚན་དེ་དེ་ཡིན་པ་རེད། དེ་འདྲ་ཡིན་པ་དགོས་པ་དེ་འདྲ་ཡིན་ས་རེད་སྙམ་པ་ཐུགས་དགོངས་ལ་འཁྲུངས། དེ་ནས་ཕེབས་པའི་ལོ་ད་ག་རང་ནས་སྐམ་པོ་གནས་ནང་དགོན་པའི་དགོན་པ་ཕྱག་བཏབ། དེ་ནས་བཟུང་སྟེ་དེའི་རྒྱུན་འཛིན་ལ་ཡ་ཀམ་ཚང་བཀའ་བརྒྱུད། སྐམ་པོ་གནས་ནང་ལ་ཚང་བཅས་ནས་བསྡད་པ་ཡིན་དུས་ཙང་ནས་ཀམ་ཚང་བཀའ་བརྒྱུད་ཟེར་ཡག་གི་མིང་དེ་དེ་འདྲ་ལ་བརྟེན་ནས་བྱུང་བ་ཡིན་པ་འདྲ། ཀརྨ་བཀའ་བརྒྱུད་ལས་ཀམ་ཚང་བཀའ་བརྒྱུད་ཀྱི་མིང་དེ་སྔ་མེད་འགྲོ་བསམ་པ་རབ་དེ་འདྲ་ཞིག་འདུག་ད་དེ་ད་ག་ནང་བཞིན་དབུ་ཞྭ་ཞྭ་ནག་མནབས་ཡག་དེ་ཕལ་ཆེར་དེའི་གཡས་གཡོན་དུ་བ་ཅིག་བྱུང་བ་ཡོད་བསམ་པ་རབ་ཅིག་ཡོད། དེ་ནས་དབུས་སུ་ཕེབས་པ་རེད། དེ་ནས་དབུས་སུ་ཕེབས། དབུས་སུ་ཕེབས་དགོས་ཡག་རྒྱུ་མཚན་དེ་དུས་ཙང་ནས་ཁོང་ད་དགུང་ལོ་མཐོན་པོ་ཕེབས་ཚར་རེད། དགུང་ལོ་མཐོན་པོ་ཕེབས་ཚར་རེད་དེ་ཡིན་པ་ཡིན་ན་ཡང་། དབུས་སུ་ཕེབས་དགོས། དབུས་སུ་ཕེབས་དགོས་པའི་གི་རྒྱུ་མཚན། དབུས་སུ་ཕེབས་པར་དབུས་སུ་ཕེབས་དགོས་པའི་རྒྱུ་མཚན་བཞི་ཡོད་རེད། རྗེ་སྒམ་པོ་པས་ག་རེ་གསུངས་ཡོད་རེད། རྗེ་སྒམ་པོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། སྒམ་པོའི་ཞལ་ནས་དེ་ནས་པའི་ཁམས་ནས་ཡར་ཤོག་གསུངས་སོང་། ད་ག་ནང་བཞིན་སྒམ་པོ་ལ་གླེགས་བམ་གསེར་བྲིས་ཀྱི་གླེགས་བམ་100་འབུལ་དགོས་སྙམ་སོང་། གསེར་བྲིས་ཀྱི་གླེགས་བམ་100་ཕུལ་ཡག་འཆར་གཞི་ཡོད། ད་ག་ནང་བཞིན་ཞུ་དང་མཚུར་གྱི་བར་ཐག་དེ་ལ་དགོན་པ་ཅིག་བྱེད་ཡག་འཆར་གཞི་ཡོད། བླ་མ་ཞང་ཚལ་པ་དེ་འཁྲུག་པ་བྱེད་ཀྱི་འདུག་ཟེར་གོ་སོང་། དེ་རྣ་བ་ལ་སྙན་པོ་ཞེ་དྲག་མི་འདུག་དེ་འཁྲུག་པ་གདོང་ཁ་དེ་ཞུ་བ་འཐེན་ག་འགྲོ་ཡ་ཡིན། དེ་འདྲ་བྱས་ནས་ཨ་ནི་རྒྱུ་མཚན་བཞི་ཡི་སྒོ་ནས་དབུས་ལ་ཕེབས་པ་ཡིན་པ་རེད། དགུང་ལོ་77། དགུང་ལོ་77སྐབས་ལ་དབུས། 77གྱི་གཡས་གཡོན་དུ་བ་ཅིག་ལ་དབུས་ལ་ཕེབས། དེ་དུས་ཙང་ད་དབུས་འགྲོ་ཡ་ལ་དཔེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་པ། ཡིན་ན་ཡང་ད་ག་ད་རྒྱུ་མཚན་བཞིའི་སྒོ་ནས་ཨ་ནི་སྐུ་ངལ་ལ་ཁྱད་གསོད་བྱས་ནས་ད་དབུས་ལ་ཕེབས་པ་ཡིན་པ་རེད། ད་དབུས་ལ་ཕེབས་དུས་ཙང་ནས་དེ་ནས་འབྲི་གུང་འཇིག་རྟེན་གསུམ་མགོན་དང་མཇལ་འཕྲད་བྱུང་བ་རེད། འབྲི་གུང་འཇིག་རྟེན་གསུམ་མགོན་དང་མཇལ་འཕྲད་མཛད། སྤྱན་སྔ་ཤེར་འབྱུང་བས་མཛད་པའི་གི་འབྲི་གུང་འཇིག་རྟེན་གསུམ་མགོན་གྱི་རྣམ་ཐར་ནང་ལོགས་ལ་ཡ། དེ་ནས་འབྲི་གུང་ལ་ཡ་དེ་ག་རེ་ཟེར། བླ་མ་གནས་ནང་པ་ཕེབས། འབམ་ཐང་གི་བར་དུ་འབྲི་གུང་འཇིག་རྟེན་གསུམ་མགོན་ཁོ་རང་པའི་བསུ་བ་མཛད་ག་ཕེབས། ད་བུ་རམ་ཆེན་པོ་ཞེ་པོ་བཟོས་ཀྱི་སྐབས་དེ་དུས་ཙང་ད་པའི་མི་འདྲ་མགྲོན་པོ་འདྲ་རྩ་ཆེན་པོ་སླེབས་ཡོང་དུས་ཙང་ནས་པའི་ཅིག་ག་རེ་ཟེར་ད། འབྲི་ཡ་ཡོད་ན་མེད་ན་བུ་རམ་རེད་འདུག་བ། བུ་རམ་ཆེན་པོ་ལ་དེ་ལས་ཆེ་བ་མེད་པ་ཅིག་ཕུལ་བཞག་རེད། ཆེན་པོ་ཅིག་བཟོས་ཀྱི་བུ་རམ་ཆེན་པོ་བཟོས་ཀྱི། བྱས་ཙང་ཀརྨ་པཀྵིའི་གི་རྣམ་ཐར་ནང་ལོགས་ལ་ཡ། དེ་ནས་གྲུབ་ཐོབ་ཨུ་རྒྱན་པ་དེ་འདྲས་ཞིག་ཏུ་བུ་རམ་སྒང་ལ་ལོ་རྒྱུས་ཡོད་བ། བུ་རམ་མགར་ནས་དེ་གྲུབ་ཐོབ་ཨོ་རྒྱན་པ་སླེབས་ཡོང་དུས་བྱས་ཙང་ང་ཚོ་བུ་རམ་བཟོ་དགོས་རེད་ཟེར། བུ་རམ་བཟོས། བུ་རམ་མགར། དེ་དུས་ཙང་བུ་རམ་དེ་ཞིམ་པོ་ཞེ་པོ་ཅིག་ཡོད་ས་རེད། བུ་རམ་མགར་རྩ་ཆེན་པོ་བརྩི་གི་ཡོད་ས་རེད། ཨ་ནི་བུ་རམ་མགར་དེ་དུས་ཙང་ནས་ཁོ་ཚོ་བྲེལ་བ་ལངས་དེ་དུས་ཙང་ནས་གྲུབ་ཐོབ་ཨོ་རྒྱན་པའི་མངོན་ཤེས་ཀྱིས་ཧ་གོ་ནས། ཨོ་ཀརྨ་པའི་གི་དེ་ནི་ཞབས་ཕྱི་དེ་ཚོ་བྲེལ་བ་ཞེ་པོ་འདུག་ཟེར། ང་ཚོ་ཞིག་ལ་དེ་ལྟར་ལམ་སང་འགྲོ་རྒྱུ་མི་འདུག་ཟེར་བའི་སྐོར་ར་བརྒྱབ་ནས་སླེབས་ཡོང་ར། ལམ་སང་སླེབས་ན་ཉི་མ་ཁ་ཤས་སླེབས་དགོས་རེད་པ། ཉི་མ་གསུམ་རྗེས་སླེབས་ཡོང་ར། དེ་ནས་ཀརྨ་པཀྵི་གིས་དེ་རྙོག་དྲ་བཤད་ར། ཁྱོད་ཉི་མ་གསུམ་གྱི་གོང་འདིར་སླེབས་དགོས་རྒྱུ་ཡིན་པ་ད་ལྟ་བར་དུ་མི་ཡོང་དགོས་རྒྱུ་མཚན་ག་རེ་རེད། དེ་དུས་ཨ་ནི་མཁས་གྲུབ་ཨོ་རྒྱན་པས་ངས་འབྲུག་པའི་མདོ་སྒོམ་བྱས་ནས་མ་ཡོང་པ་ཡིན། མདོ་སྒོམ་བྱས་ནས་སླེབས་མ་རེད། ཁྱོད་འབྲུག་པའི་མདོ་སྒོམ་ཤེས་ཀྱི་ཡིན་ན། སྐྱག་པ་ཁ་ལ་བཅུག་བུ་རམ་རྐུབ་ལ་བཅུག་གང་ལྟར་ཁོང་ཐུགས་གཏུམ་པོ་ཅིག་ཡོད་པའི་སྐད་ཆ་རེད། དེ་ནས་བསྙེན་བཀུར་མང་པོ་མཛད། དེ་སྐབས་དེ་དུས་ས་ནས་དེ་ནས་ཁམས་པ་དབུ་སེ་གིས་དེ་ནས་འབྲི་གུང་འཇིག་རྟེན་གསུམ་མགོན་ལ་ཁྱོད་རང་འཕགས་པ་ཀླུ་སྒྲུབ་ཡིན་པ་འདུག་བྱས་བྱས་དེ་འདྲ་གསུངས་པ་རེད། དེ་དང་མཚུངས་པ་ཕྱིས་སུ་དུས་མཁྱེན་སྐུ་གཤེགས་པའི་རྗེས་ལ་ཡང་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་པའི་སྐབས་ལ་ཡང་ཤྲི་ལང་ཀའི་གི་པཎ་ཆེན་ཅིག་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་བོད་ལ་བཞུགས་འདུག་དེ་ལ་ཕུལ་བྱས་བྱས་མེ་ཏོག་བསྐུར་བ་དེ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གིས་འབྲི་གུང་རིན་ཆེན་དཔལ་ལ་འབྲི་གུང་འཇིག་རྟེན་གསུམ་མགོན་ལ་གནང་བ་རེད་པ། དེ་ནས་དེའི་སྔོན་ནས་ཨ་ནི་དུས་གསུམ་མཁྱེན་པས་ཁྱོད་རང་མགོན་པོ་ཀླུ་སྒྲུབ་ཡིན་པར་འདུག་བྱས་བྱས་དེ་གསུངས་པ་རེད། དེ་དུས་ཙང་ནས། འབྲི་གུང་འཇིག་རྟེན་གསུམ་མགོན་གྱིས་ཁོ་དེ་ལྟར་བཀའ་འབུམ་ནང་ལོགས་ལ་ཡང་བཞུགས་ཡོད་རེད། ཚིགས་བཅད་ཅིག་དེ་དུས་ཙང་ན་ཁྱེད་ཀྱིས་དེ་ནི་རྗེ་སྒམ་པོ་པའི་གདན་ས་དེ་ཁྱེད་ཀྱིས་བསྐྱང་རོགས་གྱིས། ད་ཁྱེད་ལས་ལྷག་པ་མི་འདུག་བྱས་ཙང་ཁྱོད་རང་བསྐྱང་རོགས་གྱིས། ད་ད་རིང་དངོས་གནས་དྲང་གནས་ཁྱེད་རང་བཏང་གི་མིན། རྐང་པར་འཇུ་བསྡད་ཡིན། བཏང་གི་མིན། ཡིན་གཅིག་མིན་གཅིག་དེ་གདན་ས་བསྐྱང་རོགས་གྱིས་གསུངས། ཁོང་གིས་ཞལ་གྱིས་མ་བཞེས། དེ་ནས་མཚུར་ཕུ་ལ་ཕེབས། དེ་ནས་མཚུར་ཕུ་ལ་ཕེབས། དེ་ནས་མཚུར་ཕུ་ལྷ་ས་ནས་ཞང་ཚལ་པ་ཕེབས། ཞང་ཚལ་པ་དང་མཇལ་བའི་རྗེས་ལ། འོ་ད་ནང་བཞིན་རེད། ཞང་ཚལ་པ་ཕེབས། ཞང་ཚལ་པ། ཞང་ཚལ་པ་དེ་དངོས་གནས་རྟོགས་པ་དང་ལྡན་པ་ཞིག་རེད། དེ་ཡིན་དུས་ཙང་ཁོང་གིས་བླ་མ་གཞན་དག་དང་མཉམ་དུ་མཚམས་མཚམས་འཁྲུག་པ་བརྒྱབ་བསྡད་ཀྱི་ཡོད་པ་འདྲ་བོ། ཆོས་ཀྱི་བཅས་པ་དང་འགལ་འགྲོ་གི་ཡོད་པ་ཡིན་འགྲོ། བསྟན་པ་དང་སེམས་ཅན་ལ་གནོད་པའི་མི་སྡེ་དང་དམག་འཁྲུག་དེ་ཚོ་དྲག་པོའི་ཐོག་ནས་ད་མཛད་འཕྲིན་བསྐྱངས་བསྡད་ཀྱི་ཡོད་ས་རེད་པ། བྱས་ཙང་དེ་ཁམས་ལ་བཞུགས་དུས་ཙང་དེ་གསན་དུས་ཙང་ཐུགས་བདེ་པོ་མ་བྱུང་ནས་ཞང་ཚལ་པ་དང་མཇལ་འཕྲད་མཛད་ནས། ད་དེ་ཀྱང་འདི་མཐོང་སྣང་ལ་ཡང་མི་མཛེས་པ་འདུག་སྣང་བ་སུན་པོ་འདུག་བྱས་ཙང་འཁྲུག་པ་མ་མཛད་རོགས་གྱིས། གསུངས། སྐབས་དེ་དུས་ཙང་ནས་ཨ་ནི་ཞང་ཚལ་པ་ལ་ཡང་དག་སྣང་མང་པོ་བྱུང་། དེ་ནས་དུས་གསུམ་མཁྱེན་པའི་ཕྱག་མཛུབ་འདི་གསུངས་ཏེ་ཨ་ནི་ཡང་གར་མང་པོ་འཁྲབ་རེད། གར་མང་པོ་འཁྲབ། དེ་ནས་ཁོང་གིས་སྐུ་ཚེའི་རིང་ལ་འཁྲུག་པ་བྱེད་ཀྱི་མིན་ཟེར་ལ་སྐུ་མ་གཤེགས་བར་དུ་འཁྲུག་པ་རྩ་མ་བརྒྱབ། དྲག་པོའི་འཕྲིན་ལས་ཁ་ཤས་ག་རེ་ཟེར་བ་རེད་ཟེར་ན། དེ་དུས་ཙང་འཁྲུག་པ་བརྒྱབ་མ་བརྒྱབ་མ་བཅུག་ཡ་དེ་ཡག་པོ་བྱུང་ཡོད་མ་རེད། དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། གང་ལྟར་དེ་འདྲ་ཅིག་རེད། ད་དེ་ནས་མར་བྱས། གྲུབ་ཆེན་གླིང་རྗེ་རས་པས་ཀྱི་ཕག་མོ་གྲུ་པའི་སློབ་མ་འབྲུག་པ་བཀའ་བརྒྱུད་ཀྱི་སྲོལ་འབྱེད་གྲུབ་ཆེན་གླིང་རྗེ་རས་པས་ཀྱང་དུས་གསུམ་མཁྱེན་པ་མཇལ། གྲུབ་ཐོབ་ཀུན་གྱི་རྩོད་མེད་དབུ་སེའི་ཞབས་བྱས་བྱས། མཚོ་དུ་བ་ལུང་གི་དགོན་པ་ན་དེ་ན་ཁམས་པ་དབུ་སེ་བཞུགས། དུས་གསུམ་མ་ལུས་མཁྱེན་པའི་རྗེ་དེ་ཡི་བུ་ཚོར་བྱིན་གྱིས་རློབས་གསུངས་བྱས། ད་དེ་འདྲས་ཡིན་པ་རེད། དེ་ནས་ད་མདོར་ན་མང་པོ་ཞིག་འདུག་དེ་མང་པོ་ཞིག་བཤད་མཁན་དེ་མང་པོ་ཞིག་མེད་པའི་བཟོ་ཞིག་འདུག་ད་དེ་ནས་གཙང་པ་རྒྱ་རས་གཅིག་གི་ལོ་རྒྱུས་ཅིག་ཡོད་དེ་ཡོད་འདུག་པ་ཅིག་ལ། ད་ཐ་མ་དེ་ལ་ཡ། དགུང་ལོ་83པའི་མཇུག་ལ་ཡ། དགུང་ལོ་83པའི་གི་སྐུ་ཚེའི་མཇུག་ལ་ཡ་སློབ་མ་དུས་གསུམ་མཁྱེན་པའི་གི་སློབ་མ་རྒན་པ་དེ་ཚོ་སྐད་བཏང་ནས་ཨེ་ནས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་སློབ་མ་ཁྱེད་རང་ཚོ་ཚང་མ་ལོ་ག་པར་སྡོད་ཀྱི་ཡོད་ན་དེ་ལ་སོང་ཅེས་གསུངས་པ་རེད། སློབ་མ་དེ་ཚོས་ཀྱི་ཁམས་པ་བླ་མ་ཁམས་སུ་ཕེབས་གྲབས་ཡིན་ན་ཡང་ན་དྭགས་ལྷ་སྒམ་པོ་ཕེབས་གྲབས་ཡིན། སྐོར་ཐེ་ཚོམ་དུ་གྱུར་བ་རེད། ཟླ་བ་གསུམ་གྱི་རིང་ལ་ཡ་ལྟས་འདྲ་མི་འདྲ་ཤར་ནས། ལྟས་འདྲ་མི་འདྲ་ཤར་ནས་སློབ་མ་རྒན་པ་ཁ་ཤས་ཀྱིས་དེ་ནས་འོ་རེད། ལྟས་འདྲ་མི་འདྲ་བྱུང་། ད་དེ་ནས་ཉིན་གཅིག་ལ་ཡ་དེ་སློབ་མ་མང་པོ་ཅིག་སྐད་སློབ་མ་རྒན་པ་མང་པོ་ཅིག་བོས་ནས། ད་ང་ལ་བདག་ཏུ་བཟུང་བའི་ངས་བདག་ཏུ་བཟུང་བའི་གི་ངས་བདག་ཏུ་བཟུང་བ་ལ་དེ་ནས་པའི་གོས་ལུས་གང་བ་འདི་དང་ཕྱེ་ཐག་ཅིག་རང་འཐག་ཅིག་མ་གཏོགས་མེད་ཟེར། གཞན་དག་ཚང་མ་ལ་དགེ་འདུན་ལ་དབང་བ་ཡིན། དེ་འདྲའི་དུས་གསེར་སྲང་222་ཟེར་རུ་དང་། གཡུ་དང་མཛོ་དང་རྟ་དང་དེ་བྱ་ཐབས་དེ་ཚང་མ་ལོ་ཁྱེད་རང་ཚོ་བདག་པོ་གྱིས། སྒྲུབ་པ་བྱེད་པའི་གྲྭ་པ་དེ་ཚོ་ལ་སྤྲོད་ཤོག་ཨ་ནི་ངའི་ཤུལ་དུ་ལོ་གཅིག་གཉིས། ངའི་ཤུལ་ལ་ཡ་མཚུར་ཕུ་དགོན་པ་ལ་ལོ་གཅིག་གཉིས་ཁྱེད་རང་ཚོ་སྡོད། དེ་ནས་ག་པར་འགྲོ་གི་ཡིན་ན་སོང་། གསུངས་བྱས། ཨ་ནི་དེ་ནས་ད་ད་དུང་པའི་ག་རེ་ཟེར་རེད། ད་དུང་ག་ཚོད་ཅིག་བསྡད་དགོས་རེད་ཞུ་དུས་ཙ་ནས། ཨ་ནི་སྐུ་ཏོག་ཙམ་ཡར་བཞེངས་ནས་སྤྱན་གྱིས་གཟིགས་ནས་པས་ཐ་ན་པའི་དབྱར་དགུན་གཉིས་བསྡད་དགོས་རེད་ཟེར་མར་བཀའ་གནང་བ་རེད། ད་གང་ལྟར་དེ་འདྲས་བྱས་ནས་དེ་འདྲས་བྱུང་ཡིན་པ་རེད། དེ་ནས་ད་སྐུ་གཤེགས་པའི་གི་དུས་ཚོད་དེ་དགུང་ལོ་84། ཕལ་ཆེར་1193་ལོ་ལ་ཡ་སྐུ་གཤེགས་པ་ཡིན་པ་འདྲ། ད་སྐུ་གཤེགས་པའི་རྗེས་ལ་ཡ། ཡང་སྐབས་དེ་དུས་ཙང་ག་རེ་བྱུང་བ་རེད་ཟེར་ན། སློབ་མ་ཁ་ཤས་ཅིག་གིས་སྐད་ཆ་བཤད་ནས། ད་མཚུར་ཕུ་དགོན་པ་མཚུར་ཕུ་འདི་པའི་ལུང་པ་ལུང་ཁུག་ཞིག་རེད་འདུག་ཡོང་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་བྱས་ཙང་ཅ་ར་ཟེར་ཡ་ཅིག་ཡོད་རེད། ཕལ་ཆེར་དེང་སང་སྤ་ར་ཟེར་ཡ་ཅིག་ཡོད་རེད། སྟོད་ལུང་ལ་མཚུར་ཕུ་དགོན་པའི་མ་ཟེར་སྤ་ར་ཟེར་ཡ་ཅིག་ཡོད་རེད། ད་དེ་ལུང་པའི་གི་སྙིང་པོ་རེད་ཤག་དེ་དེ་ལ་ཡ་ཨ་ནི་པའི་ག་རེ་གདན་ས་བྱས་བཞག་ན་ཡག་པོ་འདུག་བྱས་བྱས་མཚུར་ཕུ་དགོན་པ་ནས་མར་འགྲོ་རྩིས་བྱས་པ་རེད། ད་ག་ནང་བཞིན་གྱི་པའི་བཟོ་བོ་ཅིག་དང་གདན་འདྲེན་ཞུ་བྱས་པ་རེད། དེ་དུས་ཙ་ནས་སློབ་དཔོན་ཤེས་རབ་རིན་ཆེན་གྱིས་མཚུར་ཕུའི་དགོན་པ་འདི་པའི་བླ་མ་རིན་པོ་ཆེ་པའི་ཁམས་ཀྱི་སྐམ་པོ་གངས་ར་ནས་ཤར་ནས་འདི་ལ་ཐུགས་གཏད་ནས་འདི་ལ་བྱོན། ཚོགས་པ་འདི་ལ་འདུས། ཞལ་ཆེམས་འདི་ལ་བཞག་གདུང་འདི་ལ་ཞུས། ད་ཐུགས་དམ་ཡང་མང་པོ་འདི་ལ་བཞེས་སྲིད། རབ་གནས་དང་དབང་བྱིན་རླབས་མང་པོ་བྱིན་གྱིས་བརླབས་པའི་གནས་འདི་ཕར་བཞག་ནས་ག་པར་འགྲོ་གི་ཡིན་ཟེར་བྱས་བྱས་བཀའ་གནང་ནས། ཨ་ནི་མཚུར་ཕུ་ལ་ཡ་ག་རེ་ཟེར་རེད་ད། དུས་གསུམ་མཁྱེན་པའི་སྐུ་ཚབ་བཞེངས། དུས་གསུམ་མཁྱེན་པའི་གདུང་རྟེན་ཡང་མཚུར་ཕུ་ལ་བཞེངས། ད་དེ་འདྲ་གནང་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ནས་མདོར་ན་ད་སྤྱི་བཏང་གི་གནས་ཚུལ་རེད་པ། དེ་འདྲའི་ཅིག་རེད་ཤག་ད་མང་པོ་ཞེ་དྲག་བཤད་ས་གང་མི་འདུག་དེ་འདྲ་ཡིན་དུས་ཙ་ནས་དེ་འདྲའི་ཅིག་གི་ཐོག་ནས་ད་མཛད་པ་རྣམ་ཐར་ག་རེ་ཞུ་རེད། མདོར་བསྡུས་རེ་ཅིག་ཞུས་པ་རེད། དེ་འདྲ་ཡིན་དུས་ཙ་ནས་དེའི་རྒྱུ་མཚན་བརྟེན་ད་དོ་དགོང་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ལ་ཡ་ཨ་ནི་དུས་གསུམ་མཁྱེན་པའི་བླ་སྒྲུབ་དང་འབྲེལ་བའི་ཚོགས་འཁོར་མདོར་བསྡུས་བྱས་ཡིན་པ་རེད། དེ་དུས་ཙ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཆོས་གོས་གནང་ཡ་ཡོད་ན་ཆོས་གོས་གནང་རོགས་གནང་ཞུ་ཡ་ཡིན། ཆོས་གོས་བསྣམས་བྱས་ཕེབས་རོགས་གནང་ཞུ་ཡ་ཡིན། གཞན་དག་གང་ཞུ་ཡ་གང་མི་འདུག་ཐུགས་རྗེ་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ལ།